ཚོགས་ཐེངས་གཉིས་པ་དེ་ལ་ཡ་གཙོ་སྐྱོང་པ་སློབ་དཔོན་དབང་ཕྱུག་རྡོ་རྗེ་ནས་ཀྱི། གསུང་བཤད་པ་དེ་ལ་ཡ་སློབ་དཔོན་གྲགས་པ་སེང་གེ་ལགས། ཨ་ནི་སྐབས་གསུམ་པ་པའི་བརྗོད་གཞི་དེ་དཔལ་ལྡན་ས་སྐྱ་པའི་ལུགས་ཀྱི་སྒོམ་པའི་རྣམ་གཞག་གི་སྐོར། གླེང་སློང་བ་དེ་ལ་དགེ་བཤེས་ཐབས་མཁས་ལགས། ལྷན་རྒྱས་རྣམ་པ་གསུམ་ཡར་ཆིབས་བསྒྱུར་གནང་རོགས་གནང་། འོ་ལགས་སོ། ད་དེ་རིང་གི་ཚོགས་ཐེངས་གཉིས་པ་དེ་ཆགས་བསྡད་ཡོད་རེད། སྤྱིར་བཏང་དེ་ནས་ང་གཙོ་སྐྱོང་པ་ཡིན་པའི་ཆ་ནས་དེ་ནས་ངའི་ལས་འགན་བཟོ་འདྲ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ནས་ལབ་ན། དུས་ཚོད་སྟངས་འཛིན་བྱེད་ཡ་གཅིག་དང་། དེ་ནས་གསུང་བཤད་པ་གི་ངོ་སྤྲོད་དང་དེ་བཞིན་དུ་གླེང་སློང་བ་གི་ངོ་སྤྲོད་དེ་ནས་མཇུག་བསྡོམས་བྱེད་ཡ་དེ་ཕལ་ཆེར་གཙོ་སྐྱོང་གི་འགན་བཟོ་འདྲ་ཆགས་བསྡད་ཡོད་ས་རེད། དེ་ཡིན་དུས་དེ་ནས་གསུང་བཤད་པ་རེད། གླེང་སློང་བ་རེད། གཉིས་ཀ་ང་རང་ཚོ་གི་ནང་མི་ནང་བཞིན་ཆགས་ཡོད་དུས་ཙམ་པ་དམིགས་བསལ་གྱི་ངོ་སྤྲོད་བཟོ་འདྲ་དེ་དགོས་ཡ་བཟོ་འདྲ་ང་རྒྱལ་དྲན་གྱི་མི་འདུག་དེ་བྱེད་དུས་ངོ་སྤྲོད་རྒྱས་བྱེད་ཡ་མེད། དེ་ནས་བརྗོད་གཞི་ལ་བསམ་བློ་ཅིག་གཏོང་བ་ཡིན་ན་དེ་རིང་སྒོམ་གྱི་སྐོར་ལ་རེད། ཏན་ཏན་སྒོམ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་དེ་ཡོད་རེད། ལྟ་བ་འདི་མིག་ནང་བཞིན་ཡིན་ན། སྒོམ་འདི་གོམ་པ་སྤོ་བ་ནང་བཞིན་རེད་དེ་ཡོད་རེད། ང་ཚོ་གི་གོམ་སྟབས་འགྲོ་ས་དེ་ལ་འགྲོ་ཡ་ལ་ཡིན་གཅིག་མིན་གཅིག་མིག་དང་རྐང་པ་གཉིས་ཀ་དགོས་ཀྱི་ཡོད་རེད་མ་གཏོགས་པའི་ལྟ་བ་གཅིག་པུ་ཡོད་པ་ཙམ་གྱིས་རྐང་པ་མེད་ན་ལབ་ཐུབ་ཡ་ཡོད་མ་རེད། སྒོམ་འདི་གལ་ཆེན་པོ་རྩ་ཆེན་པོ་ཞེ་པོ་ཅིག་རེད་དེ་ཡོད་རེད། དེ་ཡིན་དུས་ཙམ་པ་སྒོམ་གྱི་དོན་ལ་ཁོང་གིས་སྐར་མ་30་དེ་ནས་གསུང་གི་རེད། འོ་ལགས་སོ། དེ་ནས་འགོ་བཙུགས་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཞོགས་པའི་ཚོགས་ཐེངས་གཉིས་པའི་གི་སྐབས་ཀྱི་ཨ་ནི་ཚོགས་གཙོ་མཆོག་དང་། ད་ག་ནང་བཞིན་གླེང་སློང་བ། ཨ་ནི་ད་ཅིང་རྒན་ཐབས་མཁས་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ངེས་པ་དོན་གྱི་དངོས་གནས་དྲང་གནས་ཨ་ནི་མཁས་དབང་། དངོས་གནས་མཁས་དབང་ཞུ་ཡས་ཀྱི་ཚིག་དེ་ཕངས་པ་མེད་པ་སེར་སྣ་མེད་པའི་ཐོག་ནས་ཞུ་ཆོག་གི་འདུག་ཨ་ནི་མཁས་དབང་ཡེ་ཤེས་ཐབས་མཁས་ལགས། ཨ་ནི་འདི་ད་ག་རྣམ་པ་ལྷན་རྒྱས་ཨ་ནི་བཀུར་འོས་དགེ་སློབ་རྣམ་པ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས། ངས་ཐད་ཀར་ད་ངེད་ཀྱི་བརྗོད་གཞི་འདི་དོན་དག་སྒང་དེ་ལ་དཔལ་ལྡན་ས་སྐྱ་པའི་ལུགས་ཀྱི་སྒོམ་གྱི་རྣམ་གཞག་གསུངས་བཞག་ད་འདི་ཁོ་སྒྲིག་འཛུགས་ཅིག་གི་འགྲོ་སྟངས་ཀྱི་ཐོག་ནས་འདུག་སེ་མིང་དེ་བྱུང་བ་རེད་མ་གཏོགས། ད་འདི་དཔལ་ལྡན་ས་སྐྱ་པའི་སྒོམ་གྱི་རྣམ་གཞག་སྤྱིར་ང་ཞི་གནས་དང་དེ་འདྲའི་སྒོམ་གྱི་སྐོར་ལ་གཞུང་ལ་ཆེད་སློབ་སྦྱོང་བྱེད་མྱོང་གང་ཟེར་བ་བྱང་ཆ་ཧ་ཅང་སྐྱོ་བོ་ཡིན། ལྷག་པར་ཅན་དུ་སྒོམ་རྒྱག་ཡས་ད་དེ་བས་ཀྱང་ད་རྩ་བ་ཉིད་ནས་མེད་མཁན་ཅིག་གི་སྒོམ་བཤད་དེ་དངོས་གནས་དྲང་གནས་ངས་དེ་ཡང་ད་ག་ཟེར་ནས་ཚིག་སྐད་ཆ་སྙན་པོ་མ་ཡིན་པར་དངོས་གནས་དྲང་གནས་ང་སྒོམ་དང་ཞི་གནས་སྐོར་རྒྱག་ཡ་ལ་སྤོབས་པ་དེ་མ་བཞེས་ཡ་ལ་སྤོབས་པ་རྩ་བ་ཉིད་ནས་མེད། དེ་ཡིན་ན་ཡང་ད་ཅིག་སྐབས་ཀྱི་ང་ཚོའི་ཚོགས་མི་རྣམ་པས་ཁྱེད་རང་འདི་བྲིས་ཤོག་བཀའ་གནང་ཡོང་དུས་ད་ངས་ལད་ཟློས་བྱས་ནས་གཞན་གྱི་མཁས་པ་རྣམ་པས་དེ་འདྲ་དེང་སང་ཉེ་ཆར་ད་ཟླ་བ་གཉིས་གསུམ་ཅིག་ལ་གཞུང་གཉིས་གསུམ་ཅིག་མཐོང་བ་དེ་ཚོ་མ་འདུག་འདུག་གསུངས་བཞག་བྱས་ནས་ད་ལོན་དང་མ་སོང་ན་སྐྱེ་ཡིན་མ་གཏོགས་ང་རང་རང་ལ་སྒོམ་རྒྱག་ན་ཕལ་ཆེར་ངས་ཁ་འདོན་འདི་འདྲ་བྱེད་དུས་སྒང་ལ་སྐར་མ་1་སྒོམ་ཡས་ཀྱི་རྩིས་རྒྱག་ན་ལམ་སང་ཡང་ན་གཉིད་ཤོར་གྱི་འདུག་ཡང་ན་གང་ལྟར་གཡེང་འགྲོ་ནས་འདི་འདྲའི་ཆགས་ཀྱི་འདུག་མ་གཏོགས་ད་སྒོམ་གྱི་ཉམས་མྱོང་ཕལ་ཆེར་ཏིལ་འབྲུ་ཙམ་ཡང་མེད། དེ་དངོས་གནས་རང་ཡིན། ད་ངས་ནམ་རྒྱུན་འདིའི་སྐབས་དེ་ལ་དང་པོ་ཡང་ངས་དཔེ་ཞིག་ཞུས་བཞག་ཡིན། ང་ཚོ་ཁ་འདོན་ཚར་ཚར་མང་པོ་ཞིག་ཡོད་རེད། ནམ་རྒྱུན་ཆ་ཆེན་བྱེད་དགོས་ཁ་འདོན་ཅིག་ཆུ་ཚོད་1་དང་ཉར་ཉོ་རེད། ད་ཅ་ལག་དེ་འདྲས་མ་དྲན་པའི་སྐབས་ལ་སྔོན་གྱི་བླ་རྒན་དེ་ཚོས་ཅ་ལག་དེ་ཚོ་ག་རེ་བཞག་ཡོད་རེད་ཟེར། བླ་རྒན་དེ་ཚོས་དགེ་ཕྲུག་དེ་ཚོ་གི་བླ་རྒན་ལ་ཡར་དྲིས་ཡོང་དུས་ཨ་ཁྱེད་རང་ཏོག་ཙམ་བསྡད་ཨ། ངས་དང་པོ་སྔོན་ལ་ཁ་འདོན་བྱེད་དགོས་གསུང་གི་རེད། ད་ཁ་འདོན་དེ་བྱས་ཡོང་དུས་དངོས་གནས་བྱས་ན་དམིགས་རྣམ་དེ། བདག་བསྐྱེད་མདུན་བསྐྱེད་ལ་སོགས་པ་ག་རེ་ཡིན་ན་སྐྱབས་འགྲོ་སེམས་བསྐྱེད་འདི་སྒང་ལ་བཞག་དགོས་ཀྱི་ཡོད་རེད་དེ། ཁོ་པ་ལ་པ་ལ་སྐྱོར་དུས་ཙམ་པ་བསམ་བློ་དེ་ཁོ་ཅ་ལག་དང་ད་འགྲོ་ག་འགྲོ་དེ་གི་བ་ར་ཆ་འགྲོ་ལྷུང་རྒྱུ་ནང་བཞིན། བྱས་ཙང་ད་ང་རང་ཡང་འདི་འདྲའི་རང་བྱས་ནས་སེམས་ནང་ལ་སྒོ་ནས་སྒོམ་གྱི་ཉམས་མྱོང་རྩ་བ་ཉིད་མེད་མཁན་ཅིག་ཡིན། དེ་ཡིན་དུས་ད་ངས་འདི་ནས་མར་དེ་འདྲ་ཞུས་པའི་ནང་བཞིན་བྱས་ནས་གཞུང་དེ་ཡང་ད་བྱང་ཆ་ཞེ་དྲག་ཆུང་པོ་ཆུང་ཆུང་ཡིན་སྒོམ་གྱི་སྐོར་ལ། དེ་ཡིན་ན་ཡང་ད་ངས་གང་མཐོང་པ་དེ་མར་འདི་འདྲའི་གསུང་བཤད་བྱས་ནས་མར་ད་སྐྱོར་ཡས་འདྲ་ཅིག་ཡིན། ངས་དེ་མར། ད་མར་ལྗགས་ཀློག་ཞུ་ཡས་སོར་ཞིག་ཡིན། གང་ཞིག་བསྟེན་ན་ལེགས་ཚོགས་ཀུན་འབྱུང་ཞིང་། དྲན་པས་སྲིད་ཞིའི་ཉེས་ཀུན་འཇོམས་མཛད་པ། མཆོག་གསུམ་ཀུན་འདུས་དཔལ་ལྡན་བླ་མ་ལ། དད་གསུམ་བློ་ཡིས་འདུད་དོ་དགེ་ལེགས་སྩོལ། ཆོས་ཀུན་སེམས་ལ་འཁྲུལ་བས་ན། བདེ་སྡུག་བཟང་ངན་རྣམ་རྟོག་ཡིན། བདེན་འཛིན་སྦུབས་ལས་གྲོལ་ནས་ནི། མཐའ་དག་དབྱིངས་སུ་ཞི་གྱུར་ཅིག་ད་སྒོམ་རྒྱབ་པའི་ངེས་དོན་མཐར་ཐུག་དེ་འདི་འདྲ་ཞིག་དགོས་ཀྱི་ཡོད་ས་རེད། སྒོམ་དེ་ལ་མང་པོ་ཅིག་ཡོད་རེད་དེ། ད་དངོས་གནས་དེ་སྒོམ་གྱི་གོམ་པ་གཙོ་ན་གོམ་པ་མཐར་ཕྱིན་ན་ད་མཐའ་དག་དབྱིངས་སུ་ཞི་བ་ཅིག་དགོས་ཀྱི་ཡོད་རེད། ཉོན་མོངས་རྣམ་རྟོག་བྲལ་ནས། བྱས་ཙང་དེ་གཉིས་མཆོད་བརྗོད་དེ་འབྲེལ་བ་ཡོད་རྒྱུ་རེད་བྱས། ཨ་ནི་གང་ལ་བརྟེན་ན་ཟེར་དེ་ད་གཅིག་བྱས་ན་ཁག་ཆུང་ཆུང་རེད་དེ། གཉིས་བྱས་ན་ཡང་དེ་གསལ་བཤད་ཞུས་མ་བཞག་ན་གང་ལ་བརྟེན་ཟེར་དེ་ནམ་རྒྱུན་ང་ཚོས་བཤེས་གཉེན་བསྟེན་ཟེར་དེ་ལ་སྦྱར་ཡས་མེད། དེ་ལ་ད་བར་འོ་སེ་ས་དོན་ཡིན་ས་ཡོད་པ་ཅན་དེ་འདྲ་གང་ལ་བརྟེན་ན་ཟེར་ཡོང་དུས་གང་ལ་བརྟེན་ན་ཟེར་གྱི་བརྟེན་དེ་རེད། བྱས་ཙང་དེ་ཡིན་དུས་དག་ཆ་དེ། ཡང་ཅིག་ཧོབ་ཏེ་བྱས་ན་ཡང་གང་ལ་བརྟེན་ན་ཟེར་ཏེ་ས་སྟེང་ཡིན་དགོས་ཡ་བཟོ་འདྲ་འདི་མ་རེད་ཟེར་ནས་གསལ་བཤད་ཞུ་ཡིན། དཔྱད་ཤེས་མིན་སྔོན་བཏང་གི་སྒོ་ནས་སྒོམ་བྱེད་སྟངས་ཀྱི་སྐོར་ལ་ཅུང་ཟད་ཞུས་ན། ད་དང་པོ་སྒོམ་གྱི་གོ་དོན་དང་དགོས་པ། ལེགས་སྦྱར་གྱི་སྐད་ལ། ད་ཁ་སང་དེ་འདྲ་རྒན་དགེ་བཤེས་བློ་བཟང་རྒྱལ་མཚན་ལགས་ཡིན་ས་ཡོད། ལེགས་སྦྱར་སྐད་གང་ཡང་མཁྱེན་གྱི་མེད་སོང་ཙང་ང་ཡང་དེ་དེ་བཞིན་བྱས་ནས་ག་གང་ཤེས་ཀྱི་མེད། ད་ཡིན་ན་ནམ་རྒྱུན་མཁས་པ་དེ་ཚོས་གསུངས་ལ། དེ་འདྲ་བྷ་ཝ་ན་ཟེར་དེ་ཡོང་གི་འདུག་ཨ། ད་དེ་བོད་སྐད་ལ་ཤན་སྦྱོར་བྱེད་སྟངས་དེ་ག་འདྲ་ཆགས་ཀྱི་རེད་མི་ཤེས། དེ་གང་ལྟར་སྒོམ་ཟེར་དེ་ཆགས་ཀྱི་ཡོད་རེད། ཡོད་ས་རེད། ད་འདི་ནང་ནས་བྷ་ཝ་ན་ཟེར་དེ་ཡོད་པ་དང་མང་པོ་ལ་འཇུག་གི་ཡོད་དེ། དེ་འདྲ་སྐབས་ཐོག་སྒོམ་ཟེར་དེ་བྱས། ད་སྒོམ་གྱི་གོ་དོན་དེ་ག་རེ་རེད་ཟེར་ན། ཡང་ཡང་འདྲིས་པར་བྱེད་པའི་དོན། ཡང་ཡང་འདྲིས་པར་བྱེད་པ། སེམས་ལ་གང་ཞིག་བསྒོམ་བྱའི་དོན་དེ། དངོས་སུ་བསྒོམ་བྱའི་དོན་དེ་དང་སེམས་གཉིས་ངོ་བོ་དབྱེར་མེད་དུ་འགྲོ་བའི་གི་འདྲིས་པ་གཅིག་ཡང་ཅིག་ཡུལ་འགའ་ཞིག་ཡིད་ལ་བྱས་ན། ཡང་ནས་ཡང་དུ་ཡིད་ལ་བྱས་ན། ཨ་ནི་འབད་མེད་ལྷུན་གྲུབ་ཏུ་ཡུལ་དེ་ཡིད་ལ་འཆར་སྟངས་ཀྱི་སྒོམ། ད་དེ་ཁྱད་པར་འབྱེད་དགོས་ས་རེད་བསམ་གྱི་འདུག་དེ་འདྲ་ཡོད་པའི་ནང་ནས་སྤྱིར་ང་ཚོ་ནམ་རྒྱུན་སྒོམ་དང་ལྟ་སྒོམ་སྤྱོད་གསུམ་གྱི་སྒོམ་དེ་ལ་ཁྱད་པར་དེ་ཚོ་འབྱེད་དགོས་ས་རེད་བསམ་གྱི་འདུག་ད་ང་རང་བསམ་ཚུལ་ཡིན་ཏེ། ལྟ་སྒོམ་སྤྱོད་གསུམ་གྱི་སྐབས་ཀྱི་སྒོམ་པ་དེ་ག་འདྲ་ཞིག་དགོས་རེད་ཟེར་ན། གནས་སྐབས་ཅིག་ད་ཉོན་མོངས་སོ་སོའི་གི་གཉེན་པོ་ལ་གང་ཡང་བྱམས་པ་སྙིང་རྗེ་ལ་སོགས་པ་གང་ཡང་སྒོམ་ཆོག་པ་རེད་དེ། མཐར་ཐུག་གི་གང་ལྟར་ལྟ་སྒོམ་སྤྱོད་གསུམ་གྱི་སྒོམ་དེ་ཡང་སྟོང་པ་ཉིད་ལ་གཞོལ་བ་ཅིག་སྟོང་པ་ཉིད་དང་ཡེ་ཤེས་དེ་དབྱེར་མེད་གྱུར་པ་ཅིག་ལ་སྒོམ་དངོས་གནས་འདི་བྱ་དགོས་ཡོད་ས་རེད། ཡིན་ནའང་གནས་སྐབས་སྒོམ་དེ་མུ་སྟེགས་པ་ལ་ཡང་ཡོད་རེད་བ། བྱས་ཙང་འདི་སྒོམ་ཟེར་དེ་ད་ངས་གཙོ་ཆེ་ད་སློབ་གཉེར་བ་རྣམ་པ་གི་ཆེད་དུ་ད་དམིགས་བསལ་གྱི་ཐུགས་ཕན་གསོས་ན་བསམ་ནས། ངས་མ་གོམ་བདེ་བོ་ཅིག་གོ་བདེ་བོ་ཅིག་ཞུས་བཞག་པ་ཡིན་ན། ང་རང་གི་གང་རྣམ་རྟོག་ལ་འཆར་བ་དེ་ད་ཡིན་ཟེར་ནས་ཐག་གཅོད་ཀྱི་མེད། ང་རང་གི་བསམ་ཚུལ་ཞུ་གི་ཡོད། སྒོམ་ཟེར་དེ་ནམ་རྒྱུན་ང་ཚོས་བཟང་ངན་ག་རེ་ཡིན་ན་ཡང་སྒོམ་ཟེར། ད་སྤྱིར་བཏང་སྒོམ་ཟེར་འབད་རྩོལ་རྩོལ་བ་ཞིག་བྱས་པའི་སྐད་ཆ་རེད་དེ། ཡིན་ན་སྒོམ་གྱི་གོ་བ་དེ་མཐར་ཐུག་གོམས་པ་ཅིག་དགོས་ཀྱི་ཡོད་རེད། ད་གོམས་པ་དེ་ལ་བཟང་པོ་ཡང་གོམས་ཆོག་གི་རེད། ངན་པ་ཡང་ཡག་པོ་ཡང་གོམས་ཆོག་གི་རེད་བ། དཔེར་ན་ང་ཚོས་ནམ་རྒྱུན་འཇིག་རྟེན་པའི་བེད་སྤྱོད་གང་ལྟར་སྡུག་པ་ཅིག་གོམས་སོང་ན་དེ་ལ་སྒོམ་མ་བྱས་པ་ཆགས་ཁོ་སྐྲག་ལངས་ཤོར་ནས་ཟེར་གི་རེད་བ། དོན་དག་དེ་ཁོ་རྩེད་མོ་རྩེ་གི་རིགས་ཅིག་ཡིན་ན་རེད། ད་གང་ལྟར་ཆགས་པ་ཉོན་མོངས་ལ་སོགས་ངན་པ་ལངས་ཤོར་ཅིག་རེད། ཁོ་དེའི་དབང་དུ་ཤེས་པ་དེ་དེའི་དབང་དུ་སོང་བ་དེ་ཁོ་ལ་སྒོམ་ཟེར་མ་ལབ་པ་བྱས། ངན་པ་ལངས་ཤོར་སྐྲག་ལངས་ཟེར་གི་རེད་བ། ད་བཟང་ཕྱོགས་བྱམས་པ་དང་སྙིང་རྗེ་དང་དེ་འདྲའི་རིགས་ཅིག་ཡང་ལ་བསྐྱར་ནས་བསམ་ནས་གོམས་པ་ཡིན་ན་དེ་སྒོམ་ནས་གོམས་བྱས་ནས་ཡང་མིང་དེ་དོན་དག་དེ་གཅིག་པ་ཅིག་རེད། སེམས་དེ་བཟང་ཕྱོགས་སུ་སོང་བ་དེ་ལ་སྒོམ་ནས་གོམས། ངན་ཕྱོགས་སུ་སོང་བ་དེ་ལ་ཁོ་སྐྲག་ལངས་ལ་ཤོར། མ་རབས་ལངས་ཤོར། མ་རབས་ལངས་ཤོར་ཟེར་ལབ་ཀྱི་རེད་མ་གཏོགས། དོན་དག་དེ་སེམས་དེ་གང་ལྟར་བཟང་ངན་གྱི་རང་བཞིན་ཅིག་ལ་ཕར་འགྱུར་ཕྱིན་པ་ལ། སྔ་མའི་སེམས་རང་སོ་ན་ཡོད་པ་འདི་གནས་སྐབས་ཀྱི་རྐྱེན་དང་དེ་འདྲའི་གི་དབང་གིས་ཁོ་བཟང་ཕྱོགས་སུ་རྐྱེན་བཟང་པོ་འཕྲད་པའི་རྒྱུ་མཚན་བྱམས་པ་སྙིང་རྗེ་ལ་སོགས་པའི་ངོ་བོ་ཆགས། རྐྱེན་སྡུག་ཅག་འཕྲད་པའི་རྒྱུ་མཚན་གྱིས་ཨ་ནི་ཨོ་དེ་འདྲའི་གི་ག་ཟེར་དགོས་རེད། དབང་དུ་སོང་བ་དེ་ལ་ཨ་ནི་ངན་པ་ལངས་ཤོར་ཟེར། འོ་དེ་འདྲ་ཅིག་ཟེར་གྱི་ཡོད་ས་རེད། བྱས་ཙང་དེ་འདི་ཡང་ཡང་འདྲིས་པར་བྱེད་པའི་དོན་དེ་ཡང་སྤྱིར་སེམས་ཁོ་རང་གི་རང་བཞིན་གསལ་བ་ངོ་བོ་སྟོང་པ་ཡིན་པས་བཟང་ཕྱོགས་དང་ངན་ཕྱོགས་བདེ་སྡུག་གང་ཡང་མེད་ལ། ད་འདིའི་སྒོམ་དེ་དེ་འདྲ་སྟོང་ཉིད་མཐར་ཐུག་དེ་མ་ཡིན་ད་ལ། སེམས་ཁོ་རང་གི་རང་སོ་གསལ་ཙམ་གྱི་ངོ་བོ་རེད་མ་གཏོགས་ཁོ་བཟང་ངན་གྱི་ཕྱོགས་གང་དུ་ཡང་མ་འབྲེལ་བ་བྱས། ངོ་བོ་སྟོང་པ་ཡིན་པས་བཟང་ཕྱོགས་དང་ངན་ཕྱོགས་བདེ་སྡུག་གང་ཡང་དང་ལྷུང་མེད། འོན་ཀྱང་གོམས་འདྲིས་བཟང་ངན་གྱི་དབང་གིས་དཔེར་ན་ཁོང་ཁྲོ་དང་འཁོན་འཛིན་རྐྱེན་ངན་པ་འཕྲད་འོང་དུས། ང་རྒྱལ་དང་དངངས་སྐྲག་སོགས་གོམས་པས་ཇེ་ཆེར་འཕེལ། གོམས་པ་འདི་སྡུག་ཅག་ཅིག་གོམས། རྐྱེན་སྡུག་ཅག་ཅིག་འཕྲད་འོང་དུས་ཨ་ནི་མི་དེ་རང་བཞིན་གྱིས་ཁོ་ད་གནས་སྟངས་འདི་འདྲ་ཆགས་ཡོང་གི་རེད། དེའི་རང་བཞིན་གྱིས་ཁོ་རང་མ་ཟད་ཁོ་རང་གི་འཁོར་དུ་གཏོགས་པའི་སེམས་ཅན་ཨོ་དེ་ཚོ་ཐམས་ཅད་ཀྱི་དོན་ལ་ལུས་དང་སེམས་དང་མི་ཚེ་བདེ་ཐང་ལ་དཀའ་ངལ་ངེས་ཅན་ཅིག་འཕྲད་ཀྱི་ཡོད། ད་དེ་ཚོ་འདྲ་བའི་སེམས་ཀྱི་འཁྱེར་སོ་རེད་དོ། སེམས་ཀྱི་བཟང་ངན་གྱི་དབང་གིས། གོམས་འདྲིས་བཟང་ངན་གྱི་དབང་གིས། དང་པོ་ཉིད་ནས་ང་ཚོ་ནམ་རྒྱུན་བཤེས་གཉེན་བསྟེན་སྟངས་དེ་ཚོ་ཡང་བཤེས་གཉེན་ཡག་སྡུག་གི་རྐྱེན་གྱིས་ཨ་ནི་ཅིག་ཁོ་བཤེས་གཉེན་ཡག་པོ་ཞིག་འཕྲད་ཡོང་ན་སེམས་དེ་དེའི་རང་བཞིན་བཟང་ཕྱོགས་ཀྱི་རང་བཞིན་གནས་སྐབས་མཐར་ཐུག་གི་སྟོང་ཉིད་སྐད་ཆ་ག་མེད་པ་བྱས། གནས་སྐབས་ཡིན་ན་མི་དེ་ཁོ་རང་བཞིན་གྱི་བཟང་པོ་དང་སྤྱོད་པ་དང་ཡ་རབས་དང་། གལ་སྲིད་མི་དེ་གནས་སྐབས་ཀྱི་ཁོ་ཡང་ཞེ་སྡང་ཁོང་ཁྲོ་ཚ་བོ་ཡིན་ན་རང་བཞིན་གྱི་ནམ་རྒྱུན་རྐྱེན་བཟང་པོའི་དབང་གིས་ལམ་སང་གཉེན་པོ་བསྟེན་ནས་ཡང་ཁོ་ཅིག་སྐྱོན་ལ་སྐྱོན་དུ་མཐོང་བསྡད་དེ་རིགས་ཡོང་གི་ཡོད་རེད་བ། ད་ཁོ་རང་གི་སེམས་ཀྱི་རང་བཞིན་དེ་ལྷན་སྐྱེས་དེ་ཅིག་གསལ་རིག་ཙམ་གྱི་ངོ་བོ་ལ་བཟང་ངན་བདེ་སྡུག་མ་འདྲེས་ན་ཡང་རྐྱེན་ངན་པ་དཔེར་ན་མི་དགེ་བའི་བཤེས་གཉེན་དཔེར་ན་ཅིག་སོར་མོའི་ཕྲེང་བའི་བཟོ་འདྲ་དེ་འདྲས་འཕྲད་ཡོང་དུས་ཨ་ནི་ཡང་ཁོ་མི་དེ་སྤྱོད་པ་ཁོ་རང་རང་བཞིན་རྩུབ་པོ་ཆགས་ཡོང་གི་རེད། དང་པོའི་སེམས་ཀྱི་རང་བཞིན་དེ་འདྲས་མ་རེད་དེ། ཁོ་རྐྱེན་བཟང་ངན་གྱི་དབང་གིས་གོམས་འདྲིས་བཟང་ངན་གྱི་དབང་གིས་ཨ་ནི་གོམས་པའམ་གོམས་པའམ་གོམས་པ་ཟེར་ཏེ་ཨོ་དེ་འདྲ་ཅིག་ལ་བཞག་དགོས་ཀྱི་ས་རེད། ད་དེ་འདྲ་གོ་བདེ་བའི་དབང་དུ་བྱས་པ་ཡིན་ན་བཟང་ངན་དབང་དཔེར་ན་ཁོང་ཁྲོ་དང་འཁོན་འཛིན། རྒྱལ་སྲས་ཞི་བ་ལྷས། ཞེ་སྡང་ཟུག་རྔུས་སེམས་འཆང་ན། ཡིད་ནི་ཞི་བ་ཉམས་མ་མྱོང་། དགའ་དང་བདེ་བ་མི་ཐོབ་ཅིང་། སྙིང་ནི་དབང་ཞིང་བརྟན་མི་འགྱུར། ཞེས་ཡིད་ཞེ་སྡང་གིས་གོམས་པའི་མི་ལ་དུས། གོམས་པར་སོང་བའི་མི་ལ་དུས་རྒྱུན་དུ་དགའ་བ་དང་བདེ་བ་ལྷོད་པའི་བསམ་པ་མི་འབྱུང་། དེའི་སྟོབས་ཀྱིས་ལུས་ལ་བདེ་བ་མེད། སེམས་རྣལ་དུ་བབས་པ་བརྟན་པ་མི་རྙེད། ཧ་ཅང་གཤིས་ངན་པའི་མཛའ་བཤེས་དང་འཁོར་གཡོག་སོགས་ཐམས་ཅད་དགྲ་རུ་ལྡང་གི་ཡོད། ཡང་རྐྱེན་བཟང་པོ་དགེ་བའི་བཤེས་གཉེན་དང་ཐོས་སོགས་འཕྲད་ན། ད་ཐོས་པ་ཟེར་ཏེ་གཞུང་ལུགས་རྒྱ་ཆེན་པོ་ལ་ཐོས་བསམ་བྱས་ཡོང་དུས་རང་བཞིན་གྱི་མི་དེ་ཡང་གཉེན་པོའི་ཕྱོགས། ལྡོག་ཕྱོགས་གོམས་པ་ངན་པ་ཅིག་ཡོད་ན་ཡང་གཞུང་ལུགས་རྒྱ་ཆེན་པོ་ཐོས་པའི་དབང་གིས་ཐོས་པ་དེ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། བྱས་ཙང་ཐོས་པ་དེ་ཐོས་པ་སྤྲི་བོའི་མིང་ཚིག་ཁ་སང་ང་ཚོ་ནམ་རྒྱུན་རྟག་པར་ཐོས་པའི་ཕན་ཡོན་བཤད་བསྡད་བྱུང་བ། ཨོ་དེ་འདྲའི་གི་དབང་གིས་ཐོས་སོགས་འཕྲད་པའི་གོམས་འདྲིས་བཟང་པོར་སྤེལ་ན། གནས་སྐབས་བྱམས་པ་དང་སྙིང་རྗེ་ཆེ་བ། རང་གཤིས་འཇམ་པ། བཟོད་བསྲན་ཆེ་བ་སོགས་གོམས་པ་ལས་སེམས་སྐྱིད་པ་དང་ལུས་བདེ་ཞིང་ལྷོད་ལ་བབས་པ། དེའི་སྟོབས་ཀྱིས་གཞན་རྣམས་ཀྱང་ཡིད་ཆེས་དང་གྲོགས་སུ་གྱུར་པ། ཐ་ན་དུད་འགྲོ་ཚུན་ཆད་འཁོར་དུ་གྱུར་པ་སོགས་མངོན་དུ་གྱུར་པ་འདི་དང་མཐོང་རྒྱུ་མྱོང་རྒྱུ། མཐར་གཏན་གྱི་བདེ་བ་ཐར་པ་བླ་ན་མེད་པའི་རྣམ་མཁྱེན་གོ་འཕང་། ད་དེ་མཐར་ཐུག་སྟོང་པ་ཉིད་ལ་གོམས་ཡོང་དུས། རྣམ་མཁྱེན་བླ་མེད་ཀྱི་གོ་འཕང་ཟེར་ཏེ། ཨོ་དེ་འདྲ་ཐོབ་པ་ཡོང་གི་ཡོད། རྣམ་པར་རོལ་པའི་མདོར་ལ་སོགས་པ་བྱས། ད་དེ་ཚོ་ལུང་དེ་ཚོ་མོ་ག་བྱས། དེ་ནས་མ་ཨ་ནི་གོམས་ན་ཕན་ཡོན། གོམས་འདྲིས་བཟང་པོ་བྱུང་ན་ཨ་ནི་ཕན་ཡོན་ཡོད་པའི་སྐོར་དེ་ཚོ་སངས་རྒྱས་འཕགས་པོ་ཆེའི་མདོ་ལ་སོགས་པ་འདུག་སེ་མར་ཞུས་བཞག་ཡོད། ད་དེ་འདྲའི་ནང་ནས་དེ་འདྲའི་གི་སྒོམ་སྟངས་སྤྱིར་བཏང་གི་ད་དེ་འདྲའི་བྱས་ཡོང་དུས་སྒོམ་དེ་ལ། ད་ལྟ་ཞུས་པ་ནང་བཞིན། གནས་སྐབས་ཀྱི་ད་དཔེར་ན་མུ་སྟེགས་ཀྱི་སྒོམ་ཡང་ཡོད་རེད། ཡོད་རེད་དེ། ད་གནས་སྐབས་དེ་འདྲ་སྒོམ་དེ་ལ་ངས་དེ་འདྲ་ཤོག་གྲངས་266་གི་གཤམ་ནས་ཡར་བརྩིས་པའི་ཡིག་ཕྲེང་གཉིས་པ་དེ་དེ་ལ་ཟེར། དེ་ལ་ཡང་གནས་སྐབས་འཇིག་རྟེན་པ་དང་ཐུན་མོང་བའི་དཔེར་ན་ཞི་རགས་ཀྱི་རྣམ་པ་སྒོམ་པ། དཔེར་ན་མངོན་པ་མཛོད་ལ་སོགས་པའི་ནང་ནས་བཤད་པའི་གི་སྒོམ། ཅིག་འདོད་པ་ཁམས་པ་ད་གཟུགས་ཁམས་འགྲོ་ཅིག་ན་དཔེར་ན་འདོད་པ་འོག་མ་འོག་མ་ལ་རགས་པ་སྐྱོན་གྱི་རྣམ་པ། གོང་མ་གོང་མ་ལ་ཡོན་ཏན་གྱི་རྣམ་པ་བྱས་ནས་སྒོམ་འགྲོ་སྟངས་གཅིག་བྱས། འདི་དེ་འདྲ་འཇིག་རྟེན་པའི་སྒོམ་ཟེར་དེ་རེད། མཛོད་ནས་གསུངས་པ་དེ། ཉན་ཐོས་དང་ཐུན་མོང་མ་ཡིན་པ་ཟེར་དེ་བདེན་བཞི་མི་རྟག་སོགས་16་གི་སྟེང་དུ་རྟག་སོགས་16་བསྒོམས་ནས། ད་ཁོ་རང་གི་མི་རྟག་སོགས་16་འཛིན་པ་ལ་གོམས་སོང་ན། རྟག་སོགས་ཀྱི་བློ་དེ་དང་མི་རྟག་སོགས་16་བློ་དེ་གོམས་ཡ། རྟག་སོགས་ཀྱི་བློ་དེ་དང་མི་རྟག་སོགས་16་གི་བློ་དེ་ཕལ་ཆེར་གནས་ཚུལ་ལ་གཉིས་ཆ་མེད་པ་ཞིག་ད་ཉན་ཐོས་བཤད་སྟངས་བྱས་པ། དེ་འདྲ་ཐེག་ཆེན་བཤད་སྟངས་བྱས་པ་ཡིན་ན། ཡིན་ན་ཡང་གོམས་འདྲིས་དེ་རྟག་སོགས་16་ཡིས་བསྒོམས་ན་གྱོང་ཡོད་པ། དཀའ་ངལ་ཡོད་པ། དེ་ལས་ལྡོག་སྟེ་མི་རྟག་སོགས་16་བསྒོམས་ན་རང་དང་གཞན་ལ་ཕན་ཡོན་གནས་སྐབས་དང་མཐར་ཐུག་ཡོན་ཏན་ཡོད་པའི་རྒྱུ་མཚན་གྱིས་བསྒོམས་པ་ཅིག་འདུག་སེ་ལབ་དགོས་ཀྱི་ས་རེད། ད་དེ་ཁ་སང་ང་ཚོ་དེ་འདྲ་ཤེར་ཕྱིན་གྱི་སྐབས་ལ་དམིགས་པ་མི་རྟག་ལ་སོགས་པ་ཟེར་ཞིག་ཡོད་རེད། གང་ལྟར་ཉན་ཐོས་ཀྱི་དམིགས་པ་གཟུགས་ལ་དམིགས་ནས་རྣམ་པ་མི་རྟག་པ་དང་སྟོང་པ་དང་བདག་མེད་པ་བདེན་བཞི་མི་རྟག་སོགས་16་སྒོམ་དགོས་ཡོད་རེད། ཐེག་ཆེན་གྱི་དམིགས་པ་མི་རྟག་པ་ལ་དམིགས་ནས་རྣམ་པ་སྒྲོ་འདོགས་སོ་གཉིས་དང་བྲལ་བ་ཟེར་གསུང་གི་ཡོད་དེ། ད་དེ་གནས་ལུགས་དེ་བཤད་ཀྱི་ཡོད་རེད། དེ་དང་དེ་འདྲ་དེ་ནི་ཐེག་པ་ཆེན་པོའི་ཐུན་མོང་མ་ཡིན་པའི་ལུགས་ཀྱི་སྒོམ་ཟེར་དེ། ད་ཐེག་ཆེན་ཐུན་མོང་མ་ཡིན་པའི་ལུགས་ཀྱི་སྒོམ་ཟེར་དེ་མཐར་ཐུག་གི་སྟོང་པ་ཉིད་དེ་ཆོས་དབྱིངས་ལ། ད་ཅི་ཡ་གི་ཨ་ནི་ཁ་ཟེར་དེ་འདྲ་མཆོད་བརྗོད་སྐབས་ལ་མཐའ་བྲལ་དབྱིངས་སུ་ཞི་གྱུར་ཅིག་ཟེར་གི་ད་མཐར་ཐུག་གི་སྒོམ་དེ་དེ་འདྲ་ཞིག་དགོས་ཀྱི་ཡོད་ས་རེད། དེ་གོམས་སོང་ན་ཨ་ནི། མཐར་ཐུག་གི་སྒོམ་དེ་གོམས་སོང་ན་ཨ་ནི་ང་ཚོས་ནམ་རྒྱུན་སྤྱོད་འཇུག་གི་ནང་ནས་གང་ཚེ་དངོས་དང་དངོས་མེད་པ། བློ་ཡི་མདུན་ན་མི་གནས་ཟེར་ཡ་འདྲ་བོ་དང་། ཡང་དག་ཉིད་ལ་ཡང་དག་ལྟ་ཟེར་ཡ་འདྲ་བོ་དང་། འོ་ད་དེ་ཚོ་བབས་ས་གཅིག་ལ་བབས་ཡོང་དུས་ཨ་ནི་ཁོ་ད་གོམས་པ་མངོན་དུ་གྱུར་ཚར་ཡོང་དུས་ཨ་ནི་ཤེས་པ་དེ་སྟོང་པ་ཉིད་ཀྱི་རང་བཞིན་ལ་གོམས་ཡོང་དུས། ད་དེ་སྒོམ་གྱི་མཐར་ཐུག་འདི་རེད། ཆ་ཚང་བསྟན་དུས་ངས་དེ་འདྲ་ལྟ་སྒོམ་སྤྱོད་གསུམ་གྱི་གནས་སྐབས་ཀྱི་སྒོམ་དེ་ཕལ་ཆེར་འདི་ལ་བཞག་དགོས་ཀྱི་རེད་བསམ་གྱི་འདུག་གནས་སྐབས་ཀྱི་བྷ་ག་ཝ་ཟེར་ཁ་ཟེར་དེ་འདྲ་བྷ་ཝ་ན་ཟེར་དེ་ག་བ་ལ་ཡང་གོམས་ཆོག་ཡ། བཟང་ངན་ག་བ་ལ་ཡང་གོ་ཆོག་ཡ། མཐར་ཐུག་གི་བྷ་ཝ་ན་ཟེར་སྦྱར་ས་བུ་སུ་དོག་པའི་སྒྲ་འཇུག་པ་དོག་པའི་དབང་དུ་བྱས་ན་ཨ་ནི་ཆོས་དབྱིངས་གོམས་པ་ཅིག་ལ་བཞག་དགོས་ས་རེད་བསམ་གྱི་འདུག་སྐབས་འདིར་སེམས་དཔའ་སེམས་བསྐྱེད་སྔོན་དུ་བཏང་ནས་སྦྱོར་ལམ་གྱི་ངོ་བོ་བསླབ་པ་གསུམ། ག་ཟེར། སྦྱོར་བ་ལམ་གྱི་ངོ་བོ་བསླབ་པ་གསུམ་ལ་བསླབས་ཏེ། ཚུལ་ཁྲིམས་ལ་གནས་པའི་ཏིང་ངེ་འཛིན། ཚུལ་ཁྲིམས་ལ་གནས་པས་ཟེར་ན་ཚུལ་ཁྲིམས་བསླབ་པ། ཏིང་ངེ་འཛིན་བསྒྲུབས་ཏེ་ཟེར་ན་དེ་འདྲ་ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་བསྐྱེད་ནས་ཨ་ནི་སྐྱོན་ཐམས་ཅད་ཟད་པ་དང་ཡོན་ཏན་མཐའ་དག་འབྱུང་བའི་ཕྱིར་རོ། དེ་ལ་ཏིང་ངེ་འཛིན་གྱི་བསླབ་པ་ནི་ཡང་དག་པའི་ཞི་གནས་ཡིན་ལ། ཤེས་རབ་ཀྱི་བསླབ་པ་ནི་སྟོང་ཉིད་རྟོགས་པའི་ལྷག་མཐོང་ཡིན་ནོ། སྡུག་བསྔལ་གྱི་རྩ་བ། ད་སྒོམ་རྒྱབ་པའི་དགོས་དོན་དེ། འོ་ན་དེ་ནི་མཐར་ཐུག་གི་ཆོས་དབྱིངས་རྟོགས་ན་དགོས་པ་ག་རེ་ཡོད་རེད་ལབ་ན། ད་དུང་གནས་ཚུལ་དངོས་གནས་དེ་ཤེས་དགོས་ཀྱི་ཡོད་རེད། ད་ལྟ་ང་ཚོ་ད་ཅིང་རྒན་ལགས་ཅིག་གིས་དྲི་བ་གནང་ནས། ད་ལྟ་ཕལ་ཆེར་ཌོག་ཊར་སྤེན་པ་རྡོ་རྗེ་ལགས་ཀྱིས་ཨ་ནི་ཡུལ་དེ་གནས་ཚུལ་ཤོད་ནས་དགོས་པ་ག་རེ་ཡོད་རེད་དྲི་བ་ཅིག་གནང་སོང་། འདི་ལ་ང་རང་ལམ་སང་སྐབས་དེ་དུས་ཚད་མ་རྣམ་འགྲེལ་གྱི་ནང་ལ་དཔེར་ན་ཡུལ་ཁོ་རང་བཀག་དགོས་ཡ་གང་ཡང་མེད་རེད་དེ། ཁོས་གནས་ཚུལ་དེ་གང་ཡིན་པ་རང་བཞིན་སྟོང་པ་ཉིད་དེ་མ་ཤེས་ཡོང་དུས། ཚུལ་མིན་ཡིད་བྱེད་ཀྱི་བློ་དེ་གིས་ཨ་ནི་ཁོ་རྟག་པ་དང་མི་རྟག་པ་དང་གཙང་བ་དང་མི་གཙང་བ་དང་། དཔེར་ན་ཡུལ་བུད་མེད་ལྟ་བུ་རང་བཞིན་མ་ཤེས་པའི་གནས་ཚུལ་མ་ཤེས་པའི་རྒྱུ་མཚན་གྱིས་ཨ་ནི་ཁོ་ལ་གཙང་མི་གཙང་གི་ཚུལ་མིན་བློ་བྱས། དེའི་དབང་གིས་ཆགས་སྡང་ཟད། བདག་ཁ་ཟེར་དེའི་དབང་གིས་ལས་བསགས་འདུག་ཆགས་ཀྱི་ཡོད་པ་ནི། དེའི་སྤོང་ཡ་ལ་གནས་ཚུལ་དངོས་གནས་དེ་ཤེས་དགོས་ཀྱི་ཡོད་པ་ཡིན་དུས། ཁོས་གནས་ཚུལ་འཚོལ་ཡ་དེ་དགོས་པ་དེ་འདི་རེད། ཁོ་ལ་བརྟེན་ནས་ཚུལ་མིན་ཡིད་བྱེད་ཀྱི་བློ་དེ་སྤང་། དེའི་སྟོབས་ཀྱིས་ལས་མི་བསགས། དེའི་སྟོབས་ཀྱིས་འཁོར་བ་ལས་གྲོལ་གྱི་ཡོད་པ་ཡིན་དུས་ཤེས་དགོས་དེ་འདི་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ད་ལྟ་དེ། འདི་གནས་ཚུལ་ཤེས་དགོས་འདུག་ཟེར་ནས། ཕ་གིའི་སྟེང་དུ་གནས་ཚུལ་སྟོང་པ་ཡིན་པ་ལ་མ་ཤེས་ནས་བཟང་ངན་གྱི་སྒྲོ་བཏགས་ནས། འོ་དེ་འདྲའི་གནས་ཚུལ་ཤེས་ཡས་ཀྱི་ཆེད་དུ་ཡུལ་གྱི་གནས་ཚུལ་འཚོལ་ཟེར། ཚད་མ་རྣམ་འགྲེལ་ལས་ཡུལ་སུན་མ་བྱུང་ན་ཡུལ་ཅན་ཆགས་སྡང་སྤོང་ཐུབ་ཀྱི་མ་རེད་ཟེར་ཡས་དགོས་པ་ཡང་རྒྱུ་མཚན་དེ་འདྲ་ཡིན་ས་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ད་དེ་འདྲ་དེ་ལ་ཆོས་དབྱིངས་སྟོང་ཉིད་སྒོམ་པའི་གི་ཁ་ཟེར་སྒོམ་རྒྱབ་པའི་དགོས་དོན་དེ་སྡུག་བསྔལ་གྱི་རྩ་བ། ཨ་ནི་ཚུལ་མིན་ཡིད་བྱེད་ཀྱི་བློ་ཡིས་བཟོས་པའི་གི་ཆགས་སྡང་སྤོང་དགོས་ཀྱི་ནི། སྡུག་བསྔལ་གྱི་རྩ་བ་ཁོང་དུ་ཆུད་པ་དང་། ཆོས་དང་གང་ཟག་ལ་བདག་ཏུ་རྨོངས་པའི་གོམས་པ་ཕྱིན་ཅི་ལོག་ཏུ་ཡིན་ལ། སློབ་དཔོན་ཟླ་བས་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདུ་ཤེས་དངོས་ལ་ཆགས་གྱུར་པ། ཞེས་དང་། འདི་ནི་སྡུག་བསྔལ་རྒྱུར་གྱུར་པའི་བདེན་པར་ཞེན་པ་ལྡོག་བྱ་ཡིན་ཞེས་དང་། བདག་ཡོད་ན་ནི་གཞན་འདུ་ཤེས། བདག་གཞན་གཅིག་ལ་འཛིན་དང་བདག་ཞེས་མང་དུ་བྱུང་ལ། བདག་འཛིན་གཉིས་སྤངས་ན་བདག་མེད། བདག་འཛིན་གཉིས་སྤངས་ན་བདག་མེད་གཉིས་གོམས་ན་གྲོལ་བ་ཡང་། བདག་མེད་རྣམ་པ་གཉིས་མཐོང་ན་སྲིད་པའི་ས་བོན་འགོག་པར་འགྱུར། ཞེས་སོགས་དང་། སྟོང་པ་ཉིད་ལ་སྟོང་ཉིད་ལྟ་བའི་གྲོགས་གྱུར་ཅིང་། སྒོམ་པ་བླངས་ན་དེ་བདེན་ཡིན་བྱས་ནས། ད་ཞི་གནས་སྒོམ་པ་ལ་སྔོན་དུ་སྟོང་ཉིད་ལྷག་མཐོང་སྒོམ་དགོས་རྒྱུ་མཚན་དེ་བཤད་དགོས་ཀྱི་ཡོད་ཞེས་དེ་མ་ཞུ་གི་ཡོད། སྒོམ་པ་བླངས་ན་དེ་བདེན་ཡིན་ཞེས་མང་དུ་བྱུང་ལ། བདག་འཛིན་ཉོན་མོངས་སྤོང་བ་ལ་དེའི་ཡུལ་འཛིན་སྟངས་དངོས་འགལ་དུ་ལྟ་བའི་དངོས་གཉེན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བམ་དོན་དམ་བྱང་ཆུབ་སེམས་སྒོམ་པ་མེད་ན་གཞན་གཞན་གྱིས་མི་འོང་སྟེ། བདག་འཛིན་སྤང་ཐུབ་ཀྱི་མ་རེད། ཡུལ་ལ་བདག་མེད་རྣམ་པ་གཉིས་མཐོང་ན་ཞེས་བྱ་བ་དང་། དེ་ཡུལ་སུན་འབྱིན་མེད་པ་ཞེས་སོགས་མང་དུ་གསུངས་པས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཆོས་དང་གང་ཟག་གི་ཡིན་ལུགས་ལ་དཔྱད་དེ་དེའི་ངང་དུ་བློ་བཞག་ཟེར། ད་སྒོམ་པ་དངོས་གནས་དེ་ལྟ་སྒོམ་སྤྱོད་གསུམ་གྱི་སྒོམ་པ་དངོས་གནས་དེ་ལྷག་མཐོང་སྒྲུབ་དགོས་ཏེ། འདི་ལ་དགོངས་ནས་མཛོད་ལས། ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར། ཉོན་མོངས་རྣམས་གང་ཇི་སྙེད་པ། ཞི་བར་བྱེད་ཐབས་མེད་ལ། ཞེས་སོགས་དང་། སྤྱོད་འཇུག་ལས། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེའི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པས་ཤེས་རབ་བསྐྱེད། ཞེས་དང་། མདོ་སྡུད་པ་ལས། རྨི་ལམ་སྨུག་པོ་བྱེ་བ་ཁྲག་ཁྲིག་རྣམས། ལམ་ཡང་མི་ཤེས་གྲོང་ཁྱེར་འཇུག་པ་ག་ལ་ཡོད། ཤེས་རབ་མེད་པས་མིག་མེད་ཕ་རོལ་ཕྱིན་ལྔ་སྟེ། དམིགས་བུ་མེད་པས་བྱང་ཆུབ་རེག་པ་ག་ལ་ནུས། ད་འདི་གོ་འདི་གང་ལྟར་འདི་ཞུ་དགོས་ཏེ། ཞི་གནས་སྒོམ་དགོས་རེད། ཞི་གནས་སྒོམ་ཡས་ལ་ཡག་པོ་ཅིག་མ་སྒོམ་ན། དེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་གཡེང་འདི་གིས་ཨ་ནི་སྐྱོན་དཀའ་ངལ་སྤྲད་ཀྱི་རེད། ཞི་གནས་སྒོམ་པ་ལ་ཞི་གནས་རྐྱང་པའི་སྒོ་ནས་ཉོན་མོངས་སྤང་ཐུབ་ཀྱི་རེད་ཟེར་ན། གནས་སྐབས་རགས་པ་མགོ་གནོན་ཙམ་ཞིག་རེད་མ་གཏོགས་རྩ་བ་དྲུངས་འབྱིན་བྱེད་ཐུབ་ཀྱི་མེད་པ་ཡིན་དུས། རྩ་བ་དྲུངས་འབྱིན་བྱེད་པ་ལ་བདག་འཛིན་དང་དངོས་འགལ་བདག་མེད་རྟོགས་པའི་ཤེས་རབ་དགོས་རེད། ལྷག་མཐོང་དགོས་རེད། བདག་མེད་རྟོགས་པའི་ཤེས་རབ་དཔྱིས་ཕྱིན་པར་བྱེད་པ་ལ་ཞི་གནས་མེད་ན་ཡོང་གི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ད་འདིའི་རྒྱུ་མཚན་དེ་ཞུ་གི་ཡོད། རྒྱབ་ལྗོངས་འགྲོ་དེ། འདུག་ཟེར་ནས་ཤེས་རབ་མེད་པར་མིང་ཕ་རོལ་ཕྱིན་ལྔ་སྟེ། དམིགས་པ་མེད་པར་བྱང་ཆུབ་རེག་པར་ག་ལ་ནུས་ཞེས་མང་དུ་བྱུང་བས། མདོར་ན་ཕྱི་རོལ་པས་བརྟགས་པའི་རྟག་པ་དང་ཉན་ཐོས་སྡེ་གཉིས་ཀྱིས་བརྟགས་པའི་རྡུལ་སོགས་དང་རྣམ་རིག་སྨྲ་བས་བརྟགས་པའི་ཤེས་པ་བདེན་གྲུབ་ཏུ་འདོད་པ་ལ་སོགས་པའི་མཐར་འཛིན་ཐམས་ཅད་སྤངས་ཏེ་འཁོར་འདས་ཀྱི་རྩ་བ་གཉུག་མ་སེམས་ཀྱི་རང་བཞིན་གདོད་མ་ནས་སྤྲོས་པ་ཐམས་ཅད་དང་བྲལ་བ་ཡིན་ལུགས་དེ་རྟོགས་དགོས་ལ། མགོན་པོ་ཀླུ་སྒྲུབ་ཀྱིས་སངས་རྒྱས་རྣམས་ཀྱི་བྱང་ཆུབ་སེམས་བདག་དང་ཕུང་པོ་རྣམ་རིག་པའི་རྟོག་པ་རྣམས་ཀྱིས་མ་བསྒྲིབས་པ། རྟག་ཏུ་སྟོང་ཉིད་མཚན་ཉིད་བཞེད་ཅེས་གསུངས་པ་ལྟར་རོ། དེ་བས་ན་ཤེས་རབ་ལྷག་མཐོང་ངེས་པར་དགོས་པས། དཔྱོད་ཕྱོགས་དང་ཞི་གནས་ཙམ་གྱིས་དེ་ནི་གནས་སྐབས་ཀྱི་ཉོན་མོངས་རགས་པ་མགོ་གནོན་ཙམ་གྱིས་གཉེན་པོ་ཆོས་ཀྱི་རྩ་བ་དྲུངས་འབྱིན་མི་ནུས་ཏེ། མདོ་དགོངས་པ་ངེས་འགྲེལ་ལས། བསམ་གཏན་གྱིས་ནི་ཉོན་མོངས་རྣམ་པར་གནོན། རགས་པ། ཤེས་རབ་ཀྱིས་ནི་བག་ལ་ཉལ་བ་འཇོམས་པར་བྱེད། ཅེས་གསུངས་པ་མཐའ་དག་ཕྱིན་ཅི། ཞེས་ལྷག་སྤྱོད་ཞེས་སོགས་གསུངས་སོ། གཞན་ཡང་ལྷག་སྤྱོད་ཀྱིས་ལོ་12ཏིང་ངེ་འཛིན་ལ་མཉམ་པར་བཞག་ནས་མཐར་བྱིན་རླབས་སྐྱེ་བའི་རྣམ་ཐར་བཞིན། ལྷག་མཐོང་དེ་མེད་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་མེད་ན། ཞི་ལྷག་ཟུང་འབྲེལ་མེད་ན་ཞི་གནས་རྐྱང་པ་གིས་ནི་མཐར་ཐུག་གི་མ་རེད། དཔེར་ན་ལྷག་སྤྱོད་ཀྱིས་ལོ་12ཏིང་འཛིན་བསྒོམས་ནས་ཐ་མ་དེ་གྲུབ་འབྲས་ལ་མི་ཁོམ་པའི་གནས་བྱི་ལ་ལ་སྐྱེ་བ་རེད། ངན་འགྲོར་སྐྱེ་བ་རེད་ཟེར་ངན་སོང་ལ་སྐྱེ་བ་རེད་གསུང་ཡ་ཅིག་ཡོད་ས་རེད། བྱས་ཙང་དེ་ཤེས་རབ་མེད་པའི་གི་དཀའ་ངལ་དེ་རེད། ད་འདི་ང་ཚོ་དེང་སང་མང་པོ་ཡོད་ས་རེད། དེ་འདྲ་གནས་བརྟན་སྡེ་པ་དེ་ཚོའི་ལུགས་ལ་སྒོམ་བརྒྱབ། སྒོམ་བརྒྱབ་ནས་འཕྲལ་སེལ་གྱི་ཁོ་རང་ལ་འཕྲད་པའི་གི་འདོད་ཡོན་ལ་དམིགས་པའི་ད་མིང་དང་ཐོབ་དང་གོ་ས་རྒྱུ་ནོར་ལོངས་སྤྱོད་མ་གཏོགས་པ་དང་ཨ་ནི་ཅིག་ཐོབ་པ་ཉམས་པ་ལ་སོགས་པའི་དཀའ་ངལ་ཞེ་པོ་ཅིག་ཡོད་པ་ཡིན་དུས། དེ་བཀག་ཡས་ཀྱི་ཆེད་དུ་ཅི་ཡང་ཡིད་ལ་མི་བྱེད་པ་འདུག་ཟེར་བསམ་བློ་བཏང་ན། གནས་སྐབས་ལུས་དང་སེམས་ལ་ལྷོད་ཤིག་ཤིག་འགྲོ་ཅིག་སྐར་མ་1ཡིན་ན་འདྲ། 5ཡིན་ན་འདྲ། ཆུ་ཚོད་1ཡིན་ན་ཡོད་ས་རེད་དེ། ཡིན་ན་ཡང་ཁོ་དངོས་གནས་ཀྱི་དཀའ་ངལ་ཡོང་སའི་རྒྱུ་དེ་རྩད་གཅོད་བྱས་ནས་མ་སྤངས་པ་ཡིན་དུས་ཁོ་ལྡང་ཡོང་དུས་སྒོམ་འདི་མཚམས་བཞག་ནས་རང་འཇགས་སླེབས་ཡོང་གི་རེད། བྱས་ཙང་འདི་གིས་ཕན་ཐོགས་ཀྱི་མེད་པ་ཡིན་དུས་ངེས་པར་ཅན་དུ་ཐེག་དམན་གྱི་སྒོམ་འདི་འདྲ་བོ་བརྒྱབ་པ་ཡིན་ན་ནི་གཟུགས་མེད་སུ་སྐྱེ་གི་རེད་ཟེར་ནས་ནམ་རྒྱུན་ཆོས་རྗེ་ས་པཎ་གྱིས་གསུང་གི་ཡོད་ས་རེད། བྱས་ཙང་དེ་ཡིན་དུས་དེ་འདྲའི་གི་ད་ག་འདྲ་ཆོས་དབྱིངས་གནས་ལུགས་གང་ཡིན་པ་དེ་རྟོགས་ཡ་ལ་ནི་ཆོས་རབ་ཏུ་རྣམ་འབྱེད་དེ་གི་ཚད་དགོས་ཀྱི་རེད་ཟེར་ནས་དེ་ཤེས་རབ་དེ་གལ་ཆེན་པོ་ཡིན་པ། ལྷག་མཐོང་དེ་མཉམ་དུ་དགོས་ཀྱི་ཡོད་པ་ཞུ་གི་ཡོད། འོ་འདུག་སེ་ལྷག་མཐོང་དེ་ཡང་ཞི་གནས་གོམས་པ་སྔོན་དུ་འགྲོ་དགོས་ཏེ། སློབ་དཔོན་ཞི་བ་ལྷས་ཞི་གནས་རབ་ཏུ་བརྟན་པའི་ལྷག་མཐོང་གིས་ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ་ལ་སོགས་པ་ཅེས་གསུངས་པ་ལྟར་རྩེ་གཅིག་པའི་ཏིང་ངེ་འཛིན་མེད་ན་ལུས་སེམས་རྒུད་པས་སྒོ་གསུམ་གྱི་དགེ་བ་ཇི་འདྲ་ཡང་མཐུ་ནི་ཆུང་། དེ་ཡང་དཔེར་ན་ཉམས་མྱོང་རེད་བ། གཅིག་དཔེར་ན་ང་ཚོ་སློབ་སྦྱོང་འདྲ་ཅིག་བྱེད་ཀྱི་ཡིན་ན་ཡང་། སློབ་སྦྱོང་བྱེད་སའི་བརྗོད་བྱ་དེའི་སྟེང་དུ་སེམས་དེ་ལྷོད་པོ་ཅིག་བཞག་ཐུབ་ཀྱི་ཡོད་ན། ཨ་ནི་ཆུ་ཚོད་1ཙམ་ཅིག་ལ་བློ་ལ་ལོན་པ་ཡིན་ན་ཡང་ཤོག་གྲངས་གཉིས་གསུམ་ཅིག་བློ་ལ་འཇུ་ཐུབ་ཡས། ད་ག་ནང་བཞིན་དོན་དག་ཅིག་བསམ་བློ་བཏང་བ་ཡིན་ན་ཡང་ཁོ་ཅིག་ད་ཅིག་ང་ཚོ་སྟོང་ཉིད་ལ་སྐད་ཆ་མེད་པ་བྱས། ལས་ཀ་ག་འདྲ་ཅིག་བྱེད་ཀ་ཡིན་ན་སེམས་དེ་ལྷོད་དེ་འདིའི་སྒང་ལ་དམིགས་པའི་སྟེང་དུ་བཞག་ཐུབ་ཀྱི་ཡོད་ན་ནུས་པ་ཆེན་པོ་ཅིག་དུས་ཚོད་ཆུང་ཆུང་ཅིག་ལ་ནུས་པ་ཆེན་པོ་བྱེད་ཀྱི་ཡོད་པ། སེམས་དེ་དམིགས་པའི་སྟེང་དུ་གནས་ཆ་མེད་པ་བྱས་ནས་ལུས་དེ་གྲུ་བཞི་ཏག་ཏག་ག་འདྲ་རུ་བྱས་པ་ཡིན་ན་ཡང་རྣམ་སྣང་ཆོས་བདུན་ལ་སོགས་པ་ག་འདྲ་བྱས་ནས་སེམས་དེ་བྱ་སྒྲོ་རླུང་གིས་ཁྱེར་བ་ནང་བཞིན་བྱས་པ་ཡིན་ན་ཆུ་ཚོད་གཉིས་གསུམ་ཅིག་དེབ་ཀློག་པ་ཡིན་ན་ཡང་གྲུབ་འབྲས་གང་ཡང་མེད་པ་ཡིན་དུས་ཁོ་ནུས་པ་མཐུ་ནི་ཆུང་ཟེར་དེ་དུས་ཁོ་མྱོང་བས་གྲུབ་པ་རེད་ཟེར་བ། བྱས་ཙང་ད་དེ་ང་ཚོ་སློབ་སྦྱོང་བྱེད་མཁན་ཅིག་ན་འདྲ་བཟོ་དང་གསོ་ལ་སོགས་པ་གསོ་བ་ལ་སོགས་པ་ལས་ཀ་ག་འདྲ་བྱེད་མཁན་ཡིན་ན་གང་ལྟར་སེམས་ཀྱི་གནས་ཆ་བརྟན་པོ་དེ་ཞི་གནས་འདི་ཆོས་གཅིག་པུའི་སྐད་ཆ་གང་ཡང་མ་ཡིན་པ་འཇིག་རྟེན་པ་ལ་ཡང་ནམ་རྒྱུན་ཚན་རིག་པ་དེ་ཚོས་བཤད་ཀྱི་འདུག་གང་ལྟར་གལ་ཆེན་པོ་ཅིག་ཁོ་སེམས་གནས་ཆ་བརྟན་པོ་ཡིན་ན་ག་རེ་ཡིན་ན་ཡང་ལས་ཀ་ག་རེ་ཡིན་ན་ཡང་ཆོས་དང་འཇིག་རྟེན་ག་རེ་ཡིན་ན་ཡང་ནུས་པ་ཆེན་པོ་ཅིག་ཡོང་གི་ཡོད་པ་དེ་མངོན་སུམ་གྲུབ་ཀྱི་ཡོད་དེ། འོ་འདི་ཞི་གནས་དེ་གལ་ཆེན་པོ་རེད། མཐུ་ཆུང་ལ། ཐོས་པ་དང་བསམ་པའི་ཤེས་རབ་ཙམ་གྱིས་གནས་ལུགས་མཐར་ཐུག་པ་དེ་ཁོ་ན་ཉིད་ཇི་བཞིན་མི་རྟོགས་ཤིང་ཉོན་མོངས་རྩད་ནས་འཇོམས་མི་ནུས་པས། དེ་བས་ན་འདིར་ཞི་གནས་བསྒོམ་པ་གལ་ཆེ་བ་ཡིན། བཤེས་སྤྲིང་ལས། བསམ་གཏན་མེད་པར་ཤེས་རབ་ཡོད། ཤེས་རབ་ཡང་ནི་མེད་ཅེས་སོགས་གསུངས། འདི་ལ་དགོངས་ནས་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པའི་གོ་རིམ། བསམ་གཏན་གྱི་དང་ཤེས་རབ་ཀྱི་བསླབ་པའི་གོ་རིམ་ཡང་དེ་ལྟར་ངེས་པ་ཡིན་ནོ། ཕར་ཕྱིན་ཡང་གོ་རིམ་དེ་ལྟར་ངེས་པ་ཡིན་ནོ། འོན་ཀྱང་ཞི་ལྷག་མཚན་ཉིད་པ་ལ་དེ་ལྟར་ངེས་ལ། སྤྱིར་ནི་གོ་རིམ་དེ་ལྟར་ངེས་མི་དགོས་པ་འདྲ་སྟེ། ད་ཞི་གནས་དང་ལྷག་མཐོང་གོ་རིམ་ངེས་སྟངས་དེ། ཞི་གནས་ལ་བརྟེན་ནས་བྱུང་བའི་ལྷག་མཐོང་དེ། ཨ་ནི་རྗེས་ལ་ཡོང་དགོས་ཡ། ཞི་གནས་རྒྱུར་འགྲོ་དགོས་ཡ། སྤྱིར་ཞི་ལྷག་ཡིན་གཅིག་མིན་གཅིག་ཞི་གནས་སྔོན་དུ་འགྲོ་དགོས་ཡ་དང་། ལྷག་མཐོང་སྔོན་ལ་འགྲོ་དགོས་ཡ་ཡོད་ས་མ་རེད། ད་ངས་དེ་དེ་འདྲ་དེ་ཡིན། དགེ་བའི་དམིགས་པ་རྩེ་གཅིག་ཞི་གནས་མཐུན་ཟེར། དེའི་དོན་སོ་སོར་སྤྱིར་ནི་གོ་རིམ་དེ་ལྟར་ངེས་པར་ངེས་མི་དགོས་པ་འདྲ་སྟེ། དགེ་བའི་དམིགས་པ་ལ་སེམས་རྩེ་གཅིག་འཇུག་པ་ཞི་གནས་ཕྱོགས་མཐུན་པ་དང་། དེའི་དོན་སོ་སོར་འབྱེད་པའི་ཤེས་རབ་དགེ་བ་རྣམས་ལྷག་མཐོང་ཕྱོགས་མཐུན་པ་ཡིན་པ། ཐེག་ཆེན་ལ་དད་པ་སྒོམ་པའི་མདོ་དང་སྒོམ་རིམ་ལས་ཐ་མར་ཡང་བཤད་དོ། དེས་ན་ལྷག་མཐོང་ལ་བསམ་བྱུང་གིས་བསྡུས་པ་དང་སྒོམ་བྱུང་གིས་བསྡུས་པ་གཉིས་ལས་སྒོམ་བྱུང་གིས་བསྡུས་པའི་ལྷག་མཐོང་སྐྱེ་བ་ལ་ཞི་གནས་སྔོན་དུ་འགྲོ་དགོས་པའི་དབང་དུ་བྱས་སོ། གཞན་དུ་ན་མངོན་པ་ཀུན་བཏུས་ལས། ལ་ལ་ནི་ལྷག་མཐོང་ཐོབ་པ་ཡིན་གྱི་ཞི་གནས་མ་ཐོབ་སྟེ། ལྷག་མཐོང་ལ་བརྟེན་ནས་ཞི་གནས་རྩོམ་པར་བྱེད་དོ་ཞེས་གསུངས་པ་དང་མི་མཐུན་ཞིང་། སློབ་དཔོན་སེང་གེ་བཟང་པོས་ཀྱང་ཞི་གནས་མ་གྲུབ་པའི་འདོད་པའི་སེམས་འདོད་སེམས་རྩེ་གཅིག་པ་ལ་ཟེར་དེ་རེད། དེ་འདྲ་དེ་ཏིང་འཛིན་མ་གྲུབ་པའི་གི་ཤིན་སྦྱངས་མ་སྐྱེས་པའི་འདོད་པའི་སེམས་ཀྱི་འདོད་སེམས་བསམ་གཟུགས་ཀྱི་སྐབས་ཀྱི་ཞི་གནས་མ་ཐོབ་པའི་སྐབས་དེ་ལ་ཟེར་གྱི་ཡོད་རེད། འདོད་སེམས་ལ་བརྟེན་ནས་འཇིག་རྟེན་ལ་བརྟེན་པའི་སྒོམ་ལམ་སྐྱེ་བར་བཤད་པ་དང་། གྲུབ་ཆེན་མང་པོས་ཞི་གནས་ཟུར་དུ་འཚོལ་མི་དགོས་པར་དང་པོ་ཉིད་ནས་ལྷག་མཐོང་སྒོམ་པར་བཤད་པ་དང་། དཔལ་སྒྲུབ་བརྒྱུད་པ་དག་ལྟ་ཐོག་ནས་སྒོམ་པ་འཚོལ་བ་དང་། སྒོམ་ཐོག་ནས་ལྟ་བ་འཚོལ་བ་སོགས། ཨ་ནི་མང་། སོགས། མང་། ད་འདི་ངས་ད་ལྟ་ཞི་ལྷག་གཉིས་ཀྱི་གལ་ཆེ་ཆུང་འགྲོ་དོན་ཚོ་བཤད། དངོས་གཞི་ཞི་གནས་སྒོམ་པ་ལ་གང་དུ་བགྲོད་པའི་གནས་སམ་ཁོར་ཡུག་སམ་ས་ཁྲ་ལེགས་ཤིང་། ད་ངས་དེ་མ་ཞི་གནས་རང་ཡིན་པ་འདི་དཔྱད་པ་འགྲོ་ཞོ་ཞོ་གས་མི་འདུག་ད་ད་ག་སེ་མ་ཅིག་ཞུ་ཡ་བཞག་ཡིན། ས་ཁྲ་ཆུ་ཁྲ་ལེགས་ཤིང་ལྷ་དང་བླ་མས་བྱིན་གྱིས་བརླབས་པ་བཀྲ་ཤིས་པའི་གནས་དགོན་པའམ་རི་སུལ་ལམ་ནགས་འདབས་ལ་སོགས་པ་ཡིད་ལ་འབབ་པ་སྟེ། རྒྱལ་སྲས་ཞི་བ་ལྷས། ནགས་ན་རི་དྭགས་བྱ་རྣམས་དང་། ཤིང་རྣམས་མི་སྙན་བརྗོད་མི་བྱ། འགྲོ་ན་བདེ་བ་དེ་དག་དང་། ནམ་ཞིག་ལྷན་ཅིག་གནས་པར་འགྱུར། ཕུག་གམ་ལྷ་ཁང་སྟོང་པའམ། ལྗོན་ཤིང་དྲུང་དུ་གནས་བྱས་ཏེ། ནམ་ཞིག་རྒྱབ་ཏུ་མི་ལྟ་བར། ཆགས་པ་མེད་པར་འགྱུར་ཞིག་གོ། ཞེས་སོགས་མང་དུ་བྱུང་བ་དང་། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ཀྱང་། དབེན་པར་གནས་ནས་བསམ་གཏན་བསྒོམ་པ་ལ། བྱིས་དང་འགྲོགས་ནས་དབེན་པ་མི་ཐོབ་པས། སྐྱེ་བོ་དག་ལ་དབེན་པ་སྐྱོ་བ་བསྒོམ་བྱས་ཏེ། འདིའི་དབེན་པ་ཐོབ་ཅིང་ལོག་འཚོ་སྤོང་ཞེས་གསུངས་པ་ལྟར་ཡིད་དང་མཐུན་ཞིང་བག་ཕེབས་པ་དགོས་ལ། དེས་ན་ཞི་གནས་བསྒོམ་པ་ལ་བར་དུ་གཅོད་བྱེད་ལྟར་སྣང་ཕན་པས་ལ་སོགས་པ་བྱས། ད་སེམས་ཅན་རྣམས་ལ་ཆ་བཞག་ན་འདི་ཡིན་དུས་ཞི་གནས་བསྒོམ་པ་ལ། སེམས་ཅན་ལ་ཆགས་པ་དང་ལོངས་སྤྱོད་ལ་ཆགས་པ་དེ་ཚོ་སྤང་དགོས་རེད། དེ་ཚོ་མ་སྤངས་ན་ཞི་གནས་ཀྱི་བར་ཆད་རེད་ཟེར་ཡ་ད་དེ་ཚོ་འདུག་སེ་མ་བྱས། འདིའི་མཚམས་ནས་217་དེ་ནས་དེ་ལྟར་ངེས་པར་བྱས་ལ་ད་ཞི་གནས་སྒོམ་སའི་གནས་དབེན་པ་བསྟེན་དགོས། གང་ཟག་ལས་དང་པོ་བ་ལ་དབེན་པ་དེ་ངེས་པར་དགོས་ཀྱི་ཡོད་ས་རེད། གང་ཟག་བརྟན་པ་ཐོབ་སོང་ན་ཡང་ནི་ལམ་ཁ་བཞི་མདོ་དེ་ཚོ་ལ་ཡང་ལག་དབང་ལ་ཞི་གནས་སྒོམ་ཡ་དེ་འདྲ་ཡོད་ས་རེད། ད་ལྟ་ང་ཚོ་གང་ཟག་གོམ་པ་དང་པོ་ལ་རྣམ་གཡེང་གི་རང་བཞིན་ཅན་ཡིན་དུས་ཀོ་གཅིག་སྒོ་ལྔའི་དབང་ཤེས་དེ་ཡུལ་ལ་འཕྲོ་ཆོག་ཆོག་ཅིག་ཡོད་པ་ཡིན་དུས་ཡན་ཆད་ཀྱི་ཅིག་དབེན་པ་བསྟེན་ཡ་གི་དགོས་པ་དེ། དགོས་པ་འགྲོ་དེ་འདི་གསུང་དགོས་ས་རེད། གང་ཟག་གོམ་པ་དང་པོ་དབང་དུ་བྱས་ནས། དེ་ལྟར་ངེས་པར་བྱས་ལ་གནས་གོམ་པ་དང་པོ་གི་ཆ་རྐྱེན་དེ་ལྟར་ངེས་པར་བྱས་ལ་དེར་བསྒོམས་པའི་ཞི་གནས་ནི་དཀོན་མཆོག་སྤྲིན་ལས་ཞི་གནས་གང་ཞེ་ན་ཟེར་ཏེ་ད་ཞི་གནས་ཀྱི་གོ་བ་དེ་སེམས་རྩེ་གཅིག་པོ་གསུངས་འདུག་ཞེས་པ་ལྟར་སེམས་གནས་པའི་ཐབས་ལ་བརྟེན་ནས་གང་ལ་དམིགས་པར་བྱ་བའི་ཡུལ་ལ་སེམས་གཞན་དུ་མི་གཡེང་བར་རྒྱུན་ཆགས་སུ་འཇུག་པ་སྟེ་སེམས་རྒྱུན་ཆགས་སུ་འཇུག་པ་ཞིག་དམིགས་པའམ་ཡུལ་གཅིག་གི་སྟེང་དུ་སེམས་གནས་པ་ཙམ་མ་ཡིན་པར་དེ་ཕར་མུ་མཐུད་ནས་གནས་ཐུབ་མཁན་ཅིག་ད་དེ་འདྲ་དེའི་སྐབས་ལ་པཎ་ཆེན་བློ་བཟང་ཆོས་རྒྱན་ཡིན་ཟེར་དེ་འདྲ་ཅིག་གིས་འབད་མེད་དུ་འཇུག་པ་རེད་གསུངས་ཤག་ད་ཕལ་ཆེར་གོ་བ་གཅིག་པ་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་གང་ལྟར་ཡང་འདི་འདྲ་ཞི་གནས་ཤིག་དེ་འདྲ་ཞིག་དགོས་ཀྱི་ཡོད་རེད་དགོས་ལ། དེ་ལ་ཡང་ཞི་གནས་སྒྲུབ་པའི་ཐབས་ཀྱི་རབ་དབྱེ་གང་ཟག་གི་རིགས་མི་འདྲ་བའི་དབང་གིས་གོང་དུ་བཤད་པ་ལྟར་སྐྱེས་བུ་གསུམ་གྱི་ལམ་སྣ་ཚོགས་ཤིག་མཆིས་ཏེ། དཔེར་ན་ཉོན་མོངས་སྤྱིའི་གཉེན་པོའི་དབང་དུ་བྱས་ན་ཁམས་གོང་མ་ལ་ཞི་རགས་སུ་ལྟ་བའི་སྒོ་ནས་ཞི་གནས་སྒྲུབ་པ་དང་། རྣམ་གཡེང་ཤས་ཆེ་བའི་དབང་དུ་བྱས་ཏེ་དབུགས་དབྱུང་ལ་དམིགས་ཏེ་ཞི་གནས་སྒྲུབ་པ་དང་། འདོད་ཆགས་ཤས་ཆེ་བའི་དབང་དུ་མི་སྡུག་པ་ཀེང་རུས་ལ་སོགས་པ་དམིགས་པའི་ཞི་གནས་སྒྲུབ་པ་དང་། ང་རྒྱལ་ཤས་ཆེ་བའི་དབང་དུ་གང་ཟག་གི་དབང་བྱས་ན་ཁམས་དང་རབ་དབྱེ་ལ་དང་བདག་གཞན་བརྗེ་བ་ལ་དམིགས་པའི་ཞི་གནས་སྒྲུབ་པ། ཞེ་སྡང་དང་ཁོང་ཁྲོ་ཆེ་བའི་དབང་དུ་བྱམས་སོགས་ཚད་མས་དམིགས་ནས་ཞི་གནས་སྒྲུབ་པ་དང་། གཏི་མུག་གི་གཉེན་པོར་རྟེན་ཅིང་འབྲེལ་བར་འབྱུང་བ་ལ་དམིགས་པའི་ཞི་གནས་སྒྲུབ་པ་ལྟ་བུའོ། མདོར་ན་ཀུན་རྫོབ་ཀྱི་ཞི་གནས་དམིགས་རྟེན་གཅིག་ཏུ་ངེས་པ་མེད་ལ་ཞི་གནས་མང་ལ། རེད། ཀུན་རྫོབ་ལ་སྐབས་ཐོག་ལ་འདོད་ཆགས་ཁོང་ཁྲོ་ང་རྒྱལ་ཉོན་མོངས་སོ་སོ་ལ་སྤེལ་བའི་གི་གཉེན་པོ་རེ་རེ་དགོས་པ་ཡིན་དུས་ཞི་གནས་མཐའ་གཅིག་ཏུ་མ་ངེས་པ། དམིགས་པ་དང་ཡུལ་དང་རྣམ་པ་དང་མཐའ་གཅིག་ཏུ་མ་ངེས་པ་ཡིན་པ། དཔེར་ན་སྙིང་རྗེ་ལྟ་བུའི་ཞི་གནས་སྒྲུབ་དགོས་ན་དམིགས་པ་སྡུག་བསྔལ་ལ་དམིགས། སྡུག་བསྔལ་ཅན་སེམས་ཅན་ལ་དམིགས། རྣམ་པ་སྡུག་བསྔལ་ལས་སྐྱོབ་འདོད་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཁོ་ཁག་ཁག་ཆགས་པ་རེད། འདོད་ཆགས་ཅན་གྱི་དམིགས་པ་ན་དམིགས་པ་བུད་མེད་ལྟ་བུ་འདོད་པའི་ཡོན་ཏན་ལ་དམིགས་ནས་རྣམ་པ་དེ་ཁོ་མི་སྡུག་པ་ཞིག་སྒོམ་དགོས་ཀྱི་ཡོད་པ་ཡིན་དུས་ཀུན་རྫོབ་ཀྱི་ཞི་གནས་སྒོམ་སྟངས་ལྟར་གཅིག་ཏུ་མ་ངེས་པ་སྣ་ཚོགས་ཡོད་ཆོག་ཡ། ཡིན་ན་ཡང་ལྟ་སྒོམ་སྤྱོད་གསུམ་གྱི་ཞི་གནས་མཐར་ཐུག་ཏུ་དོན་དམ་པར་གནས་ལུགས་སྟོང་པ་ཉིད་རྩེ་གཅིག་ཏུ་རྒྱུན་ཆགས་སུ་འཇོག་པའི་ཞི་གནས་འོ་དེ་འདྲ་ཅིག་ཡོང་དགོས་ཀྱི་རེད། དེ་ལྟ་བུའི་ཞི་གནས་གནས་བཞི་སྒྲུབ་དགོས་ཏེ། ཐོག་མར་དམིགས་པའི་རྟེན་མི་གཡོ་བ། ཞི་གནས་ད་དངོས་གནས་སྒྲུབ་ཚུལ་དང་། རང་གི་ལུས་མི་འགུལ་བ། མིག་རྫི་མ་མི་བགྲད་པ། སེམས་གཞན་དུ་མ་ཡེངས་པ། རྟེན་གྱི་དམིགས་པ་གསལ་བའོ། དང་པོ་ནི་དམིགས་རྟེན་མི་གཡོ་བ། ད་དམིགས་རྟེན་མི་གཡོ་བ་ཟེར་དེ་ལ་ཞི་གནས་སྒོམ་པའི་སྐབས་ལ་རྒྱུན་གཅིག་ས་བཅད་བཞི་རུ་བྱས་ནས། དང་པོ་ལམ་འབྲས་པ་རྣམས་ཀྱང་རྣལ་འབྱོར་དབང་ཕྱུག་གྲུབ་ཆེན་བི་རོ་པའི་བཞེད་པས་མེ་ཏོག་སྔོན་པོ་ལ་སེམས་འཛིན་པར་མཛད་ལ། ད་འདི་ཁ་སང་ཞི་གནས་ཀྱི་དམིགས་རྟེན་དེ་ལ་བཀའ་མོལ་བྱུང་སོང་། ཕལ་ཆེར་རྒན་ལགས་རྣམ་པ་འགའ་ཞིག་གིས་ཟེར་ན་དམིགས་རྟེན་དེ་ལ་ཡིན་གཅིག་མིན་གཅིག་གི་དཔེར་ན་ཡུལ་བུད་མེད་ལྟ་བུ་བཞག་ན་ཡང་འགྲིག་གི་ཡོད་པར་གསུངས་སོང་། ད་འདི་ང་རང་གི་ཐུགས་བསམ་བློ་བྱས་པ་ཡིན་ན། སྤྱིར་སེམས་དེ་བརྟན་པོ་ཡོང་ཡས་ཀྱི་ཆེད་དུ། སེམས་གནས་ས་གཅིག་ལ་བརྟན་པོ་ཡོང་ཡས་ཀྱི་ཆེད་དུ་རང་གང་ཡིད་ལ་ཆགས་བསྡད་པ་དེ་བཞག་ན་འགལ་བ་ཡོད་ཀྱི་མ་རེད་བསམ་གྱི་འདུག་བུད་མེད་བཞག་ན་བཞག་མི་སྡུག་པ་བཞག་ན་འདྲ། ཀེང་རུས་བཞག་ན་འདྲ། ག་རེ་བཞག་ན་ཡང་རང་སེམས་དེ་བརྟན་པོ་གནས་ཡས་ཀྱི་ཆེད་ཙམ་དུ་ཞི་གནས་སྒོམ་གྱི་ཡོད་ན། དེ་འདྲའི་འདྲ་བའི་ཞི་གནས་སྒོམ་ཡས་ལ་དམིགས་རྟེན་རང་ཇི་ལྟར་བློ་ལ་ཡིད་ཆགས་བསྡད་པ་དེ་བཞག་ན་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་ད་ཡིན་ན་དགེ་མི་དགེའི་དབང་དུ་བྱས་པའི་ཞི་གནས་དེ་བཞག་པ་ཡིན་ན། ཨ་ནི་ཡུལ་བུད་མེད་ལ་དམིགས་པ་དེ་ཞི་གནས་ཀྱི་བར་ཆད་གསུང་གི་ཡོད་རེད། དེ་འདྲ་ང་ཚོ་བྱིང་རྒོད་གཉིས་ཀྱི་ནང་གི་རྒོད་པ་འདི་རྣམ་གཡེང་གསུང་གི་ཡོད་རེད། དེའི་རྣམ་གཡེང་དེ་ཕ་ལོ་ནས་སྒྲ་ཅིག་ཁྲོག་ལབ་ཡོང་དུས་ཨམ་ཅོག་ཕར་གཡེང་བ་འདྲ་བོ། ཕ་གིའི་གཟུགས་ཅིག་མཐོང་ཡོང་དུས་མིག་ལ་ལྟ་བ་དེ་འདྲ་གསུང་གི་ཡོད་མ་རེད། སེམས་གཏིང་ནས་འདོད་ཡོན་ལྷག་པར་དུ་བུད་མེད་ལ་སོགས་པ་ལ་ཆགས་པ་དེ་རྒོད་པ་ལ་གསུང་གི་ཡོད་ས་རེད། དེ་ཁོ་རང་རྒྱ་གཞུང་ཁོ་རང་ནང་ལ་གསལ་པོ་ཞེ་དྲག་འདུག་བྱས་ཙང་དེ་འདྲའི་གི་ཞི་གནས་དེ་ལ་བྱས་པ་ཡིན་ན་ཡང་དམིགས་རྟེན་བུད་མེད་ལ་སོགས་པ་དེ་ཚོ་བཞག་ན་འགྲིག་གི་ཨ་ཡོད་མེད་ཡོད། ད་དེ་ངས་ལྟོས་ཟེར་ནས་ག་ཟེར་དགོས་རེད། ཁ་སང་དེ་ནས་བཀའ་མོལ་དུ་བྱུང་བ་ཡིན་དུས་ང་རང་དེ་རིང་འཕྲོས་ཤོར་ཡིན་པ་དེ་འདུག་པ་ཞུས་བཞག་ཡིན། བྱས་ཙང་དེ་ལམ་འབྲས་ད་དེ་ཡིན་དུས་ལམ་འབྲས་པའི་དམིགས་རྟེན་དེ་ལ་མེ་ཏོག་སྔོན་པོ་བཞག་གི་ཡོད་རེད། ད་ཞི་གནས་ཀྱི་དམིགས་རྟེན་དེ་ལ་སྣ་ཚོགས་གསུང་གི་ཡོད་ས་རེད། ལམ་འབྲས་པའི་མེ་ཏོག་སྔོན་པོ་བཞག་ཡས་དེ་སྤྱིར་ཞི་གནས་ཀྱི་དམིགས་རྟེན་ལ་ག་རེ་བཞག་གི་ཡིན་ན་ཆོག་པ། ཡིན་ནའང་མེ་ཏོག་སྔོན་པོ་བཞག་པ་ཡིན་ན་མེ་ཏོག་དེ་ཡིད་འཛིན་སླ་བ་དང་། ཁྱོད་སྔོན་པོ་དེ་མིག་ལ་མི་གནོད་པ་དང་དེ་འདྲའི་གི་དགོས་པ་རྒྱུ་མཚན་ལ་བརྟེན་ནས་མེ་ཏོག་སྔོན་པོ་གསུང་གི་ཡོད་ས་རེད། སྐབས་འགའ་ཤས་དུ་ཡང་སངས་རྒྱས་ཀྱི་སྐུ་གཟུགས་དེ་འདྲའི་བཞག་ཡས་གསུང་གི་ཡོད་ས་རེད། མདོ་ཁོ་རང་ནང་ལ་སྐུ་གཟུགས་བཞག་གི་འདུག་ད་སྐུ་གཟུགས་ལ་བཞག་ནས་ཞི་གནས་ལ་འཇུག་པའི་དགོས་པ་དང་ཕན་ཐོགས་ཡོད་ན་སྐུ་གཟུགས་ལ་བཞག་པ་ཡིན་ན་དགེ་མཚན་ཆེ་བ་ཡོད་ས་རེད། སངས་རྒྱས་ཀྱི་དེ་འདྲ་རྗེས་དྲན་དྲུག་གི་ནང་ནས་སྐུ་རྗེས་དྲན་ཟེར་གྱི་སངས་རྒྱས་རྗེས་དྲན་ཟེར་གྱི་ཕལ་ཆེར་འདི་ཡང་ཆགས་ཀྱི་ཡོད་ས་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་དེ་མཐའ་གཅིག་ཏུ་ངེས་པ་མེད་པ་སྐབས་ཐོག་སོ་སོ་ལ་ག་རེ། དཔེར་ན་ང་ཚོ་སྐུ་མདུན་ལ་བཞག་ནས་སངས་རྒྱས་སྐུ་གཟུགས་དམིགས་རྟེན་ལ་བཞག་ནས་བློ་ལ་འཆར་བདེ་པོ་མེད་ན་ཨ་ནི་རང་ག་རེ་བཞག་ན་འཆར་བསྡད་འདུག་འོ་ད་དེ་མཐའ་གཅིག་ཏུ་མ་ངེས་པ་ཅིག་གོ་ཅིག་འདུག་པ་ཅིག་དེ་རེད་ཟེར་ནས་ཐག་གཅོད་ཞུ་མི་ཐུབ་མཁན་ཅིག་འོ་དེ་འདྲ་མེད་ན་བསམ་གྱི་འདུག་སེམས་འཛིན་པ་དང་དེར་དར་རམ་ཟེར་མེ་ཏོག་སྔོན་པོ་དང་དར་རམ། གོས་གང་ཡང་རུང་བ་ལྟ་བུ་ཅིག་བྲིས་པའི་མེ་ཏོག་སྔོན་པོ། ཆེ་ཆུང་སོར་བཞི་ཙམ་ནག་ལྟེ་བ་ནག་ཐིང་ངེ་བ། འདབ་མ་དབུས་འདབ་མ་བཞིའི་དབུས་སྔོ་ཞིང་མཐའ་ཡལ་གྱིས་སོང་བ་ཟེར་ནས་ཁོ་རྣམ་རྟོག་བཀག་ཡས་ཀྱི་ཆེད་དུ་ཡང་ཁོ་འདབ་མ་བཞི་གི་དཀྱིལ་དུ་སྔོན་པོ་ཡིན་པ་ལ་མཐའ་དེ་ཕར་མེ་ཏོག་སྔོན་པོ་རེད། དེ་གི་ཚོས་དེ་ཕར་ག་ལེ་ག་ལེ་ནམ་མཁའི་དུ་བའི་གཡའ་ལྟ་བུ་ཕར་ཡལ་གྱིས་སོང་བ་ཡིན་ན་རྣམ་རྟོག་དེ་འཇུག་པ་གཞན་ལ་མ་འཇུག་ཡས་ཆེད་དུ་དགོས་པ་ཅིག་ཡོད་ས་རེད། མཐའ་གྱིས་སོང་བ་དང་དེ་ལྟ་བུ་ཉེ་རིང་མཚམས་པ་མཐོ་བདུན་གྱི་ལ་སོགས་པ་བྱས། ད་གསེར་གྱི་ཁ་དོག་ལྟ་བུ་བྱས་ནས་འདུག་སེ་མ་བྱས་ནས་ད་ངས་དུས་ཚོད་ཕལ་ཆེར་འགྲོ་དགོས་ས་རེད། ལགས་ལགས་སོ་ལགས་སོ། བཀའ་དྲིན་ཆེ། འོ་འདུག་བྱས་ནས་ད། སངས་རྒྱས་རྗེས་དྲན་བྱས། ཡང་ཟས་གཏོར་དང་ཟས་ཡོན་གོང་དུ་བཤད་པ་ལྟར་བྱམས་པ་དང་སྙིང་རྗེ་ལ་དམིགས་པ་ཁ་ཕྱིར་བལྟས་དང་། ནང་ལྟ་རང་གི་ལུས་ཀྱི་ཀེང་རུས་ལ་དམིགས་ཏེ་རྩ་རླུང་ལ་སོགས་པ་དམིགས་པ་ཡང་ཡོད་པ་སློབ་དཔོན་བྱང་ཆུབ་བཟང་པོས་གསུངས། དེའི་ཐད་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོ་རུ་ཁ་ཅིག་སྐུ་གཟུགས་མདུན་དུ་བཞག་པ་མིག་གིས་བལྟས་ནས་ཧ་སྒོམ་བྱེད་པ་ལས་སློབ་དཔོན་ཡེ་ཤེས་སྡེས་བཀག་པ་ནི་ཤིན་ཏུ་ལེགས་ཏེ། ཏིང་ངེ་འཛིན་དབང་པོའི་ཤེས་པ་ལ་མི་འགྲུབ་ཀྱི་ཡིད་ཀྱི་ཤེས་པ་ལ་འགྲུབ་པ་ཡིན་པས། ཏིང་ངེ་འཛིན་དངོས་ཀྱི་དམིགས་པ་ནི་ཡེ་ཤེས་ཀྱི་དམིགས་པ་ཡིན་པས་སེམས་བཟུང་མི་དགོས་པ་ཡིན་ནོ། སེམས་བཟུང་དགོས་པ་ཡིན་ནོ་ཞེས། དེ་ལ་སེམས་བཟུང་དགོས་པ་ཡིན་ནོ་ཞེས་གསུངས་སོ། ད་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལ། སྤྱིར་ཞི་ལྷག་གི་སྐོར་དེ་དངོས་གནས་དྲང་གནས་ད་རྗེ་རིན་པོ་ཆེའི་ལམ་རིམ་ཆེན་མོ་ལ་ཡིད་དབང་འཕྲོག་ཡ་འདྲ་ཅིག་ད་ང་རང་ངོས་ནས་རྗེ་རིན་པོ་ཆེའི་གསུང་ཞེ་དྲག་མཇལ་མྱོང་མེད་དེ། ཞི་ལྷག་གི་སྐོར་དེ་ད་ངས་ཕར་ཏོག་ཙམ་ལྟ་ཡོང་དུས་དངོས་གནས་དྲང་གནས་ཀྱི་ད་ཞེ་པོ་ཅིག་ད་ངས་དཔེ་ཚོར་སོང་། དེ་ཡིན་དུས། ང་རང་དེ་མང་པོ་ཅིག་སྐྱབས་ཆོག་ས་ཡང་ཕལ་ཆེར་ད་ཞི་ལྷག་རྗེ་ལམ་རིམ་ཆེན་མོ་ལ་ཆོག་གོ་ཐུག་སོང་། ད་ཡིན་ན་ཡང་མཁས་པ་ཟེར་དེ་མཁས་པ་ཟེར་ན་ད་མཁས་པའི་རྗེས་འབྲང་རེད་བ། ད་མཁས་པ་ད་མ་རེད་དེ། ད་ཡང་ཁོ་རིགས་པའི་དཔྱད་པ་གནོད་པ་ཞིག་ཕོག་གི་ཡོད་ན་ཡང་གང་ཟག་ལ་གཏམ་འགྲིག་གི་ཡོད་མ་རེད། ཡང་སོ་སོའི་བསམ་ཚུལ་དང་མཐུན་གྱི་མེད་ན་རེད། ད་གནོད་པ་ཕོག་གི་ཡོད་ན་མེད་ཞེས་སོ་སོའི་ལྟ་ཚུལ་དང་མཐུན་གྱི་མེད་ན། དཔེར་ན་རྗེ་རིན་པོ་ཆེ་གིས་འདི་གསུངས་བཞག་གང་ལྟར་ཞི་གནས་སྒོམ་དུས་ཙམ་པ་བོད་སྔ་མ་དེ་ཚོ་གསུང་གི་ས་རེད། སྔ་མ་དེ་ཚོའི་ཞི་གནས་དེ། ཡིད་བྱེད་ཀྱི་སྟེང་དུ་སྒྲུབ་དགོས་ཀྱི་ཡོད་རེད། རྣམ་གཡེང་བཀག་ནས་དམིགས་པ་རྩེ་གཅིག་ཏུ་ཡིད་བྱེད་ཀྱི་སྟེང་དུ་སྒྲུབ་དགོས་རེད་མ་གཏོགས་རྟོག་མེད་ཤེས་པའི་སྟེང་དུ་སྒྲུབ་ཡ་མ་རེད། ཡིན་ན་ཡང་ཞི་གནས་རྟོག་མེད་ཤེས་པའི་སྟེང་དུ་སྒྲུབ་ཡ་ཡིན་པ་ལ་ཁ་གསལ་དེ་ནི་ཡིད་བྱེད་སྟེང་དུ་སྒྲུབ་ཡ་ལ་རྟོག་མེད་མིག་ཤེས་ཀྱི་སྟེང་དུ་མདུན་ལ་ཨ་ནི་ཅོག་ཙེ་ཀ་བ་དང་ཡང་ན་ད་ཅི་བཤད་པ་ནང་བཞིན་མེ་ཏོག་དང་ཨ་ནི་སྐུ་འདྲ་བཞག་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། དེ་བྱང་ཆུབ་སེམས་དཔའི་རྒྱ་གར་གྱི་སློབ་དཔོན་གྱིས་བཀག་པ་རེད། དེ་ཤིན་ཏུ་ལེགས་པ་རེད་ཅེས་ནས་གསུངས་བཞག་རྗེ་རིན་པོ་ཆེ་གིས་ཤིན་ཏུ་ལེགས་གསུངས་འདུག་གསུངས་སོ། ཡིན་ན་ཡང་ད་ངས་ཀྱི་འདི་ལ་ང་རང་གི་བསམ་ཚུལ་རོ། འོན་ཀྱང་། གོམས་པ་ཡོད་པའི་ལས་ཅན་གྱི་དབང་དུ་བྱས་ནས་གསུངས་པར་སེམས་ཏེ། ད་རྗེ་རིན་པོ་ཆེའི་དགོངས་པ་དེ་ངས་དགོངས་པ་འགྲེལ་གྱི་ཡོད། རྗེ་རིན་པོ་ཆེ་ཞི་གནས་སྒོམ་དུས་ཙམ་ཡིན་གཅིག་མིན་གཅིག་དམིགས་པའི་རྟེན་ཕྱི་ལོགས་ལ་དགོས་པ་མ་རེད་ཟེར་ཡ་དེ། གང་ཟག་གོམས་པ་དང་པོ་བ་ལ་མ་དགོས་མ་རེད་ཞེས་པའི་དོན་མ་ཡིན། ཅིག་གང་ཟག་གོམས་པ་སྔོན་དུ་སོང་ན་དངོས་གནས་དཔེར་ན་ད་ག་རེ་བ་ཆགས་ཅན་གྱི་གང་ཟག་ལ་བུད་མེད་དམིགས་ཀྱི་ཡོད་ན། བུད་མེད་འདི་ལ་ཁོ་གོམས་པ་སྔོན་དུ་སོང་སོང་བ་ཉིད་ཀྱིས་བུད་མེད་འདི་ལ་ཡིན་གཅིག་མིན་གཅིག་དགོས་ཅེས་མེད་རེད་བ། ཁོ་ཟ་ན་འགྲོ་ན་འཐུང་ན་ཉལ་ན་ཁོ་ད་ག་རང་ཡིད་ལ་ཆགས་ཡོང་གི་རེད། ད་ག་ནང་བཞིན་ཞི་གནས་སྒོམ་མཁན་དེ་གོམས་པ་སྔོན་དུ་སོང་ན་ཡིན་གཅིག་མིན་གཅིག་དམིགས་རྟེན་སྐུ་དང་མེ་ཏོག་ལ་སོགས་པ་མི་དགོས་པ། ད་གོམས་པ་མེད་མཁན་ཞིག་ལ་ཡིན་གཅིག་མིན་གཅིག་མདུན་ལ་གཅིག་བཞག་ན་ཁོ་ཁྲ་སེ་ལྟ་ཡ་ཡོད་པ་ཡིན་ན་ནི་ཁོ་ཡིད་ཀྱི་ཤེས་པ་དེ་རྣམ་ཀུན་མིག་ཤེས་མཉམ་དུ་འཇུག་པའི་དགོས་པ་ཡོད་པ་ཡིན་དུས་གང་ཟག་ལས་དང་པོ་བ་ལ། དེ་ནི་དམིགས་རྟེན་ངེས་པར་དུ་དགོས་ཀྱི་ཡོད་པ། རྗེ་རིན་པོ་ཆེས་མི་དགོས་གསུང་ཡ་དེ་གོམས་པ་ཅན་ལ་མི་དགོས་ཞེས་པ་དང་། ལམ་འབྲས་པ་ལ་སོགས་པའི་མེ་ཏོག་སྔོན་པོ་ལ་སོགས་དགོས། ད་ག་ནང་བཞིན་ཆོས་ཀྱི་མཁས་པ་སྔོན་མ་རྣམས་ཀྱིས་གསུང་ཡའི་དོན་དུ་མི་དགོས་དགོས་གསུང་ཡ་འདི་ཁོ་གོམས་པ་དང་པོ་ལ་དེ་དགོས་གསུང་ཡ་དེ་རྒྱ་གཞུང་དོན་དུ་ལ་ཡོད་ས་རེད། ཁ་སང་ངས་རྗེས་ལ་གོ་སོང་བ། ད་ངའི་སྐབས་དུ་དུས་ཚོད་ཐུང་ཐུང་ཅིག་ལ་སྔོག་ཐུབ་མ་སོང་སྟེ་རྒྱ་གཞུང་ལ་ཡང་དམིགས་རྟེན་ཡོད་པ་ཞིག་གསུང་དགོས་ས་རེད། བྱས་ཙང་དེ་ཡིན་དུས་དགོངས་པ་ཕལ་ཆེར་འགལ་བ་ཡོད་ས་མ་རེད་བསམ་ནས་ད་ངས་དེ་གཅིག་ཡིན། སྤྱིར་དཔེར་ན་ལས་དང་པོ་ལ་འདི་རེད། འོན་ཀྱང་གོམས་པ་ཅུང་ཟད་ཡོད་པའི་ལས་ཅན་གྱི་དབང་དུ་བྱས་ནས་དེར་གསུངས་པ་སོང་། སྤྱིར་ནི་དཔེར་ན་ལས་དང་པོ་བ་ཞི་གནས་ཀྱི་སྐྱོན་བྱིང་རྒོད་ཤུགས་ཆེ་བ་ལ་མདུན་དུ་སྐུ་གཟུགས་དང་མེ་ཏོག་སྔོན་པོ་ལྟ་བུ་ཞིག་གིས་མིག་གཏད་ནས་ཡིད་ལ་སྒོམ་པར་བྱེད་པ་སྒོམ་སླ་བ་དང་དམིགས་པ་གསལ་བ་སོགས་མཐུན་པའི་རྐྱེན་དུ་གྱུར་པའི་དགོས་པ་ཡོད་པ་ལ་ལས་དང་པོ་བ་རྣམས་ལ་དེ་ལྟར་བྱས་པ་ལ་ཉེས་པ་མེད་པར་སྣང་སྟེ། དཔེར་ན་ས་ནི་དཔེ་མཚོན་ཞིག་བཞག་ཡོད། དཔེར་ན་བྱམས་པ་སྒོམ་སྐབས་མདོ་ལས་སེམས་ཅན་ཐམས་ཅད་ལ་མར་སེམས་ཅན་ཐམས་ཅད་ལ་བྱམས་སོགས་ཚད་མེད་བཞི་སྒོམ་དུས་ཙམ་པ་མར་སྒོམ་ཟེར། ང་ཚོ་ནམ་རྒྱུན་ཡོངས་གྲགས་ཐམས་ཅད་ལྟར་མར་ཞིག་སྒོམ་ཟེར་ལབ་ཀྱི་ཡོད་རེད་བ། ཡིན་ན་ཡང་འོན་ཀྱང་རང་ཉིད་གང་ལ་ཡིན་གཅིག་མིན་གཅིག་མར་སྒོམ་པའི་ངེས་པ་དགོས་མེད་རེད། ད་ཅིང་ཞི་གནས་དམིགས་རྟེན་བུད་མེད་བཞག་པ་ནང་བཞིན་རང་མ་ལས་དཔེར་ན་སྐབས་འགའ་ཤས་ཕ་ལ་བརྩེ་བ་བྱས་དེ་འདྲས། སྐབས་འགའ་ཤས་རང་གི་བུ་ལ་བརྩེ་བ་བྱས་དེ་འདྲས། སྐབས་འགའ་ཤས་ཆུང་མ་ལ་བརྩེ་བ་བྱས། འོ་དེ་འདྲས་ཡོད་པ་ཡིན་ན་ནི་འདི་སྒོམ་བཞག་དང་འདི་འདྲས་རིམ་པས་རིམ་པས་རྒྱ་སྐྱེད་ཡོང་གི་རེད། བྱས་ཙང་དེ་འདྲས་ཡིན་ཆོག་གི་རེད། འོན་ཀྱང་རང་ཉིད་གང་ལ་སེམས་ཉེ་ཞིང་གཅགས་པ་དེར་སེམས་ཅན་ཐམས་ཅད་སྒོམ་ན་སྒོམ་སླ་བར་དགོངས་ཏེ་རྒྱུད་རྡོ་རྗེ་རྩེ་མོར་བུར་སྒོམ་པ་བཤད་པ་ལྟ་བུ་ཡང་ཡོད། སེམས་ཅན་ཐམས་ཅད་བུ་དེ་ཡིན་སྙམ་ནས་མ་གྱུར་ནམ་མཁའི་སེམས་ཅན་ཐམས་ཅད་བུ་དེ་ཡིན་སྙམ་པའི་བསམ་གྱིས་སྒོམ་ནས་སྒོམ་པ་ཡིན་ན་དེ་ཡང་འགྲིག་གི་ཡོད་རེད། མདོ་ཡིན་ན་དངོས་སུ་ཡོད་རེད། དཔེ་དེ་དང་འདྲ་བ་ཡིན། ཀ་མ་ལ་ཤཱི་ལས་ཀྱང་སྒོམ་རིམ་བར་པ་དང་དབང་ཤེས་ལ་དམིགས་རྟེན་མེད་ཅིང་ཟེར་ཏེ་དེ་ངས་དཔེ་མཚོན་གཅིག་བཞག་ཡོད། དབང་ཤེས་ལ་དམིགས་རྟེན་མེད་ཅིང་། མིག་བཙུམ་པ་ལྟ་བུ་དེ་དམིགས་པ་མི་གསལ་བའི་ཚད་གསུངས། གང་ཟག་ལས་དང་པོ་བ་ལ་དམིགས་རྟེན་ཞིག་མེད་ན། ཡིད་ཀྱི་སྟེང་དུ་སྒོམ་པ་ན་ནི་ཞི་གནས་གསལ་པོ་ཡོང་གི་མ་རེད། གསལ་པོ་འདི་གསུངས་བཞག་ཤག་དེ་བཞིན་དུ་འདི་གསུངས། དེ་བཞིན་དུ་ཀུན་མཁྱེན་རོང་སྟོན་པས་ཀྱང་སྒོམ་རིམ་བར་པའི་འགྲེལ་པ་ལ་དེ་ལ་ཞི་གནས་ཀྱི་དམིགས་པ་གང་ཞེ་ན་ཡིད་ཀྱི་རྣམ་པར་ཤེས་པ་དང་དབང་པོའི་རྣམ་པར་ཤེས་པ་ཞེས་གཉིས་ཆ་བཞག་འདུག་དེ་ན་དབང་པོའི་རྣམ་པར་ཤེས་པའི་ཡུལ་དུ་གྱུར་པ་ཞེས་སོགས་དབང་པོའི་ཤེས་པ་དམིགས་རྟེན་ཡོད་པ་དང་ཉན་ཐོས་སྡེ་པ་རྣམས་ཀྱང་དམིགས་རྟེན་བཞག་ནས་སྒོམ་པ་ཡོད་པར་ཐོས་སོ། ད་འདི་ངས་བཀའ་འདྲི་ཞུ་ཡ་ཡིན། ཉན་ཐོས་སྡེ་པ་དེ་ཚོས་ཞི་གནས་སྒོམ་དུས་ཙམ་པ་མདུན་ལ་ཅིག་དམིགས་རྟེན་བཞག་ནས་སྒོམ་པ་དེ་ཡོད་མེད་དེ་གཅིག་རེད། དེ་རྗེ་རིན་པོ་ཆེ་གིས་གསལ་པོ་གསུངས་ཤག་ལམ་རིམ་ཆེན་མོ་ནང་དམིགས་རྟེན་མི་དགོས་གསུངས་ཤག་མཐའ་གཅིག་ཏུ། མདུན་ལ་བཞག་ཡ་དེ་མི་དགོས་གསུངས། མིག་གི་ཡུལ་དུ་གྱུར་པ་དེ་བཞག་ཡ་དེ་མི་དགོས་གསུངས་ཤག་ད་འདི་གཅིག་རེད། ཨ་ནི་ཀུན་མཁྱེན་གོང་རབ་འབྱམས་པས་འདིའི་ཐད་ལ་ཞི་གནས་གལ་སྲིད་ཞི་གནས་ཨ་ནི་ཡིད་ཀྱི་སྟེང་དུ་སྒོམ་པ་ལ་དབང་ཤེས་ཀྱི་དམིགས་རྟེན་མི་དགོས་ལབ་ཀྱི་ཡོད་ན། འོ་ན་རྒྱུ་མཚན་མཚུངས་པའི་ཕྱིར་ན་ཞི་གནས་ཡིད་ཤེས་ཀྱི་སྟེང་དུ་སྒྲུབ་པ་ལ་མིག་ཤེས་ཀྱི་དམིགས་རྟེན་ལ་ལྟ་བ་དོན་མེད། ཁ་གསལ། ཞི་གནས་ཡིད་ཤེས་ཀྱི་སྟེང་དུ་སྒྲུབ་པ་ལ་མིག་ཤེས་ཀྱི་དམིགས་རྟེན་ལ་ལྟ་བ་དོན་མེད་ན། རྒྱུ་མཚན་མཚུངས་པས་ཐོས་པ་ཡིད་ཀྱི་སྟེང་དུ་སྒྲུབ་རྒྱུ་ཡིན་པ་ལ་ཉན་ཤེས་ཀྱི་གསུང་རབ་ཉན་པ་ཡང་དགོས་པ་མེད་པར་འགྱུར་རོ་ཞེས་རྒྱུ་མཚན་མཚུངས་པའི་སྒོ་ནས་དེ་ལྟར་དུ་གསུངས་སོ། འོ་འདི་བྱས་ད་ངས། ལགས་སོ། སྐར་མ་གསུམ། ལགས་སོ། སྐར་མ་གསུམ་འགྲོ། ལགས་སོ། སྐར་མ་གསུམ་ཡོད་ན་ནས་འདས་མ་ཞུས་བྱ་ཞུ། མ་རེད། སྐར་མ་གསུམ་འདི་ར་ང་ཚོ་ཏོག་ཙམ་ལེཊ་ཚོགས་ཡིན་པ་འདི་གི་རེད། དེ་མིན་དུས་ཚོད། ལགས་སོ། བཀའ་དྲིན་ཆེ། ལགས་སོ། ལགས་སོ། ད་དེ་ནས་མ། ཨ་ནི་ལུས་རྣམ་སྣང་མཆོད་རྟེན་གྱི་སྐོར་དེ་མར་ཞུས་བཞག་ཡོད། རྣམ་སྣང་མཆོད་རྟེན་བྱས། ཞི་གནས་ཀྱི་ད་ང་ཚོ་ནམ་རྒྱུན་སེམས་གནས་དགུ་ཞིག་ཡོད་ལ། མདོ་ཡི་ནང་བསྟན་བཅོས་དེ་ནང་ནས་སེམས་གནས་དགུ་ཟེར་ཡ་དང་དེའི་བར་ཆད་ཉེས་པ་ལྔ་ཟེར་ཡ་འདྲ་བོ་དང་། ཨ་ནི་ཅིག་གཉེན་པོ་འདུ་བྱེད་བརྒྱད་ཀྱི་སྒོམ་སྟངས་དེ་ཚོ་མར་ཞུས་བཞག་ཡོད། དེ་ནས་ད་ཞུ་བ་ལ་ད་ཞུ་བ་ལ་ང་དེ་ཚང་མ་སོང་རྐང་གཅིག་གཉིས་ལ་བ། དེ་ནས་ད་དེ་ཚོ་མར་རེ་རེ་སྦྱངས་ཞུས་ཡོད། ཨ་ནི་ཞི་གནས་སྒོམ་པའི་གི་མཐར་ཐུག་ལ་ཨ་ནི་ང་ཚོའི་ནམ་རྒྱུན་འདི་ཡོད་ཨ། དེ་འདྲ་ག་རེ་ཟེར། ཞི་གནས་གྲུབ་པའི་གི་ཏིང་ཞི་གནས་གྲུབ་པའི་ད་ཞི་གནས་དངོས་གནས་དེ་རྗེ་རིན་པོ་ཆེས་གསུངས་བཞག་བདེ་གསལ་མི་རྟོག་པ་ཟེར་ཏེ། བདེ་བ་གསལ་བ་མི་རྟོག་པ་ཞེས་རྗེ་རིན་པོ་ཆེས་གསུངས་བཞག་འདི་ལ་ཕལ་ཆེར་ཀུན་མཁྱེན་གྱིས་ད་ག་རང་འདྲ་གི་ས་རེད། རྗེ་རིན་པོ་ཆེ་གིས་དེ་འདྲ་ད་ངས་དེ་འདྲ་ཞུས་པ་ནང་བཞིན་དེ་རྗེ་རིན་པོ་ཆེ་དམིགས་བསལ་གྱི་ལམ་རིམ་ཆེན་མོའི་ནང་ལ་འདི་ང་རང་དམིགས་བསལ་གྱི་ཚོར་བ་བྱུང་ཡོད་དེ་དེ་ངས་ཤུགས་ཆེན་པོ་ཞུ་ཡས་དེ་དེ་ཡིན། བདེ་བ་གསལ་བ་མི་རྟོག་པ་ཟེར་ཏེ་བདེ་བ་ཟེར་ཏེ་ཞི་གནས་དེ་འདོད་སེམས་རྩེ་གཅིག་པ་མ་ཡིན་པ། འདོད་སེམས་ལས་བརྒལ་ནས་བསམ་གཏན་སྐབས་ལ་སླེབས་ཡོང་དུས་ཨ་ནི་བསམ་གཏན་དང་པོ་དང་ལྷག་པར་དུ་བསམ་གཏན་གཉིས་པ་ལ་སོགས་པའི་སྐབས་ལ་ཨ་ནི་ལུས་དང་སེམས་ལ་ཤིན་སྦྱངས་ཀྱི་བདེ་བ་ཞིག་ཐོབ་ཀྱི་ཡོད་ས་རེད། དཔེར་ན་ལུས་ལས་སུ་རུང་བའི་ཤིན་སྦྱངས་ཀྱི་བདེ་བ། སེམས་ལ་ཤིན་སྦྱངས་ཀྱི་བདེ་བ། དེའི་བདེ་བ་དེ་བྱས། ཨ་ནི་གསལ་བ་ཟེར་ན་དམིགས་བྱའི་ཡུལ་ལས་གཞན་དུ་རྣམ་གཡེང་མི་རྟོག་པའི་བདེ་བ་གསལ་བ། ཨ་ནི་བདེ་གསལ་མི་རྟོག་པ་ཟེར་ན་ཨ་ནི་དམིགས་བྱའི་ཡུལ་དེ་གསལ་པོར་སྣང་བའི་གི་བདེ་བ་བྱས་གསལ་བ་བྱས། ཨ་ནི་མི་རྟོག་པ་ཟེར་ཏེ་གཞན་དུ་མི་རྟོག་པ། འོ་དེ་གསུམ་དེ་ངེས་པར་དགོས་ཀྱི་ཡོད་ཟེར་ནས་གསུངས་བཞག་ད་དེའི་སྐབས་ལ་ཞི་གནས་ཀྱི་མི་མཐུན་ཕྱོགས་བྱིང་བ་དང་རྒོད་པ་ཟེར་ད་རྙོག་དྲ་ཞེ་དྲག་འདུག་ད་ང་ཚོ་ནམ་རྒྱུན་བྱིང་བ་ཟེར་དུས་ཙམ་ལས་སླ་པོ་འདྲ་ལ་བསམ་བློ་བཏང་ནས་འདུག་སེ་མར་འཐིབས་བསྡད་ཀྱོག་བཟོ་འདྲ། གཉིད་ཀྱི་བཟོ་འདྲ་ཅིག་རྨུགས་པའི་བཟོ་འདྲ་འདུག་མི་གསལ་བ་ཅིག་ལ་བྱིང་བ་ཟེར་ལབ་ཀྱི་འདུག་འདི་ད་སེམས་བྱུང་ངོས་འཛིན་བྱེད་དུས་སྐབས་ཀུན་བཏུས་ལ་སོགས་པའི་ནང་ལ་རྙོག་དྲ་ཞེ་དྲག་འདུག་བྱིང་བ་དང་རྒོད་པ་དེ་ལ། ཨ་ནི་འདི་འདྲ་ཡོད་པ་ཡིན་ད། ད་དེ་ནས་མར་ངས་འདི་འདི་ཅིག་ཞུས་བཞག་ཡོད། ཨ་ནི་འདི་སྐབས་མཚམས་མ་གི་ད་དངོས་གནས་དེ་ཁ་སང་རྒན་འདི་རིགས་གསུངས་སོང་། སྒོམ་རྒྱག་དུས་ཙམ་ལ་དངོས་གནས་དེ་ལྟ་སྒོམ་སྤྱོད་གསུམ་གྱི་སྟོང་ཉིད་སྒོམ་པ་དེ་རེད། ད་ངས་དེ་དུས་ཚོད་དང་། ང་རང་ཁ་སང་ད་དེ་འདྲའི་རྒྱུ་རྐྱེན་མང་པོ་ཞིག་བསྡད་ཞུས་དེ་ན་ཏག་ཏག་བསྡད་ཀྱི་མི་འདུག་དེ་འདྲའི་རྐྱེན་མང་པོ་ཅིག་གིས་དངོས་གནས་བྱས་ན་ལྷག་མཐོང་གི་སྐོར་དེ་ལྷག་པར་དུ་དེ་འདྲ་དཔྱད་སྒོམ་དང་འཇོག་སྒོམ་སྐོར་དེ་གསལ་པོ་ཞུ་ཅིག་འགྲོ་དགོས་ཀྱི་ཡོད་རེད་དེ། ད་དེ་ལྟེ་བ་ཉེ་བ་སྐབས་དེ་ལ་ཞུ་ཐུབ་མ་སོང་། ད་ཡིན་ན་ཡང་ངས་སྒོམ་རིམ་དེ་ལྷག་མཐོང་གི་སྐབས་དེ་དུས་དུས་ཅིག་མ་ལ་སོགས་སེམས་སྣང་བ་སྒྲུབ་པ། སེམས་སྣང་སྒྱུ་མ་སྒྲུབ་པ། སྒྱུ་མ་བྱེ་བྲག་ཏུ་སྒྲུབ་པ། འོ་དེ་འདྲའི་ཟེར་ཡ་འདྲ་བོ་དང་། ཨ་ནི་ལྷག་མཐོང་སྒོམ་སྟངས་དེ་ལ་སྒོམ་ཚུལ་རིམ་གྱིས་པ་དང་ཅིག་ཅར་བ་དང་། ཨ་ནི་མན་ངག་གི་སྒོམ་པ་ཟེར་དུས་དུས་བཞག་བཞག་ཡོད། ད་དེ་ལ་མ་རྣམ་པ་ཚོས་དེ་འདྲའི་ག་ཟེར་དགོས་རེད། དེ་ག་རེ་ཟེར་ང་ལ་བཀའ་འདྲི་བྱུང་ཟེར་ན་ད་ངས་མ་གང་ཤེས་པ་དེ་ས་ཞིག་ཞུས་ཆོག་ད་ཕལ་ཆེར་དུས་ཚོད་རྫོགས་མ་སོང་། བློ་ཁ་ད་རྫོགས་མ་སོང་སྟེ། ད་ཡིན་ན་ཁྲིམས་འཁུར་དགོས་ཡོད་པ་འདི་འདི་ལ་ཚང་མ་བཞག་ཆོག་པ། ལགས་སོ་ལགས། དེ་ནས་ངས་ཡང་པཱ་ལགས་ལ་ཁོང་གི་གསུང་བཤད་ཀྱི་ཐོག་ལ་ཀོ་མེན་ཊི་བྱེད་ཀྱི་མེད། མཇུག་སྡོམ་གྱི་སྐབས་སུ་བྱེད་ཀྱི་ཡིན་རེད་བ། ད་ལྟ་ཐད་ཀར་དེ་ནས་གླེང་སློང་བ་ལ་སྐར་མ་7་ཡོད། དེ་ནས་དྲི་བ་ག་རེ་ཡོད་ན་ཅིག་གསུང་རོགས་བྱེད་ཟེར། ལགས་སོ། རྒན་གྲགས་པ་སེང་གེ་ལགས་བཀའ་སློབ་གསལ་ཞིང་རྒྱས་པ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ནའི་ངའི་དྲི་བ་དེ་ད་ད་ལྟ་དེ་ད་དྲི་བ་འདྲ་བོ་ཅིག་གསུམ་ཟེར་བཞིན་འདུག་ར། ཡིན་ནའི་དྲི་བ་དང་པོ་དེ་ག་རེ་ཡིན་ཞུས་ན། ཡིན་ནའི་ད་ལྟ་ཞི་གནས་སྒྲུབ་པའི་སྐབས་སུ་ཉེས་པ་དབུས་མཐའ་གི་སྐབས་སུ་ཉེས་པ་ལྔ་སྤོང་འདུ་བྱེད་བརྒྱད་བསྟེན་པའི་རྒྱུ་ལས་བྱུང་བའོ་ཟེར་གྱི་ཡོད་ར། ད་དེ་ཡིན་དུས་ཉེས་པ་ལྔ་དེ་གཉེན་པོ་སྤོང་བའི་འདུ་བྱེད་བརྒྱད་བསྟེན་ཚུལ་གྱི་སྒོ་ནས་ཅིག་གསུངས་ཡོད་ར། གསུངས་ཡོད་ཡིན་ཙང་། ད་དེའི་སྐབས་སུ་ད་ལྟ་དེ། དང་པོ་དེ་ནི་དཔེར་ན་ལེ་ལོའི་གཉེན་པོ་ལས་བྱས། དཔེར་ན་གནས་དང་དེ་ལ་གནས་པ་དང་རྒྱུ་དང་འབྲས་བུ་ཉིད་དོ་ཟེར་ཡ་དེ་སྦྱར་བ། དེའི་རྗེས་སུ་ནི་བརྗེད་ངས་ཀྱི་གཉེན་པོ་ལ་དྲན་པ་དེ་སྦྱར་བ། དམིགས་པ་བརྗེད་པར་མ་གྱུར་དང་། དེའི་རྗེས་སུ་བྱིང་དང་རྒོད་པ་རྟོག་པའོ་ཟེར་ཏོ། དེའི་སྐབས་སུ་ནི་བྱིང་རྒོད་ཀྱི་གཉེན་པོ་ལ་ཤེས་བཞིན་སྦྱར་གྱི་འདུག་བ། རེད་བ། བྱིང་རྒོད་ཀྱི་གཉེན་པོ་ལ་ཤེས་བཞིན། བྱིང་རྒོད་ཀྱི་གཉེན་པོ་ལ་ཤེས་བཞིན་བཞག་ཡ་དེ་ད་ཤེས་བཞིན་ཁོ་རང་གི་སྤྱིར་བཏང་བྱིང་བ་དང་རྒོད་པ་ཡོང་འདུག་མི་འདུག་བརྟག་དཔྱད་བྱས་ནས་ནི་ཤེས་མཐོང་བ་མཐོང་ཡ་དང་གཅིག་པུ་མ་གཏོགས་ནི་ཁོ་རང་གི་ནི་ཤེས་བཞིན་ག་རེ་དེ་བྱིང་རྒོད་དེ་གཉེན་པོ་བསྟེན་ཡོད་མ་རེད་བ། དཔེར་ན་ནི་བྱིང་བ་བྱུང་བའི་ཚེ་ནི་རྣམ་གཡེང་ངན་པ་མཐོང་བའི་ཕྱིར། དེ་ལ་མི་དགའ་ཞི་བར་བྱ། མ་ཡིན་པར་ཏིང་ངེ་འཛིན་ལ་སེམས་དོར་ལོ་ཟེར། ཏིང་ངེ་འཛིན་གྱི་ནི་ག་རེ་བྱིང་བ་བྱུང་བའི་ཚེ་ཏིང་ངེ་འཛིན་གྱི་ནི་ཕན་ཡོན་མཐོང་བའི་ཚུལ་སྒོ་ནས་ནི་ད་ཏིང་ངེ་འཛིན་མི་སྒོམ་པ་ལ་མི་དགའ་བ་དང་ཞི་བར་བྱེད་དགོས་རེད་ཟེར་གྱི་མ་གཏོགས་ཤེས་བཞིན་ཁོ་རང་གི་གཉེན་པོ་བསྟེན་ཚུལ་གང་ཡང་མི་འདུག་བ། ད་རྒན་ལགས་དགོངས་དག་ད་ངས་ཀྱི་རྒན་ལགས་དྲི་བ་དེ་གཙང་མ་གཙང་རྐྱང་ཞིག་ཡག་པོ་ཞིག་གོ་ཐུབ་མ་སོང་། དཔེ་ཆ་བཞག་ན་འདི་འདྲ་ཞི་གནས་ཀྱི་མི་མཐུན་ཕྱོགས་ལ་ལེ་ལོ་ལ་སོགས་པ་ལྔ་ཅིག་ཡོད་རེད་བ། ཉེས་པ་ལྔ་ཅིག་ཡོད་རེད་བ། ཉེས་པ་ལྔ་པོ་དེ་སེམས་གནས་དགུ་པོ་དེའི་སྐབས་ལ་ཚད་མ་སོང་ངས། ཞུ་མེད། མ་རེད། འདི་ལྟ་ན་ད་ང་རྡོག་རྡོག་པ་ཞུ་ཡིན་རེད་བ། ད་བྱིང་རྒོད་ཀྱི་གཉེན་པོ་ལ་ཤེས་བཞིན་བཞག་འདུག་བ་ལ། ཤེས་བཞིན་ཁོ་རང་གིས་བྱིང་རྒོད་ཡོང་མ་ཡོང་ལྟ་ཡག་གཅིག་པུ་དེ་མ་གཏོགས་ཁོ་ལ་བྱིང་རྒོད་ཀྱི་གཉེན་པོ་བྱེད་ཡག་གི་ལས་ཀ་དེ་མི་འདུག་བ་ལ་རེད་བ། དེ་ལ་གཉེན་པོ་བཞག་འདུག་ཡིན་ན་ཡང་བོད་ཡིག་ལ་ནི་སེམས་དེ་ད་ལྟ་དེ་ད་ལྟ་དེ་ཡོད་རེད་བ། ང་ཚོ་ག་རེ་ཟེར། ད་ལྟ་དེ་ཉེར་བསྡོགས་ཡིད་བྱེད་བདུན་གྱི་ནང་ནས་དཔྱོད་པ་ཡིད་བྱེད་ཟེར་ཡ་ཅིག་ཡོད་རེད་བ། དཔྱོད་པ་ཡིད་བྱེད་ཟེར་ཡ་ཅིག་ཡོད་རེད་བ། ཡིད་བྱེད་བདུན། བསམ་གཏན་དང་པོ་ཉེར་བསྡོགས་ཡིད་བྱེད་བདུན་གྱི་སྒོ་ནས་བསམ་གཏན་དང་པོ་དངོས་གཞི་འགྲོ་དགོས་དུས་དཔྱོད་པ་ཡིད་བྱེད་ཟེར་ཡ་བྱས། དེ་ནས་འདོད་པའི་ཉོན་མོངས་བཀོག་དགོས་པའི་གང་དེ་ཡང་གཉེན་པོ་བྱེད་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཁོ་གཉེན་པོ་ལ་བཞག་མི་རེད་བ། ག་རེ་ཟེར་ན་དཔྱོད་པ་བྱེད་ཡ་དེ་གཅིག་པུ་མ་གཏོགས་ཨ་ནི་གཉེན་པོ་ལ་བཞག་ཡོད་མ་རེད། ད་ལྟ་སྐབས་སུ་བྱིང་རྒོད་ཡོང་མ་ཡོང་བརྟག་ཡ་གི་ཤེས་བཞིན་ཁོ་རང་གཉེན་པོ་བཞག་ཡོད་པ་སོགས་གཉིས་ལ་ཁྱད་པར་ག་རེ་ཡོད་ན། བཀའ་དྲིན་ཆེ། ལགས་སོ་ལགས་སོ། བཀའ་འདྲི་གནང་ཡ་དེ་ཡག་པོ་ཞེ་དྲག་འདུག་ད་ངས་ཁྱེད་ཀྱིས་བཀའ་འདྲི་གནང་རྒྱུ་དེ་མདོར་བསྡུས་ན། དེ་ནས་ཤེས་བཞིན་དེ་བྱིང་རྒོད་ཀྱི་གཉེན་པོ་ག་འདྲ་བྱེད་ཀྱི་རེད་ད་དེ་རེད་བ། ད་འདི་ལ་ངས་མར་ལན་དེ་ཁ་ཐུག་ཞུས་བཞག་པ་ཡིན་ན་ཤེས་བཞིན་གྱིས་བྱིང་རྒོད་ཀྱི་གཉེན་བྱེད་ཀྱི་ཞུ་གི་མེད། གང་ཡིན་ཟེར་ན་བྱིང་རྒོད་འདི་ཆགས་སོང་ན་ཨ་ནི་ཞི་གནས་ཀྱི་བར་ཆད་ཆགས་ཀྱི་ཡོད་པ་ཡིན་དུས་བྱིང་བ་དེ་གང་ལ་བརྟེན་ནས་བྱུང་བའི་རྒྱུ་དེ་སྤོང་ཡས་དེ་ཤེས་བཞིན་གྱིས་བྱེད་ཀྱི་ཡོད་པ་ཡིན་དུས་ཁོ་རྒྱུ་གི་གཉེན་པོ་བྱེད་ཀྱི་ཡོད་རེད། དཔེར་ན། དུག་ཟས་ལྕི་པོ་ཟ། དུག་ལོག་དྲོ་པོ་གོན་འདུག་བསྡད་ཀྱི་ཡོད་ན་བྱིང་ཡས་ཀྱི་རྐྱེན་བྱེད་ཀྱི་འདི་ཤེས་བཞིན་དུ་ཨོ་འགྲིག་མ་སོང་། ད་བྱིང་བ་འདི་རྒྱུ་གང་ལ་བརྟེན་ནས་བྱུང་སོང་ལམ་སང་རྩད་གཅོད་བྱ་འོང་དུས་དུག་ལོག་ཏག་ཏག་བཟོས། ཟས་དེ་འདྲས་ད་ལི་ཅིག་ཟ་བྱ་ཤ་ཉེ་ཤ་དུ་མ་ཟ་བ་བྱས། ཨ་ནི་དེ་ཡིན་ཚོ་ས་མཐོ་ས་རླུང་ཡོད་ས་ཅིག་རུ་བསྡད་དེ་ཁོ་ཤེས་བཞིན་གྱིས་བྱེད་ཀྱི་ཡོད་རེད་བ། ཁོ་བྱ་ར་བྱེད་དགོས་ར། དེ་བྱས་ཡོང་དུས་ཞི་གནས་ཀྱི་རྒྱུ་བྱེད་ཀྱི་ཡོད་འདི་ཨོ་དེ་གཅིག་ཡིན། གཅིག་འདི་བྱས། ད་འདི་ལ་འཕྲོས་ཤོག་ལ་ཞི་གནས་ཀྱི་མི་མཐུན་ཕྱོགས་དེ་ལ་དེ་ན་ངས་དེ་ལེ་ལོ་ལ་སོགས་པ་དབུས་ཐག་ནང་བཞིན་བཤད་ཡོད་དེ་མདོ་དགོངས་པ་ངེས་འགྲེལ་ལས་ཡང་སྒྲིབ་པ་གཞན་པ་ལྔ་བྱས་གསུང་གི་འདུག་བྱས་ཙང་འདི་ལྟ་ཏོག་ཙམ་ཏོག་ཙམ་སྐབས་ཐོག་གི་ག་ཟེར་དགོས་རེད། ཏོག་ཙམ་ཏོག་ཙམ་མི་འདྲ་འགྲོ་ཚིག་ཟིན་མི་འདྲ་འགྲོ་ཡོད་ས་རེད། དོན་དག་ལ་ད་འགལ་བ་ཅིག་མ་རེད་བསམ་གི་འདུག་ལགས་ལགས་སོ། ད་ངས་དྲི་བ་གཉིས་པ་དེ་ད་ལྟ་རྒན་གྱིས་ཡིན་ནའི་ཞི་གནས་སྒྲུབ་དགོས་འདུག་ད་དམིགས་པ་བརྟན་པོ་གནས་ཡ་གཅིག་པུ་གི་ཆེད་དུ་ཡིན་ན་ཡིན་ནའི་རང་གི་ཆགས་ཡུལ་ལ་སོགས་པ་ལ་ཡང་དམིགས་རྟེན་བྱས་ན་ཡང་མ་འགྲིག་ཡ་གལ་ཡོད་ཀྱི་མ་རེད་ཟེར་དེ་འདྲ་ཅིག་གསུངས་སོང་ཨ། གསུངས་ཡིན་ཙང་ད་ད་ལྟ་ང་ཚོ་ཞི་གནས་ད་དམིགས་པ་བརྟན་པོ་འདི་གཅིག་པུ་བྱེད་ཡ་ཡིན་ན་འདྲ་ག་རེ་ཆེད་དུ་ཡིན་ན་གང་ལྟར་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་ཡ་དེ་ད་ཁོ་དམིགས་ཡུལ་འདྲ་བོ་དེ་ཆགས་བསྡད་རེད་བ། ཨ་ལ། སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་ཡ་དེ་ཁོ་དམིགས་ཡུལ་གཉིས་ཀ་ཞི་གནས་སྒྲུབ་ཡ་དེ་གཅིག་པ་རེད་བ། ག་རེ་ཆེད་དུ་ཡིན་མིན་དེ་གནས་ཚུལ་ལོགས་ཀ་རེད་མ་གཏོགས་ག་རེ་ཟེར་ན་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པ་བྱེད་ཡ་དེ་ཁོ་གཉིས་ཀ་གི་ལས་འགན་རེད་བ། རེད་མ་རེད། དམིགས་པ་རྩེ་གཅིག་ཏུ་གནས་ཡ་དེ་ཞི་གནས་ཀྱི་སྒྲུབ་ཡུལ་ཅིག་ཡིན་ཟེར་བ་ཞིག་ལ། འོ་དེ་འདྲ་ཡིན་དུས་ཨ་ནི་ད་དཔེར་ན་ཞི་གནས་ཀྱི་སྐབས་སུ་དེ་ཡོད་རེད་བ། ཨ་ནི་བདུན་པ་དེ་ཡིན་ཟེར། སེམས་གནས་བདུན་པ་དེ་ཨ་ནི་ཞི་བར་བྱེད་པ། རྣམ་པ་ཞི་བར་བྱེད་པ་ཟེར་ཏེ་ཆགས་སོགས་ཡིད་མི་བདེ་ལ་སོགས་ལོངས་པ་དེ་བཞིན་ཞི་བར་བྱ་ལབ་རེད་བ། མདོ་སྡེ་རྒྱན་སྐབས་སུ། ད་དེ་འདྲ་ཡིན་དུས་ད་ཁོ་ཨ་ནི་ཆགས་སོགས་ཀྱི་ཡིད་མི་བདེ་བ་ལ་སོགས་བྱུང་བ་ཡིན་ན་ཡང་དམིགས་པ་ལ་གནས་ཐུབ་ཡོད་མ་རེད་བ། གནས་ཐུབ་མ་རེད་བ། གནས་ཐུབ་མེད་པ་ཡིན་ཙང་ད་ཨ་ནི་རང་གི་ཆགས་ཡུལ་གྱི་དམིགས་རྟེན་བྱས་པ་ཡིན་ན་ཨ་ནི་ཁོ་ཆགས་པ་སྐྱེ་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་གནས་ཡོད་རེད། དེ་ལ་གོ་བ་དེ་ཞིག་མེད་དེ་ག་ན་རྒན་ལགས་བཀའ་དྲིན་གནང་དེ་ཞེ་དྲག་བཀའ་དྲིན་ཆེ། ངས་ད་ཅིང་བསམ་ད་རང་ཡོད། ཁོ་ཆགས་པ་ད་ག་རང་ད་ཅི་དང་འདི་འདྲའི་དེ་འདྲ་ངས་ད་ཅིང་བྷ་ཝ་ན་ཟེར་གི་སྒོམ་ཟེར་དེ་མུ་སྟེགས་པ་དབང་དུ་བྱས་ན་སྐབས་དེ་དུས་བོད་ནང་གི་ཆགས་པ་དེ་ཁོའི་ལག་ལ་ཞི་གནས་རང་ཆགས་དགོས་པ་རེད། དཀའ་ངལ་ཡོད་མ་རེད། དེའི་རྒྱུ་མཚན་གྱིས་དོན་དག་ནི་དཀའ་ངལ་མི་འདུག་ཞེས་དེ་ཡིན། ད་ད་ལྟ་ང་ཚོའི་ཞི་གནས་དེ་དགེ་བའི་ཞི་གནས་ཅིག་དང་ཡིན་པ་ཡིན་དུས་དེ་འདྲའི་དབང་དུ་བྱས་པ་ཡིན་ན་ཨ་ནི་བུད་མེད་ལ་དམིགས་པའི་སེམས་རྩེ་གཅིག་ཏུ་གནས་པའི་ཆ་ནས་ཞི་གནས་ལབ་ཆོག་གི་ན་ཁོ་ངོ་བོ་ཆགས་པ་ཡིན་པ་ཡིན་དུས་ཞི་གནས་བར་ཆད་ཆགས་ཀྱི་ཡོད་རེད། དེ་ཁོ་ལྟོས་ས་ད་ལྟ་ལ་ད་ཅི་ངས་ཞི་གནས་ཟེར་ཏེ་མུ་སྟེགས་པ་དང་སྒོམ་ཟེར་ཏེ་མུ་སྟེགས་པ་ལ་ཡོད་པའི་དབང་དུ་བྱས་ན་མུ་སྟེགས་པའི་བུད་མེད་ལ་ཆགས་པ་དེ་ཞི་གནས་བར་ཆད་རྩ་བ་ནས་བརྩི་གི་མ་རེད་བསམ་གྱི་འདུག་ངས་དེ་ཞི་གནས་རང་ལྷག་པར་དུ་དབང་ཕྱུག་རྗེས་འབྲང་པ་དེ་ཚོ་ད་ཞི་གནས་གཙོ་བོ་དེ་ཡིན་གྱི་རེད་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དེ་ཁོ་སྐབས་ཐོག་སོ་སོ་དང་ཅིག་མ་འབྲེལ་བ་ཕྱིན་པ་ཡིན་ན་དེ་དཀའ་ངལ་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ལྟ་ང་ཚོའི་འདིའི་ཞི་གནས་བཤད་པའི་སྐབས་ཀྱི་དགེ་བའི་ཞི་གནས་བཤད་པ་ཡིན་ན་ཆགས་པ་དག་རང་བུད་མེད་སྟེང་དུ་རྩེ་གཅིག་ཏུ་གནས་པ་ཡིན་ན་ཡང་ཁོ་ངོ་བོ་ཆགས་པ་ཡིན་པའི་ཆ་ནས་ཞི་གནས་ཀྱི་བར་ཆད་རང་ཆགས་པ་རེད། དེ་འདྲ་ཐེག་ཆེན་གྱི་ཞི་གནས་ཞི་བ་ནི་དགེ་བ་དེ་བར་ཆད་རང་ཆགས་པ་རེད། སྤྱིར་ཞི་གནས་ཀྱི་དབང་དུ་བྱས་ན་དེ་སྐྱོན་ཡོད་ཀྱི་མ་རེད། ད་ངས་ད་ཅིང་བསམ་ཚུལ་གང་རེད། ད་དང་པོ་ངས་དྲི་བ་གཞན་པ་བྱས་ཏེ་ད་དེ་ལ་ཡང་བསྐྱར་འཕྲོས་ཡིན་འཕྲོས་ནས་ཅིག་མ་གཞི་རང་བཞིན་ཆགས་ཟེར་བ། རྒན་གྱིས་ནི་མུ་སྟེགས་པའི་ཞི་གནས་ཟེར་ཡ་ཅིག་དང་ནི་ནང་པ་སངས་རྒྱས་པའི་ཞི་གནས་ཟེར་ཡ་ཅིག་ནི་ཁྱད་པར་ཅིག་ཕྱེ་གི་འདུག་རེད་བ། སྤྱིར་བཏང་ཁོ་རང་འཇིག་རྟེན་པའི་ཞི་རགས་རྣམ་ཅན་གྱི་ལམ་ཅིག་ཞི་གནས་ཁོ་འགྲོ་འོང་དུས་འཇིག་རྟེན་ཞི་རགས་རྣམ་ཅན་གྱི་ལམ་སྒྲུབ་ཚུལ་འགྲོ་ཚུལ་ཅིག་ཡོད་རེད་བ། དེ་ཁོ་རང་མུ་སྟེགས་པ་ལ་ཡོད་དེ་འཇོན་ཐུན་མོང་བའི་ཞི་གནས་ཐོག་མར་འགྲོ་འོང་དུས་ནི་ཕྱི་ནང་ཐུན་མོང་བའི་ཆོས་ཅིག་ཆགས་བསྡད་རེད་བ་ཞི་གནས་དེ། དེ་འདི་ཁོ་དམིགས་པ་གཙོ་བོ་དེ་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ལུས་སེམས་ཤིན་སྦྱངས་ཀྱི་བདེ་བས་ཟིན་པ་ཅིག་འོ་དེ་འདྲ་ཅིག་ད་སྒྲུབ་ཡག་གི་ཆེད་དུ་རེད་བ། ད་དེ་ནི་ག་འདྲ་ཞིག་སྒྲུབ་ཡིན་ན་ཆགས་སོགས་ཡིད་མི་བདེ་ལ་སོགས་པ་བྱུང་ན་ཡང་ད་དུང་དམིགས་པ་ལ་རྩེ་གཅིག་ཏུ་གནས་པ་དེ་འདི་ག་ཚོད་ཡིན་ཡོད་ན་མུ་སྟེགས་པའི་ཞི་གནས་རེད། ནང་པ་སངས་རྒྱས་པའི་ཞི་གནས་ལས་ཏོག་ཙམ་ཁྱད་པར་དུ་འཕགས་བསྡད་ཡོད་འགྲོ་བ་ཅིག་འདི་འདྲ་ཞིག་ཚོར་གྱི་འདུག་ག། མུ་སྟེགས་པའི་ཞི་གནས་ལས་འདི་འདི་རེད་བསམ་གྱི་འདུག་ད་ལྟ་ཁྱེད་ཀྱིས་ངས་གོང་དུ་བཤད་པའི་འཇིག་རྟེན་པའི་ཞི་གནས་ཟེར་ཏེ་ཁ་སང་ད་ལྟ་འཇིག་རྟེན་ཡང་དག་ལྟ་བ་ཟེར་གསུངས་སོང་ང་། ཅིག་ཐ་སྙད་ཀྱི་རྣམ་གཞག་ཁས་ལེན་འཇིག་རྟེན་ཡང་དག་གི་ལྟ་བ་དེ་མེད་ན་ཡོང་ཡ་ཡོད་མ་རེད་ཟེར། འདི་དང་དེ་ལྟ་དེ་འོག་མ་འོག་མ་སྤང་བྱ་དོར་བྱ་ལ་ལྟ་གོང་མ་གོང་མ་ཐོབ་བྱ་ལ་ལྟ་ཡ་དེ་ཞི་རགས་སུ་ལྟ་བའི་འཇིག་རྟེན་པའི་ཞི་གནས་ཟེར་ཏེ་འཇིག་རྟེན་ཡང་དག་ལྟ་བ་ཆགས་ཀྱི་ཡོད་རེད། འཇིག་རྟེན་ཡང་དག་གི་ལྟ་བ་ཟེར་དེ་མུ་སྟེགས་པ་ཁོ་རང་གི་འཇིག་རྟེན་ཡང་དག་གི་ལྟ་བ་ཞིག་ཡོད་ཆོག་གི་རེད་བ། ང་ཚོ་སངས་རྒྱས་པའི་གཞུང་ནས་འཇིག་རྟེན་ཡང་དག་གི་སྤང་བྱ་ཡིན་པ་ཉོན་མོངས་འདོད་དུག་གསུམ་སྐྱོན་ཡིན་པ། དེ་ཚོ་དེ་མི་དགེ་བཅུ་སྤོང་དགེ་བ་བཅུ་སྒྲུབ་དེ་ནང་ནས་ལོག་ལྟ་དེ་ལྷག་པར་དུ་སངས་རྒྱས་པའི་ཆོས་ལ་ལོག་ལྟ་ལྟ་ན་དེ་ཚོ་འཇིག་རྟེན་ཡང་དག་ལྟ་བ་མ་ཡིན་པ། མུ་སྟེགས་པ་ཁོ་རང་གི་ལམ་ལ་ལོག་ལྟ་ལྟ་ན་ཁོ་རང་གི་འཇིག་རྟེན་ཡང་དག་ལྟ་བ་མ་ཡིན་པ་ཅིག་འགྲོ་སྟངས་ཅིག་ཁག་ཁག་ཡོང་གི་རེད་བ། བྱས་ཙང་འདི་ཡིན་དུས་དེ་འདྲའི་ལོ་ཞི་གནས་དེ་ཁོ་ཞི་གནས་ཚད་མེད་པ་བྱས། ད་དེ་འདྲ་ཁྱེད་ཀྱིས་བུད་མེད་ལ་ཆགས་པའི་ཆགས་པ་འདི་ཁོ་རང་སེམས་རྩེ་གཅིག་ཏུ་གནས་པའི་ཆ་ནས་དམིགས་ས་གཅིག་ལ་ཞི་གནས་ཆགས་པ་དེ་ངོ་བོ་གང་ལྟར་ཁོ་ཆགས་པ་ཡིན་པ་ཡིན་དུས་ཁོ་འདོད་ཆགས་རང་ཆགས་ཀྱི་ཡོད་རེད། ད་དེ་འདྲ་ཞིག་མ་གཏོགས་ངས་ཕལ་ཆེར་ཁྱེད་ཀྱི་དྲི་བའི་སྒང་ལ་ལན་སོང་ཡོད་མེད་ཡག་པོ་ཞིག་གོ་ཚོད་མ་སོང་། ད་འགྲིག་སོང་། དེ་ནས་ད་མང་ཡིན་ད། ཡོང་ཆོག་ལ། ང་ལ་གོ་སྐབས་ཤིག་ ལགས་སོ་ལགས། དང་པོ། རྒན་གྱིས་ཕྱི་རོལ་པ་ལ་ཡང་བུད་མེད་ལ་དམིགས་ནས་ཕལ་ཆེར་ཞི་གནས་འགྲོ་ཡ་ཡོད་སོང་ཅིག་བཀའ་གནང་སོང་། དེ་འདྲ་ཡིན་ན་ཨ་ནི་ད་སྐོར་དེ་གོམས་འདྲིས་ཞེ་དྲག་ཤུགས་ཆེན་པོ་བྱས་པ་ཙང་དེའི་སྟོབས་ཀྱིས་ཨ་ནི་ཞི་གནས་སྐྱེ་གི་ཡོད་པ་ཡིན་ན། ཨ་ནི་དཔེར་ན་འདི་འདྲ་པོ་ཞིག་འདུག་ཨ་ལ། ཞི་གནས་ཀྱི་ཨ་ནི་ནམ་ཉིན་མཚན་གཉིས་ཙི་ཙི་གོམས་བཞག་དགོས་པ། བྱས་ཙང་ཙི་ཙི་ལ་དམིགས་པའི་ཨ་ནི་ཞི་གནས་སྐྱེ་ཨ་ཡོད་ཞེས་དྲི་བ་གཅིག་དེ་ཡིན། དང་པོ། དེ་ལ་གོ་ན་ཨ་ནི་ལ་དྲི་བ་དང་པོ་དེ་མ་རེད། དྲི་བ་དང་པོ་དེ་བ་ཕན་ཡག་པོ་ཞིག་གོ་ཐུབ་མ་སོང་། སྲིད་ག་རེ་ཟེར་ལ། མུ་སྟེགས་པ་ལ་མུ་སྟེགས་པའི་རང་གི་ཆུང་མ་དང་དེ་ཚོ་ལ་གོམས་འདྲིས་ཞེ་དྲག་ཡོད་ཙང་དེ་ལ་དམིགས་ནས་ཨ་ནི་ཞི་གནས་སྐྱེ་ཐུབ་ཀྱི་རེད་ཟེར་གྱི་ཅིག་ང་རང་ཚོ་གོ་སོང་ཨ་ལ། ད་གལ་སྲིད་དེ་འདྲ་ཡིན་པ་ཡིན་ན། ད་ཞི་གནས་ཀྱི་ནམ་ཉིན་མཚན་གཉིས་ལ་ཙི་ཙི་ཁོ་རང་སྤྲོད་ཀྱི་ཡོད་པ་གོམས་ཡག་ཁུངས་དེ། བྱས་ཙང་ཙི་ཙི་ལ་དམིགས་པའི་ཞི་གནས་དེ་ཨ་ནི་ཞི་གནས་དེ་སྐྱེ་ག་ཡོད་མེད་ཞེས་བཀའ་འདྲི་ཞུ་ཡ་གཅིག་བྱས་རོགས། ད་གཉིས་པ་དེ་ལ་ཞི་གནས་ཀྱི་ ད་སྔོན་ལ་དེ་ལ་འདི་ལན་ཕོག་པ། ཨོ་ཡ་དེ་རེད། རྒན་ལགས་ཀྱིས་མུ་སྟེགས་པའི་གི་ཞི་གནས་དེ་མུ་སྟེགས་པའི་ཞི་གནས་འདོད་ཀྱི་རེད་མ་གཏོགས་དེ་ངས་སངས་རྒྱས་པའི་ཞི་གནས་དང་ངའི་ཞི་གནས་ཡིན་པ་གཅིག་གིས་ལེན་གྱི་མེད་ཞུ་ཡ་ཡིན། མུ་སྟེགས་པ་ དེ་ཡིན་དུས་ཨ་ནི་ཨ་ལ། མུ་སྟེགས་པའི་ཞི་གནས་ཞི་གནས་སྐྱེ་གི་ཞི་གནས་སྐྱེ་གི་རེད་གསུངས་ད་དེ། ཁོའི་གི་ཞི་གནས་དེ་སྡུག་གི་སྒོམ་ན་སྲིད་རྩེ་ཐོབ་ཀྱི་ཡོད་མེད་འདི་ད་ཁོ་རང་སྐད་ཆ་དྲི་རྒྱུ་རེད་མ་གཏོགས་ངས་ཁོ་རང་གི་ལུགས་ཀྱི་ཞི་གནས་ཟེར་དེ་དེ་འདྲ་ཞིག་ལ་འདོད་ཀྱི་རེད། འདི་སངས་རྒྱས་པའི་ངོ་ལ་དེ་འདྲ་ལ་ཞི་གནས་ཟེར་གྱི་རེད་ཟེར་ངས་ཞུས་མེད། ཡང་འདི་འོ་དོ་གསལ་བཤད་ཞུ་ཡིན། ཞི་གནས་ཟེར་གང་ཟེར་ན་འདི་ངས་ཞུས་པའི་རྒྱུ་མཚན་བྷ་བ་ན་ཟེར་འདི་ང་ཚོ་ནང་པ་གཅིག་པུའི་མ་རེད་བ། དེ་མུ་སྟེགས་པ་ལ་ཡོད་རེད་བ། དེ་གོང་ལ་ཞུ་དགོས་པ་ཡང་། བྷ་བ་ན་ཟེར་ནང་པ་གཅིག་པུའི་སྐད་ཆ་ཞིག་ཡིན་ན། ཞི་གནས་ཟེར་ནང་པ་གཅིག་པུའི་སྐད་ཆ་ཡིན་ན་ཨ་ནི་སྐད་ཆ་ལ་འདི་ཐུན་མོང་མིན་གྱི་སྐད་ཆ་རེད་བ། མུ་སྟེགས་པ་ལ་འདི་ཡོད་རེད་བ། འདི་ཡོད་ཡིན་དུས་ཁོའི་ཞི་གནས་དེ་འདིར་ཕྱིན་ནས་ངོས་འཛིན་བྱེད་ཀྱི་རེད། ཨོ་འདི་ཞུ་ཡོད། ངས་གསལ་བཤད་ཆུང་ཆུང་ད་དེ་ངའི་བསམ་ན་ངའི་བསམ་ན་རེད་བ། ཞི་གནས་ཀྱི་ཨོབ་ཇེཀ་བསམ་བློ་གཏོང་ཕྱོགས་ཁོ་རང་གཞི་ཁོ་རང་འཁྲུལ་ནས་སྐད་ཆ་བཤད་བསྡད་ཀྱི་ཡོད་པ་ནང་བཞིན་ངས་མཐོང་སྣང་ལ་འདི་ཡོང་གི་འདུག་རེད་བ། ཞི་གནས་ཟེར་ནས་ལབ་ཡོང་དུས་ཙམ་པ་དཔེར་ན་བྱང་ཆུབ་ལམ་རིམ་ལ་དགེ་བ་གང་རུང་གི་དམིགས་པ་བཞག་ནས་ཟེར་ནས་ལབ་དགོས་རེད་བ། དམིགས་པ་དེ་ད་རྟེན་ཙམ་རེད་མ་གཏོགས་གཙོ་བོ་ཞི་གནས་སྒྲུབ་ཡ་དེ་སེམས་སྒྲུབ་དགོས་ཀྱི་ཡོད་རེད་མ་གཏོགས་དམིགས་པ་དེ་བདེ་བ་གཤེགས་སྐུ་བཞག་ན་ཡང་རེད། སངས་རྒྱས་ཀྱི་སྐུ་བཞག་ན་དམིགས་པ་རེད། སེམས་ཕར་ཚུར་ཡེངས་མ་བཅུག་ཡ་གི་གཙོ་བོ་དེ་ཕར་མིན་ནས་སེམས་འདིར་བཞག་ཡ་གི་ཆོས་ཅིག་རེད་བ། ཞི་གནས་འཚོལ་ཡ་དེ་ཡིད་ཀྱི་དོན་དུ་སྒྲུབ་ཡ་གི་ཆོས་དེ་རེད་དེ་ཡོད་རེད་བ་ལ། དེ་ནས་སྒོམ་དུས་ཙམ་པ་འདི་བཤད་ཀྱི་འདུག་བ། དེ་ནས་བུད་མེད་ཡིན་ཞིང་སྒོམ་དུས་འདི་བློ་ཡུལ་དུ་ཤར་ནས་དེ་ནས་བུད་མེད་སྒོམ་བསྡད་ཡ་ནང་མངོན་དུ་གྱུར་དགོས་ཡ་ནང་བཞིན་དུ་ཞི་གནས་ལབ་དགོས་རེད། འདི་འགྲིག་གི་ཁོ་རང་ཡོད་མ་རེད། འདི་ཡིན་དུས་རྒྱུ་མཚན་ལ་བརྟེན་ནས་འདོད་ཆགས་ཤས་ཆེ་བའི་གང་ཟག་ལ་མི་སྡུག་པ་སྒོམ་དགོས་ཀྱི་རེད་ཟེར་ནས་ལབ་དགོས་རེད། དེ་ནས་ག་རེ་ཟེར་དགོས་རེད། གཏི་མུག་ཤས་ཆེ་བའི་གང་ཟག་ལ་དབུགས་འབྱུང་རྔུབ་དེ་ཚོ་སྒོམ་དགོས་ཡ་དེ་དམིགས་པ་དེ་གཉེན་པོར་འགྲོ་དགོས་ཀྱི་རེད། འདི་སྒོམ་ཡ་ན་འདི་སྒོམ་ཡ་ན་ད་ཆགས་པ་འདི་ད་གོ་རྒྱུ་ཁོ་རང་མི་འདུག་འདི་བཤད་ཡ་ཁོ་རང་མི་འདུག་འདི་ད་འདི་ཁོ་རང་འདི་ཁོ་རང་མི་འདུག་ཞི་གནས་སྒྲུབ་སྟངས་ཁོ་རང་ག་རེ་ཟེར་དགོས་རེད་གོ། ཅིག་ཞི་གནས་རྒྱུན་ནས་མ་གྲུབ་པའི་རྟགས་ནང་བཞིན་ཚོར་ཡོང་། ཞི་གནས་ཀྱི་ཉམས་ལེན་རྒྱུན་ནས་བྱས་མེད་པ་ནི་ངོ་ནས་ཡིན་ལ། དེ་ད་ངས་དེ་ལ་རྒན་ལགས་ཀྱིས་ཚོགས་གཙོ་ལགས་ཀྱིས་འདིའི་སྐོར་ལ་མ་ཤེས་ན་འགྲིག་ལོ། ཚོགས་གཙོ་ལགས་ཀྱིས་དེ་འདྲ་ལོ་སོ་ལགས་སོ་ཉི་མ་ང་ས་ཆ་ཞིག་ན་མ་ཡང་འགྲིག་མ་སོང་། དེ་ལ་དྲི་བ་ས་ཆ་ཞིག་ན་མ་ཡང་དྲི་བ་ཁག་མ་སོང་། ད་ཡིན་ཟེར་ན་ཞི་གནས་ཀྱི་མཚན་ཉིད་ལ་ཀུན་འགྲོ་གཙོ་བོའི་མདོ་ཡི་ནང་ལ་ལུང་ཅིག་དྲངས་ཡོད། དེ་ལ་ཅིག་དགོངས་པ་བཞེས་རོགས་གནང་། ཡིག་ཆ་དེ་ཆ་ཚང་གཟིགས་རོགས་གནང་། ཀུན་འགྲོ་གཙོ་བོའི་མདོ་ཡི་ནང་ལ་དམིགས་པ་ལ་སེམས་རྒྱུན་དུ་འཇོག་པ་བཞག་ཡོད་རེད། ད་ཞི་གནས་ཀྱི་རྒྱ་དེ་གོ་ཡང་མི་ཡོང་བུ་སུ་མ་བྱ་བ་རྒྱ་ཡང་མི་ཡོང་པ་བཏང་བཞག་ན་མུ་སྟེགས་པའི་ཞི་གནས་སུ་རྩ་བ་འགལ་བ་སོང་ཡ་དེ་རེད། དམིགས་པའི་དོན་དུ་སེམས་བརྟན་པོ་གནས་ཡ་དེ་ཞི་གནས་ཙམ་གྱི་གོ་དོན་དེ་རེད། དམིགས་པའི་ཆེད་དུ་སེམས་བརྟན་པོ་གནས་ཡ། ཡིན་ན་ཡང་སངས་རྒྱས་པའི་ཞི་གནས་ས་རེད་དེ། སངས་རྒྱས་པའི་ཆ་ས་རེད་དེ་རེད་བ་ལ། ཞི་གནས་སྒྲུབ་དུས་ཙམ་པ་རེད་པ། སེམས་འདི་དམིགས་པ་གི་སྟེང་དུ་རྒྱག་དགོས་རེད། ད་ཡིད་ཀྱི་སྟེང་དུ་ཚུར་ནང་ལ་རྒྱག་དགོས་རེད། འོ་ད་ཞི་གནས་སངས་རྒྱས་ཀྱི་ཞི་གནས་སྒྲུབ་དུས་ཙམ་པ་ད་ཅི་ངས་དཔེ་ཆ་ཁོ་རང་ནང་ལ་འདོད་ཆགས་ཤས་ཆེ་བའི་གཉེན་པོ་ལ། ཞེ་སྡང་ཤས་ཆེ་བའི་གཉེན་པོ་ལ། ཉོན་མོངས་ཤས་ཆེ་བའི་གཉེན་པོ་ལ་རེ་རེ་བཞིན་མ་ཞུས་བཞག་ཡོད། སངས་རྒྱས་ལ་ཞི་གནས་དེ་ཉོན་མོངས་གཉེན་པོ་འདྲ་ཅིག་དགོས་པ་རེད། ད་ཙང་འདི་ཚོ་ཁ་ལོག་བྱས་པ་ཡིན་ན་དཀའ་ངལ་ཡོད་མ་རེད་ཟེར། ད་ངས་དེ་ཚོ་མ་སོང་ངས་ད་ལ་ཡོད་མེད་ལ་ད་གཅིག་ཚར་སོང་། གཅིག་གི་དེ་ངས་སྐྱོན་ཚར་སོང་། ད་ག་འགྲིག་འདུག་ད་གཉིས་པ་མདོར་བསྡུས། ད་སྤྱི་བཏང་ནས་ད་ངས་འདི་གསུངས་སོང་། རྗེ་རིན་པོ་ཆེ་གིས་མིག་གིས་གཟུགས་ལ་ལྟ་ཡ་དེ་ཧར་སྒོམ་ཟེར་གསུངས་སོང་ཨ། རྗེ་རིན་པོ་ཆེ་དངོས་གནས་ཞི་གནས་དམིགས་པ་ལྟེ་བ་དེ་འདི་བཞག་པ་རེད། རྣམ་པར་རྟོག་པའི་གཟུགས་བརྙན་དང་རྣམ་པར་རྟོག་པའི་མ་ཡིན་པའི་གཟུགས་བརྙན་ཞེས་བྱས་གོང་འདྲའི་ལུང་དྲངས་འདི་གསུངས་ཡོད་རེད་བ། དང་པོ་མིག་གིས་ག་ཡུལ་ག་རེ་ཡིན་ན་དེ་གཟབ་གཟབ་བལྟས། ཨ་ནི་དེའི་དོན་སྤྱི་སོགས་ཀྱང་བློ་ལ་ཤར་ནས་དེ་ལ་དམིགས་པ་བསྟེན་དགོས་ཀྱི་ཡོད། དེ་གིས་ཀྱང་སྤྱི་བཏང་དམིགས་པ་ཁྱོན་བྱེད་ཀྱི་མ་རེད་གསུངས་ཡོད་མ་རེད། དེ་གཅིག་བྱས། ད་དྲི་བ་ཞུ་ཡ་དེ་དད་སའི་མེ་ཏོག་དེ་རེད། རྒན་གྱིས་དད་སའི་མེ་ཏོག་དེ་བསམ་གཏན་གྱི་དངོས་གཞི་ལ་སོགས་པ་ཐོབ་ཚར་དུ་མ་གཏོགས་ཡོང་གི་མ་རེད་གསུངས་སོང་ཨ། ད་ང་ཚོ་རྗེ་རིན་པོ་ཆེའི་གཞུང་ཞིག་ཡར་བཤད་པ་ཡིན་ན། བསམ་གཏན་དང་པོ་ག་ཞི་གནས་ཐོབ་པའི་སྐབས་སུ་དད་སའི་མེ་ཏོག་ཏིང་འཛིན་སྐྱེས་པ་རེད། དེའི་སྐབས་ལ་གཞི་ནས་ ཉེར་བསྡོགས་མི་ལྕོགས་མེད་ཟེར་ཉེར་བསྡོགས་དང་པོ་དེ་ནི་སྐྱེ་རེད། དེ་ནས་རིམ་པ་བཞིན་ནི་ཉེར་བསྡོགས་རིམ་པ་བཞིན་དུ་མི་སྒོམ་ནས་ཨེ་ནི་ཤེས་རབ་ཡང་དངོས་གཞི་ཐོབ་པ་རེད་བ། འོ་བྱས་ཙང་། ད་ངས་དེ་བྱས་ན་རྒན་འདི་གན་དྲི་བ་འདུག་ངས་རྒན་དྲི་དགོས་བསམ་སོང་། ང་འདི་དྲི་དགོས་ད། ད་བ་ལ་ཡིན་ན་ཞི་གནས་ཡིན་ན་དེ་ཚོ་མི་འདུག་ཡིན་ན་ཁྱད་པར་མི་འདུག་ག་རེ་ཟེར་ན་གཟུགས་མེད་ཀྱི་ནང་ལ་ཞི་གནས་ཞི་གནས་ཡོད་ལ་དེ་ཚོ་མི་འདུག་དེ་གཉིས་ཡོད་མ་རེད་གཅིག་ཟེར། ལ་གོ་སོང་། དེ་ནས་ཀྱི་ས་མཚམས་དེ་ས་དང་པོ་དེ་ག་ས་བསམ་གཏན་དང་པོ་ཡན་ཆད་བཞག་ཡ་དེ་འགྲིག་མི་འདུག་ཞི་གནས་གཉིས་ཡང་ཐོབ་དེ་ཡན་ཆད་བསམ་གཏན་དང་པོ་ཉེར་བསྡོགས་རིམ་པ་བཞིན་སྒོམ་ནས་ཐོབ་དགོས་རེད། ལགས་སོ་ལགས་སོ། རྒན་ལགས་བཀའ་དྲིན་ཆེ། རྒན་ལགས་ཀྱིས་རྗེ་རིན་པོ་ཆེ་དམིགས་རྟེན་དགོས་ཀྱི་མ་རེད་གསུང་ཡས་དེ་གཏན་ནས་མ་གོ་ཞུ་དོན་མེད་དེ། དང་པོ་མངོན་སུམ་དུ་བྱ་རེད་ནི་ཡིད་ལ་བྱེད་དགོས་རེད་ཟེར་བ་དེ་ང་ད་ག་རང་གོ་བ་དང་པོ་ནང་ལ་ཡོད། ཡིན་ན་ཡང་དེ་དང་པོ་ནས་ཁོ་སྐུ་རིན་པོ་ཆེ་དང་པོ་མ་གཏོགས་ནས་ལམ་སང་སྐུ་སྒོམ་ད་བྱེད་ཀྱི་མ་རེད། དང་པོ་སྒོམ་པ་མི་འདུག་རྩོད་པ་དོགས་པ་བ་ར་མེད་རེད། དང་པོ་ནི་གཅིག་ཡིད་ལ་ཡིན་གཅིག་ཆགས་དགོས་ར། ཡིན་ན་རྗེ་རིན་པོ་ཆེ་སྒོམ་དུས་སྒོམ་དུས་ལ་དམིགས་རྟེན་དགོས་ཀྱི་མ་རེད་གསུང་ཡ་ངས་འདི་ཡིན། དེ་ཡིན་དུས་འདི་རྒན་ལགས་ཀྱིས་དེ་ང་ལ་དང་པོ་ནས་དེ་སླེབས་པ་ལ་ཡོད་པ་ཅིག་ཡིན། ཨ་ནི་གཉིས་པ་དེ་ད་ལྟ་ཞི་གནས་སྐབས་ལ་བདེ་བ་གསལ་བ་མི་རྟོག་པ་ཟེར་ཏེ་ད་ལྟ་སྤྱིར་བཏང་རྗེ་རིན་པོ་ཆེ་འདོད་ཆགས་མི་རྟོག་པ་ཡན་ཆད་ཀྱི་དགོས་ཀྱི་རེད་གསུང་ཡ་དེ་རྗེ་རིན་པོ་ཆེ་ཁྱད་ཆོས་རེད་ཤག་གོང་མ་འཇམ་པ་ལ་སོགས་པའི་འདོད་སེམས་ལ་ཡན་ཆད་སྐད་ཅིག་གི་འདོད་སེམས་ཡིན་ནས་སོ། འདོད་སེམས་རྩེ་གཅིག་པ་ཡིན་ནས་སོ། དཔེར་ན་སྲིད་རྩེའི་སྐབས་ཀྱི་སེམས་ཙམ་ཡིན་ན་དེ་ཡོད་མ་རེད་ཟེར། ད་སྲིད་རྩེ་ཟེར་ན་མི་རེད། ད་གོང་དང་འདོད་པའི་འདོད་སེམས་ཟེར་བ་ཁམས་གསུམ་གྱི་ནང་འདོད་པ་གཟུགས་མེད་གཟུགས་ཁམས་ཁམས་གསུམ་ས་དགུ་ཡོད་ར། ཁམས་གསུམ་ས་དགུ་ཡི་ནང་ནས་འདོད་པའི་འདོད་སེམས་རྩེ་གཅིག་པ་ལ་ཞི་གནས་མཚན་ཉིད་པ་ག་དུས་ན་ཐོབ་ཀྱི་ཡོད་མ་རེད། ཇི་སྲིད་ཞི་གནས་རྩེ་གཅིག་པ་མ་ཐོབ་བར་དུ་ལུས་དང་སེམས་ལ་ཤིན་སྦྱངས་ཀྱི་བདེ་བ་ཡོང་ཡ་ཡོད་མ་རེད། ལུས་སེམས་ལ་ཤིན་སྦྱངས་བདེ་བ་གོ་ལ་བསམ་གཏན་དང་པོ་ད་ཉེར་བསྡོགས་མན་ཆད་ཡིན་ན་བསམ་གཏན་དངོས་གཞི་ཡིན་ན་ཐོབ་དགོས་ཀྱི་རེད། ད་དེ་ནས་བདེ་བ་དང་ཟེར་དོན་དུ་དེ་ན་རྒན་ལགས་གསུང་ཡ་དེ་ཚོ་གཟུགས་མེད་དོན་དུ་ལ་ཅིག་ཡོད་མ་རེད་ཟེར། འདི་སྐྱོན་པོ་འདི་ངས་མཐོང་སོང་། ད་ལྷག་པར་ཅིག་མིན་ན་ད་རང་གསུངས་བཞག་ད་ཡིན་ན་དེ་ལ་ཆ་ན་ལབ་དགོས་བྱུང་ན་སྐད་ཆ་མང་པོ་སླེབས་ཀྱི་ཡོད་མ་རེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ངས་དྲི་བ་དྲིས་ཏེ་ཏིང་སེར་ཕྱིན་སོང་རྒན་གྱིས་འདི། ད་ང་ཚོ་དེ་འདྲ་ག་རེ་ཟེར་རྒན་སྒོམ་དགོས་གསུངས་འདུག་ད་སྒོམ་གྱི་སྒོ་འགྲོ་དུས་ཡོད་ན་མེད་ན་ཞི་གནས་རེད་བ། ད་ངས་དྲི་བ་ཁ་ཐུག་བྱས་པ་ཡིན་ན། དགུ་པ་མཉམ་པར་འཇོག་པའི་ཏིང་ངེ་འཛིན་ཟེར་ཆོག་པ། ད་གང་གི་ད་ལྟ་རྒན་གྱིས་གསུངས་ན་བྱས་པ་ནི་འདིའི་སྐབས་ལ་ཡ་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཐོབ་ཀྱི་ཡོད་མ་རེད་པ། ད་དགུ་པ་མཉམ་འཇོག་གི་སྐབས་ལ། དེའི་རྗེས་ལ་ཡ་ད་ཞི་གནས་ག་སོགས་རེད། ཉེར་བསྡོགས་མི་ལྕོགས་མེད་སྐབས་ལ་ཡ་ཞི་གནས་མཚན་ཉིད་ཚང་བ་འདི་ཐོབ་ཀྱི་ཡོད་རེད་པ། རྒན་ད་ལྟ་གསུངས་ད་ཅང་འདི་རིགས་བྱས་སོང་། ལགས། ད་དགུ་པ་མཉམ་འཇོག་སྐབས་ལ་ཡ་བྱིང་རྒོད་ཕྲ་མོ་རགས་པ་དང་ཕྲ་མོ་ཆ་ཚང་མ་ཟད་ཚར་ནས། ད་ལུས་ཤིན་སྦྱངས་དང་སེམས་ཤིན་སྦྱངས་འདི་སྐོར་ལ་ཡང་མ་ཐོབ་པ་དེ་ག་རེ་བྱས་པ་རེད། ཨ་ལ། དགུ་པ་མཉམ་འཇོག་སྐབས་ད་འདི་འདོད་སེམས་རེད་བ། དགུ་པ་མཉམ་འཇོག་སྐབས་ལ་འདོད་སེམས་རེད་བས། དགུ་པ་མཉམ་པར་འཇོག་པའི་ཏིང་ངེ་འཛིན་སེམས་གནས་དགུ་ཡོད་རེད་བ། དགུ་པ་མཉམ་འཇོག་འདིར་ད་ག་ལ། ད་ངས་དོན་དག་རྡོག་རྡོག་དེ་རྒན་གྱི་ཞི་གནས་ཟེར་དེ་ཅ་ལག་དེ་འདི་འདྲས་ཅིག་རེད་ཟེར་རྡོག་རྡོག་ཅིག་ཕར་ཅིག་གསུང་རོགས་བྱས་ན་བསམ་འདུག་གསལ་བོ། བསམ་བློ་གནས་སྟངས་འདི་འདྲས་ཅིག་ཐུག་འདུག་ག་ནས་ཨ་ནི་འདི་ཞི་གནས་རེད་ཅེས་བྱས་ནས་གསུང་ཐུབ་པ་ཡིན་ན་ཞི་གནས་མཚན་ཉིད་པ་འདི་རེད་ད། ལགས་སོ་ལགས་སོ། ད་འདི་ཡོང་བའི་ཆེད་དུ་ངས་ལ་ཡ་ཞི་གནས་སྒོམ་དུས་སེམས་གནས་དགུ་སྒོམ་དགོས་རེད་བ། དགུ་པ་ཐ་མ་ཐ་མ་དགུ་པ་མཉམ་པར་འཇོག་པའི་ཏིང་ངེ་འཛིན་འདི་འདོད་སེམས་རེད་བ། རྒན་འདོད་སེམས་ཡིན་པ་རྒན་གསུང་གི་འདུག་བ། འདི་དགུ་པ་མཉམ་པར་འཇོག་པའི་ཏིང་ངེ་འཛིན་འདི། དགུ་པ་མཉམ་འཇོག་དེ་དགུ་པ་མཉམ་འཇོག་དེ་མཐར་ཕྱིན་པ་དང་འདོད་སེམས་འགལ་བ་རེད་ད་ལ། འོ་ཇི་ལྟར་འདི་དགུ་པ་མཉམ་འཇོག་ལ་དངོས་གཞི་ལས་འཇུག་པ་སྔོན་འགྲོའི་སྐབས་ལ་འདོད་སེམས་རེད་ད། དགུ་པ་མཉམ་འཇོག་གི་སྐབས་ལ་དགུ་པ་མཉམ་འཇོག་མཐར་ཕྱིན་པ་དང་ཨ་ནི་བསམ་གཟུགས་ཆགས་པ་རེད། ཨ་ནི་ཤིན་སྦྱངས་ཆགས་པ་རེད། འགོ་ཚུགས་དུས་ད་ནི་འགོ་ཚུགས་དུས་ད་ནི་འདོད་སེམས་བྱས། འོ་འདུག་ཟེར་འདུག་ཟེར། མཐར་ཕྱིན་དུས་ད་ནི་འདོད་སེམས་བརྒལ་ཚར་བ་བྱས། ས་བཅུ་པའི་བྱང་ཆུབ་སེམས་དཔའ། རྒན་གོ་འདུག་འདི་པ་རུ་འདི་ག་རེད། ཨ་ལ། འདི་པ་རུ་འདི་འདོད་སེམས་ཁོ་རང་ག་རེད། དགུ་པ་མཉམ་འཇོག་ཁོ་རང་ག་རེད། དགུ་པ་མཉམ་འཇོག་ཁོ་རང་འདོད་པ་རེད། འདོད་སེམས། འོ་དེ་ལ་རེད། འོ་ད་དེ་དུས་ག་ནས་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་དེ་ཟིན་ཡོད་མ་རེད་པས་ཟེར་ངས་འོ་དེ་སྐད་ཆ་དྲིས་ཡོད། འོ་དགུ་པ་མཉམ་འཇོག་ཟེར་ན་མེད་ངེས་འདི་རེད། ངའི་དྲི་བ་ཡིན་ད། འདི་སྐབས་ལ་བྱིང་རྒོད་ཚང་མ་མེད་པ་ཆགས་ཚར་བ་ཟེར་འོ་དེ་ཟེར་གི། མ་རེད་མ་རེད། དགུ་པ་མཉམ་འཇོག་པ་ལ་བྱིང་རྒོད་ཚང་མ་མེད་ཟེར་གི་མ་རེད་ལ། དགུ་པ་མཉམ་འཇོག་མཐར་ཕྱིན་པ་དང་བྱིང་རྒོད་བྲལ་ཟེར་གི་མ་གཏོགས། དཔེར་ན་ས་ན་འདི་འདིར་ད་ག་ལ་ངས་དཔེ་འཇོག་ཞུ་གི་ཡིན་ད། དཔེར་ན་ས་བཅུ་པ་ཆོས་ཀྱི་སྤྲིན་མཐར་ཕྱིན་པ་དང་ས་བཅུ་པའི་སྒྲིབ་པ་དེ་བྲལ་གི་རེད་མ་གཏོགས། ས་བཅུ་པ་ཡིན་ཞེས་པའི་སྐབས་ལ་ས་བཅུ་པ་ལ་སྒྲིབ་བྱེད་ཀྱི་སྒྲིབ་པ་བྲལ་གི་མ་རེད་བ། དེ་ན་ཁྱད་མཚར། ས་བཅུ་པའི་རྒྱུན་མཐའི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ལ་གཞི་ནས་ཁོ་ས་བཅུ་པ་ལ་སྒྲིབ་བྱེད་ཀྱི་ཤེས་སྒྲིབ་བག་ཆགས་ཕྲ་ཞིང་ཕྲ་བ་སྤང་གི་རེད་བ། འོ་དཔེ་དེ་དང་། ད་རང་ཚོགས་མ་རེད། རང་ཐུག་ས་མ་རེད། ལ། ངས་ཁོ་རང་ཆུང་ཆུང་ཞིག་མ་དེ་མེད། དེ་འདྲ་དེ་ཡོ་ག་ཤཱསྟྲ་འདུག་བ། ཡོ་ག་ཁོང་ཚོ་རྣལ་འབྱོར་པའི་གི་འདུག་ལགས་ལགས་ལགས། རེད་བ། ཨཐ་ཡོ་ག་ཨ་ནུ་ཤཱ་ས་ནམ་ཡོ་ག་ཧ་ས་མ་དྷི་ས་མ་དྷི་ཨེ་ཀ་ཀ་ཅིཏ། ད་དེ་བྷ་བ་ན་ཡོད་མ་རེད། ཡོ་ག་ཟེར་ཡོད་རེད། ཡོ་ག་རེ་ཟེར་ན་ཏིང་ངེ་འཛིན་ཡིན་ལབ་རེད། ད་རྒན་ལགས་ཀྱིས་བཀའ་འདྲི་གནང་ཡས་དེ་དོན་དག་ཕར་ཞོག་ཚིག་ཡང་གོ་མ་སོང་། ཏིང་ངེ་འཛིན་ཟེར་ན་ག་རེ་ཟེར་ན་རྩེ་གཅིག་པའི་སེམས་ཡིན་ལབ། རེད་རེད། རྩེ་གཅིག་པའི་སེམས་ནི། ད་རང་རེད། ད་ལྟ་རྒན་ཡོན་པོ་ལགས་ཀྱིས་ད་ང་དེ་ནས་དེ་ཀོ་ཏུས་ཐུགས་སུ་ཞི་གནས་ཀྱི་ལན་འགྲིག་སོང་། ལན་འགྲིག་སོང་། ལགས་ལགས་སོ། ཏན་ཏན་འགྲིག་སོང་། འདི་ད་ཡོང་ས་ཡོད། སྤྱིར་བཏང་འདི་སྐད་ཆ་དེ་ཚོ་ཁ་སང་ཡང་སྦྱོར་ལམ་ཆོས་མཆོག་དང་མཐོང་ལམ་དེ་ཚོ་བཤད་བསྡད་ཡ་གི་སྐད་ཆ་དང་འདྲ་བོ་རེད་འདུག་བ། འདི་བྱེ་བྲག་ཅིག་ཡོང་ས་ཡོད་མ་རེད། འདི་སྐད་ཆ་འདི་འདི་ནང་འདི་རེད། ཉི་མ་ཤར་དུས་ཙམ་པ་མུན་ནག་དེ་འཕྲལ་ནས་མེད་པ་ཆགས་ཀྱི་རེད། མ་འཕྲལ་ནས་ཆགས་ཀྱི་རེད། ག་རེ་རེད་ལབ་ཡ་ནང་བཞིན་དང་གཅིག་པ་གཅིག་རྐྱང་ནང་བཞིན་ཆགས་ཀྱི་རེད་མ་གཏོགས་ད་འགལ་མི་འདུག་ཨོ་ཀེ། ད་ཆོས་ཡིན། རྒན་ལགས་ཀྱིས་དང་པོ་ནས་ག་དང་པོ་དྲང་བཞག་གསུངས་སོང་། ཨ་ནི་ག་ས་རྒན་ལགས་ཁོ་རང་ལ་གོམས་འདྲིས་ཅི་ཡང་མེད། ཨ་ནི་ཐོས་པ་དང་བསམ་པ་མ་གཏོགས་མེད། བསམ་པ་དེ་ཡང་ངེས་པ་མཐར་ཕྱིན་པ་མེད། ད་དྲི་བ་དེ་ད་ནང་བཞིན་རེད་ལ། དེ་ཡིན་དུས་ག་ལ་ཨ་ནི་རྒན་ལགས་ཀྱིས་ཁ་ས་རྩོམ་ཤོག་ནང་ལ་མདོ་ལུང་མང་པོ་ཞིག་བཀོད་གནང་འདུག་ས་སྐྱའི་གི་ག་སོ་རེད་ད། ས་སྐྱའི་མདོ་ལུང་། ས་སྐྱའི་མདོ་ལུང་རེད་མི་འདུག་ས་སྐྱའི་ལུགས་ཀྱི་སྒོམ་པའི་རྣམ་གཞག་ང་ཚོ་སྒོམ་པའི་རྣམ་གཞག་བཤད་པའི་སྐབས་སུ་ལ་ཨ་ནི། ང་ཚོ་བོད་སྤྱི་བཏང་གི་རྒྱ་གཞུང་གི་སྐད་ཆ་བཤད་པ་ཡིན་ན་ད་བཤད་མ་དགོས་བྱས་ག་བ་ཡིན་ན་ནི་ཡོད་པ་རེད། ཨ་ནི་བོད་གངས་ཅན་ལྗོངས་ལ་ང་ཚོ་ལ་སྐོར་ད་རྒྱ་གར་གྱི་མཁས་པའི་ནང་ནས་སོ་ནུ་ཨ་ནི་བཀའ་དྲིན་ཆེ་ཤོས་ཡོངས་སུ་གྲགས་པ་ནང་ནས་ཨ་ནི་ཞི་གནས་དང་ལྷག་མཐོང་སྐོར་ལ་བཤད་པ་ཡིན་ན་ཨ་ནི་ཀ་མ་ལ་ཤཱི་ལ་སྒོམ་རིམ་བར་པ་བྱས་དེ་ནང་ནས་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་ག་དུས་ནས་གསུང་ཆོས་གནང་བཞིན་པ་རེད། ལགས་སོ་ལགས་སོ་ལགས་སོ། ཏིས་ཅིག་གོ་སྐབས་གནང་རོགས་བྱེད། ཨ་ནི་ང་ཚོ་གོ་སྐབས་རག་གི་མི་འདུག་ཨ་ནི་འདི་ཨ་ནི་གཉིས་པ་དེ་བསྟན་པ་ཕྱི་དར་གྱི་སྐབས་སུ་ལ་ཨ་ནི་ང་ཚོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བྱང་ཆུབ་ལམ་སྒྲོན་གྱི་འདི་ནང་ལ་ཞེ་པོ་ཅིག་གསུངས་གནང་ཡོད་རེད། རྗེ་རིན་པོ་ཆེ་གིས་དེ་ནས་གསུངས་ད་ལྟ་རྣམ་པར་རྟོག་བཅས་དང་རྣམ་པར་རྟོག་པ་མེད་པ་ཟེར་ཡ་དེ་ཨ་ནི་རྟོག་བཅས་དེ་དང་པོ་ཞི་གནས་དང་པོ་འགྲོ་དུས་ག་ལ་རྟོག་པ་དང་བཅས་པ་བྱས། ཨ་ནི་ལུང་དང་རིགས་པ་དག་གིས་ནི། ཆོས་རྣམས་ཐམས་ཅད་སྐྱེ་མེད་པས། རང་བཞིན་མེད་པར་ངེས་བྱས་ནས། རྣམ་པར་རྟོག་མེད་བསྒོམ་པར་བྱ། ཟེར་ནས་བར་དུ་རྣམ་པར་རྟོག་མེད་བསྒོམ་པར་བྱ་ཡ་དེ་འོ་དེ་འདྲའི་སྐོར་ལ་སྒོམ་དགོས་མ་གཅིག་གི་དང་པོ་རང་སྒོམ་ཡ་ཅིག་ཡོད་མ་རེད། འདི་ཡིན་འདི་ག་ན་ཨ་ནི་ངེད་ཀྱིས་ཞུ་ཡ་ཅིག་ག་རེ་ཡིན་ཟེར་ན། རྒན་ལགས་ཀྱིས་འདི་ནང་ལ་བྱང་ཆུབ་ལམ་སྒྲོན་གྱི་སྐོར་ལ་འདི་ནས་བཟུང་བླངས་མི་འདུག་དེ་བླངས་མ་ཡ་འདི་ག་རེ་ཡིན་ན་ས་སྐྱ་ཀྱི་འདི་འདུག་གི་མེད་པ་ཡིན་ན། ཨ་ནི་སྤྱིར་བཏང་ཨ་ནི་ཞི་གནས་ཀྱི་སྐོར་ལ་བར་པ་སྒོམ་རིམ་བར་པ་གཉིས་པ་ནང་ལ་ཡག་པོ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། ཨ་ནི་དེའི་ནང་བཞིན་གྱི་མདོ་དགོངས་པ་ཉེར་འགྲེལ་དང་མདོ་སྡེ་རྒྱན་ནང་ལ་སོན་མདོ་སྡེ་རྒྱན་ཡང་རྒན་ལགས་ཀྱིས་དེ་བཀོད་གནང་མི་འདུག་འདི་ག་རེ་ཡིན་ན་ཞུ་བ་ཡིན། གཉིས་པ་དེ་ཨ་ནི་ཞི་གནས་ལུས་ཤིན་ཡང་ཡིན་ན་ཐ་མ་དེ་ལ་ཐ་མ་ལུས་ཤིན་སྦྱངས་དང་སེམས་ཤིན་སྦྱངས་ཟེར་ཡ་དེ། ལུས་ཤིན་སྦྱངས་དང་སེམས་ཤིན་སྦྱངས་ཀྱི་རྟེན་འདི་ཞི་གནས་རེད། དེ་ནས་ཀྱི་ཞི་གནས་ཐོབ་ཡ་དེ་ག་འདྲ་ཞིག་ཐོབ་ཀྱི་རེད་ཟེར་ངས་འདི་ཞུ་ཡ་ཡིན། ལུས་ཤིན་སྦྱངས་དང་སེམས་ཤིན་སྦྱངས་ཀྱི་རྟེན་དེ་ག་རེ་གསུངས་སོང་། ཞི་གནས་རེད་གསུངས་སོང་། དེ་ཡིན་ཧ་གོ་ཚར་མ་སོང་། བཀའ་འདྲི་དེ་དགོངས་དག་ད་འདི་འདྲ་དེ་ལམ་སྒྲོན་དང་མདོ་སྡེ་རྒྱན་དེ་ཚོ་བཀོད་མ་འདུག་པ་དེ་དགོངས་དག་ག་ཟེར་ན་མདོ་སྡེ་རྒྱན་དེ་ཚོ་ལ་ཞི་གནས་བཀོད་ཡོད་པ་ཏོག་ནི་ཤིན་ཏུ་ཤེས་ཀྱི་ཡོད། ལྷག་པར་དུ་སྒོམ་རིམ་ད་ལྟ་རྙོག་དྲ་ནང་ཀ་མ་ལ་ཤཱི་ལའི་རྗེས་ལ་བཀོད་ཡོང་བས་དེ་རེད། ད་ཡིན་ན་དེ་ཆ་ཚང་བཀོད་དགོས་བྱུང་ན་ང་རང་ཡང་དབང་པོ་མ་ལྕོགས་དུས་ཚོད་ཡང་མེད། དེ་ནི་ཚིག་ཚོགས་ཆགས་ཀྱི་ཡོད་པ་ཡིན་དུས་དགོངས་དག་ཞུ་ཡ་ཡིན། གཞན་པ་ཞུ་ཡ་གང་མེད། རྩོམ་ཤོག་རིང་པོ་ཞེ་དྲག་བྲིས་གནང་ཤག་གི་མ་མ་ད་ང་ལུས་ཤིན་སྦྱངས་དང་སེམས་ཤིན་སྦྱངས་ངས་ཞུ་གི་ཡིན། ད་ལན་ཞུ་ནས་ཡོད། ད་འགྲིག་གི་འདུག་ངས་ལན་ཞུ་འགྲིག་མ་རེད། ད་འགྲིག་འདུག་ད་ལོག་ཐུབ་འདུག་ཟེར་ན། ལོག་ཐུབ་ངང་ལ་འོག་ལ་མཁན་པོ་མཁར། ཨ་ནི་རྒན་གྲགས་པ་སེང་གེ་ལགས། ད་དྲི་བ་ཆུང་ཆུང་ཅིག་ཞུ་ཡ་ཡོད། ད་ནམ་རྒྱུན་གྱི་དོགས་པ་འདྲ་པོ་ཅིག་རེད། ཨ་ནི་དཔལ་ལྡན་ས་སྐྱ་པའི་ལུགས་ལ་ད་མཉམ་བཞག་གི་སྐབས་སུ་མཉམ་བཞག་གི་ཡེ་ཤེས་ཅིག་ཡོད་རེད་བ། དེ་ད་ཡུལ་ཆོས་ཀྱི་དབྱིངས་ལ་འཛིན་སྟངས་ཡོད་རེད་དེ་ཡོད་མ་རེད་ཟེར་བྱས། ཨ་ནི་གལ་སྲིད་ཡོད་པ་ཡིན་ན་ཡང་ད་ལྟ་འཇམ་མགོན་ས་པཎ་གྱི་ཨ་ནི་རིམ་ལྔ་མ་རེད། དེའི་ནང་ལ་འཛིན་པ་བྱུང་ན་ལྟ་བ་མིན་ཟེར་ཅིག་གསུངས་བཞག་འདུག་ཨ་ནི་གལ་སྲིད་ད་འཛིན་པ་མེད་པ་ཡིན་ན་ཡང་ང་ཚོ་ད་ཧྭ་ཤང་གི་ལྟ་བ་ལ་ཆགས་ཀྱི་རེད་ཟེར་ནས་ད་ཆོས་བརྒྱུད་ཁག་དེ་ཚོ་གི་ད་གང་ལྟར་དེ་ལ་དགག་བཞག་མང་པོ་ཅིག་བྱེད་ཀྱི་ཡོད་རེད། དཔེར་ན་སྙན་མང་གི་ཕྱོགས་ནས་ཡིན་པ་ཡིན་ན་ཨ་ནི་དེ་ལ་ཁྱད་པར་ཞེ་པོ་ཡོད་རེད་ཟེར་ནས་ཨ་ནི་ད་ཁྱད་པར་ཞེ་པོ་ཅིག་ཕྱེ་བཞག་ཡོད་རེད། ད་དེ་དཔལ་ལྡན་ས་སྐྱ་པའི་ལུགས་ལ་ཨ་ནི་ག་འདྲའི་འདྲ་པོ་བཤད་ཀྱི་ཡོད་རེད་ཟེར་བ་དེ་དྲི་བ་དེ་ཞུ་ཡ་ཡིན། འཛིན་པ་མེད། དེ་ཚེ་དེ་ནི་སེམས་དཔའ་ནི་སྐུ་ཡི་མངོན་སུམ་མཛད་ཟེར་ཡ་འགྲོ། ཡང་དག་ཉིད་ལ་ཡང་དག་དང་ཡང་དག་མཐའ་ལས་རྣམ་པར་གྲོལ་ཟེར་ཡ་དང་། འཛིན་པ་བྱུང་ན་ལྟ་བ་མེད་ཟེར་ཡ་དང་། དེ་ཚོ་ཡིན་དུས་འཛིན་པ་མེད། འཛིན་པ་མེད་ན་དང་པོ་དྲི་བ་དང་པོ་བྱས། འཛིན་པ་མེད་ན་ཧྭ་ཤང་ལྟ་བ་ཆགས་ཀྱི་མ་རེད་ཟེར་ན་ཆགས་ཀྱི་མ་རེད། ས་པཎ་གྱིས་རྐུན་མ་བརྐུས་ནས་ཨ་ནི་མ་བརྐུས་པ་ལ་རྐུན་མ་ཟེར་ལབ་པ་དང་བརྐུས་ནས་རྐུན་མ་ཟེར་ལབ་པ་གཉིས་ཁག་ཁག་རེད། ཧྭ་ཤང་གིས་དེ་དཔྱད་པ་ཁོ་རང་མ་བྱས་པར་ཡས་འབེབས་དང་མས་བརྩེགས་བྱས་ནས་ཁོ་གཅིག་ཆར་བ་དང་པོ་ནས་བསམ་བློ་མ་བཏང་འདུག་མདུན་ལ་བུམ་པ་ལ་སོགས་པ་ཡོད་ན་ཡང་ཁྲ་ལམ་མེ་ཡོད་ན་ཡང་འཆར་མ་བཅུག་ནས་རྣམ་རྟོག་བཀག་ནས་འདུག་ཅི་ཡང་ཡིད་ལ་མ་བྱེད་པ་ལ། ས་སྐྱ་པའི་རིགས་པས་དཔྱད་པ་བྱས་ནས་འཛིན་ས་མ་རག་བཟུང་ས་མ་རག་ནས་རིགས་པས་དཔྱད་དཔྱད་དཔེར་ན་ཅོག་ཙེ་ལྟ་བུ་ལ་གཡས་གཡོན་ལ་སོགས་པ་རིགས་པས་དཔྱད་ནས་མཐར་གང་ཡང་འཛིན་ས་མ་རག་པ་ལ་ཨ་ནི་འཛིན་པ་མེད་ཟེར། མ་ཡིན་པ་ཡིན་ན་ཨོ་ཁེ་ཡ། ང་འདི་ལ་ཡ་དྲི་བ་ཟེར་མཁན་མི་སེམས་མེད་ནས་ང་གསལ་བཤད་གནང་རོགས་ཟེར་རེ་འདུན་ཞུ་དགོས་དྲན་སོང་ར། གང་ཡིན་ཞུ་བ་ན་ང་ཚོ་དེ་ཚིག་འདི་ག་བ་གོ་མ་སོང་བས་ན་མ་ཅིག་དྲི་བ་ཟེར་ན་དེ་འདྲ་ད་ལྟ་བ་སེམས་ཐག་རེད་ར། ཨ་ནི་དྲི་བ་འདི་ང་ལས་འདི་ཉིད་ལ་རྒན་ལགས་ཅིག་བསྐུལ་གནང་སོང་ར། ཨ་ནི་དེ་འདྲ་ཡོད་ཤག་ད་ནང་ང་ཚོ་ཇི་ལྟར་ཞི་གནས་ངང་སླེབས་དུས་ཙམ་པ་ཞི་གནས་ལ་སོགས་པ་དང་དྲན་པ་ཉེར་བཞག་ཏིང་འཛིན་ད་ནང་བཞིན་རྣལ་འབྱོར་སྒོམ་བསམ་གཏན་ཟེར་སླེབས་དུས་ཙམ་པ་དྲན་པ་ཉེར་བཞག་དང་ཏིང་འཛིན་ལ་སོགས་པའི་ཨ་ནི་ཞི་གནས་ཀྱི་བར་ལ་ཡ་ཁྱད་པར་ག་རེ་ཆགས་ཡོད་རེད། འདི་འདྲས་ཀྱི་ད་ལྟ་དེ་གའི་ཚང་མ་ཅིག་ཐ་སྙད་བཏགས་ཡོད་པ་ན་སྒྲ་དབྱངས་ཀྱི་ཆ་ནས་བཏགས་པ་ཡིན་ན་རྣལ་འབྱོར་དང་སྒོམ་དང་ཨ་ནི་ད་ནང་བཞིན་ཏིང་འཛིན་ལ་སོགས་པ་ཨ་ནི་དོན་གཅིག་མིང་གི་རྣམ་གྲངས་བཞག་པ་མ་གཏོགས་ཨ་ནི་འདི་ཁྱད་གཞི་གོ་བ་གཞི་བཞག་ནས་ཨ་ནི་ཁྱད་པར་འབྱེད་དགོས་རེད། དྲན་པ་ཉེར་བཞག་དང་ཏིང་འཛིན་ལ་སོགས་སོ། ལགས་སོ་ལགས། ད་དེ་ལ་ལན་འདི་དུས་རིགས་ལམ་གྱི་འགྲོ་སྟངས་ནང་བཞིན་བྱས་པ་ཡིན་ན་ཞི་གནས་ཡིན་ན་དྲན་པ་ཉེར་བཞག་ཡིན་པས་མ་ཁྱབ། དྲན་པ་ཉེར་བཞག་ཡིན་ན་ཞི་གནས་ཡིན་པས་ཁྱབ་ཟེར་ལབ་ན་འགྲིག་ས་རེད། དེ་རིགས་ལམ་གྱི་འགྲོ་སྟངས་ཀྱི་ལན་བྱས། ད་སྤྱིར་བཏང་བཤད་པ་ན་དྲན་པ་ཉེར་བཞག་ཡིན་ན། ཆོས་དྲན་པ་ཉེར་བཞག་ཟེར་ག་ཟེར་དམིགས་པ་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་བྱས་ན་ཁོ་དམིགས་རྟེན་ལ་རེག་དགོས་རེད། ཞི་གནས་ཟེར་ཡོང་ཅིག་ཁོ་སྤྱི་ཡོངས་ནས་བཤད་དགོས་རེད། དེ་སྤྱི་དང་བྱེ་བྲག་འདྲ་པོ་བཞག་བཞག་འགྲིག་གི་འདུག་པ། ཅན་ཞི་གནས་དེ་སྤྱི་བཏང་བྱས། ཅིག་དྲན་པ་ཉེར་བཞག་དེ་བྱེ་བྲག་སྒང་ལ་འགྲོ་གི་ཡོད་པ་ཡིན་དུས་སྤྱི་བྱེ་བྲག་ཁྱད་པར་ཡོད་རེད་ཟེར་ན་ཕལ་ཆེར་འགྲིག་ས་རེད། ཨ་ནི། རྒན་གྱི་རྩོམ་ཤོག་དེ་ནང་ལ་ཨ་ནི་ང་རང་གོ་བ་ནོར་མེད་ན་ཨ་ནི་འགྲོ་དེ་དོ་ར་གི། ཤོག་གྲངས་267་འདི་ལ། བདག་འཛིན་སྤོང་ལ་ནི་ངེས་པར་དུ་ཨ་ནི་བྱང་ཆུབ་སེམས་དེ་དགོས་རེད་འགྲོ་འགྲོ་དེ་གོ་བ་ལེན་འདུག་ར་གི་ལ་ང་རང་། དེ་ནས་ཡིན་ན་ཨ་ནི་ཐེག་དམན་དེ་ཚོ་གི་ཨ་ནི། བདག་འཛིན་སྤང་ཡ་ཡོད་མ་རེད་པས། གང་ཡིན་ཟེར་ན་ཐེག་དམན་དེ་ཚོ་ལ་ཨ་ནི་བྱང་ཆུབ་སེམས་དེ་ཡོད་མ་རེད་བ། འདི་གཅིག་བྱེད་ར་གི་ལ། ཨ་ནི་དྲི་བ་གཞན་པ། ཨ་ནི་ཐོག་མར་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡོད་ར་ཞི་གནས་ཅིག་བསྒྲུབས་ནས། ཨ་ནི་དེ་ལ་དམིགས་པ་ཅིག་བསྟན་ཡོད་ར། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་དམིགས་པ་དེ་ག་རེ་བསྟན་ཡོད་མེད་དེ་ནི་དེབ་དེ་ལ་གསུངས་ཡོད་ར་ཡོད་མ་རེད། འདི་གཅིག་ཞུ་ཡ་ཡིན། འདི་ཞུ་ཡ་ཡིན། ཞི་གནས་ཀྱི་བདག་འཛིན་སྤོང་བ་ལ་བྱང་ཆུབ་སེམས་སྒོམ་བཤད་དགོས་འདུག་དེ་འདྲ་ཡིན་ན་ཉན་རང་ལ་ནི་བདག་འཛིན་སྤོང་ཡ་ཡོད་མ་རེད། བྱང་ཆུབ་སེམས་ཡོད་མ་རེད་བ་གསུངས་པ་རེད་བ། དེ་བདག་འཛིན་ཞི་དེ་དེ་འདྲ་བྱང་ཆུབ་སེམས་ཟེར་དེ་དོན་དམ་བྱང་ཆུབ་སེམས་ལབ་ཡོད་རེད། སྤྱིར་བཏང་ནས་ངས་ད་དེ་ལས་འཕྲོས་ནས་གཅིག་བྱས་ན་དགོངས་དག་ད་དེ་འདྲ་ཚོགས་གཙོ་ཚོ་ལ་བྱང་ཆུབ་སེམས་ཟེར་དེ་ངས་འགྲེལ་བཤད་ཅིག་ཞུ། ང་རང་གི་བསམ་ཚུལ་ཞུ་གི་ཡིན། ནམ་རྒྱུན་ནས་ང་དེ་ཚོར་ཤུགས་ཆེན་པོ་ཡོད། ད་ལྟ་ང་ཚོ་མང་ཆེ་བྱང་ཆུབ་ཀྱི་སེམས་ཟེར་དུས་ཙམ་པ་ཐབས་མཆོག་གི་ཆ་ནས་ཅིག་སྙིང་རྗེ་དང་སྐྱོབ་འདོད་ཀྱི་རྣམ་པ་ཅིག་ལ་བྱང་ཆུབ་སེམས་ཟེར་གསུང་གི་འདུག་ཨ། འདི་ཡང་ཕྱོགས་གཅིག་ནས་རེད་དེ། ཕྱོགས་གཅིག་ན་བྱང་ཆུབ་དེ་དེ་འདྲ་ཀ་མ་ལ་ཤཱི་ལའི་གི་བྱང་ཆུབ་ཟེར་དེ་ཆོས་ཉིད་ལ་སེམས་ལ་ཟེར་ཡོང་དུས་དེ་ཕྱིན་ཅི་ལོག་བཞིན་རྟོགས་པ་ལ་བཞག་ཡོང་དུས་སྟོང་ཉིད་རྟོགས་པའི་བློ་ལ་བཞག་ཡོད་རེད། བྱང་ཆུབ་བློ་ནི་གོ་དེ་འདི་རེད། དེ་ཡང་སྟོང་ཉིད་རྐྱང་པ་ཉན་ཐོས་ཀྱི་སྟོང་ཉིད་ཉི་ཚེ་བ་དང་མ་ཡིན་པ། སྙིང་རྗེ་དང་སྟོང་ཉིད་ཟུང་དུ་འཇུག་པའི་བློ་ལ་བཞག་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཁོ་ཐེག་ཆེན་གྱི་བྱང་ཆུབ་སེམས་ཟེར་དེ་ལབ་དུས་ཙམ་པ་སྙིང་རྗེ་ཐབས་ཀྱི་ཆ་རྐྱང་པ་ལ་བསམ་བློ་མ་བཏང་བ་བྱས། བྱང་ཆུབ་ཟེར་དེ་ཆོས་དབྱིངས་སྟོང་ཉིད་བདག་མེད་གནས་ལུགས་ལ་བཞག་ཡོད་རེད། སེམས་པ་དེ་ཡིད་ལ་བྱེད་པའི་དོན་རེད། བྱས་ཙང་དེ་ཡིན་དུས་གནས་ལུགས་སྟོང་པ་ཉིད་ཡིད་ལ་བྱེད་པ། གནས་ལུགས་སྟོང་པ་ཉིད་ཡིད་ལ་བྱེད་པ་དེ་ཉན་ཐོས་ཙམ་མ་ཡིན་པ་ཐེག་ཆེན་ཐབས་ཟུང་འབྲེལ་སྒོ་ནས་ཆགས་ཀྱི་ཡོད་པ་ཡིན་དུས་གང་ལྟར་ཐབས་དང་ཤེས་རབ་སྟོང་ཉིད་ཟུང་འབྲེལ་གྱི་བློ་དེ་མེད་ན། བདག་འཛིན་ཡོངས་རྫོགས་སྤང་ཐུབ་མ་རེད་ཟེར་དོ་དེ་འདྲ་ཞིག་གོ་རྒྱུ་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ག་རེ་ཡིད་ལ་བྱས་ཡོད་རེད་ཟེར་ནས་གསུངས་སོང་། ད་དེ་ང་ཞེ་དྲག་རྒྱུས་མེད། ཁོང་རང་ལ་བཀའ་འདྲི་ཞུ་ཡ་རེད་ཤག་ད་ཡིན་ན་ཡང་བདེན་བཞིའི་ཆོས་འཁོར་དབང་དུ་ཉན་ཐོས་བཤད་སྟངས་བྱས་པ་ཡིན་ན། བདེན་བཞིའི་སྟེང་དུ་རྟག་སོགས་16་དེ་དམིགས་པ་ལ་བཞག་ཡིད་ལ་བྱས། ཨ་ནི་མི་རྟག་སོགས་ལ་རྣམ་པ་འཆང་བ་ཅིག་ལ་ཕན་ཐེངས་རྟག་སོགས་16་སྒྲོ་འདོགས་32་པ་དེ་ཁ་ཤས་དེ་འདྲ་རྟག་སོགས་ཀྱི་གཙང་བདེ་རྟག་བདག་ལ་སོགས་པའི་ཕྱིན་ཅི་ལོག་16་དེ་དམིགས་པ་ལ་བཞག་རྣམ་པ་མི་རྟག་སྡུག་བསྔལ་ལ་སོགས་པའི་16་དེ་ལ་བཞག་པ་ཡིན་གྱི་རེད་བསམ་གྱི་འདུག་ཉན་ཐོས་བཤད་སྟངས་བྱས་པ་ཡིན་ན། ལགས་སོ། ཕལ་ཆེར་འདི་ལྟར་ཁོང་གིས་གསུང་ཡ་དེ་ལྷག་མཐོང་ནང་བཞིན་འགྲོ་གི་རེད་བཟོ་འདྲ་དྲན་གྱི་འདུག་བདེན་བཞི་མི་རྟག་སོགས་16་གི་རྣམ་པ་བཟོ་འདྲ་བསྒོམ་ན་ལྷག་མཐོང་གི་དཔྱད་པ་བཟོ་འདྲ། ཡིན་ནའི་ཇི་ནས་ལབ་དུས་ཙམ་པ་སྤྱིར་བཏང་པཱ་ལི་དེ་ཚོ་ནང་ལ་དབུགས་འབྱུང་བ་གཙོ་བོ། རླུང་དབུགས་འབྱུང་བ་གཙོ་བོ་ལ་བརྟེན་ནས་ཇི་ནས་གྲུབ་ཡོད་རེད། ཇི་ནས་དེ་བརྟན་པ་ཐོབ་ཚར་བའི་རྗེས་ལ་དེ་ནི་བདེན་བཞི་གི་རྣམ་གཞག་བཟོ་འདྲ་ལ་དཔྱད་པ་བྱེད་ཡ་དེ་ལྷག་མཐོང་གི་རྣམ་གཞག་བཟོ་འདྲ་འགྲོ་གི་ཡོད་ས་རེད་དྲན་གྱི་འདུག་རྒན་གྲགས་པ་སེང་གེ་ལགས། ཨ་ནི་ང་རང་གི་དོགས་པ་དེ་བསམ་སེང་ཡིན་མིན་གང་ལྟར་ཡང་ངེད་ཀྱི་དྲི་བ་ནི་རྒན་ལགས་ཡིན། རྒན་གྱིས་འདི་གཅིག་གསུངས་སོང་། བྱིང་རྒོད་དེ་ལ་ནི་བྱིང་རྒོད་ཀྱི་གཉེན་པོ་ཤེས་བཞིན་རེད་གསུངས་འདུག་བསམ་པ། རྒན་ཐབས་མཁས་ཀྱིས་ཤེས་བཞིན་འདི་ཁོ་རང་བྱིང་རྒོད་སླེབས་ཡིན་མིན་འདི་ལ་ལྟ་བ་པ་འདྲ་བ་ད་གང་ལྟར་བརྟག་དཔྱད་བྱེད་ཡིན་འདི་ཡིན་ཙང་བྱིང་རྒོད་འདི་གཉེན་པོ་ཤེས་བཞིན་བྱས་ན་དགོས་པ་མི་འདུག་གསུངས། དེ་ལ་ཨ་ནི་རྒན་གྱིས་ཨ་ནི་དཔེ་དང་བྱས་ནས་གང་ལྟར་མང་པོ་ཅིག་གསུངས་སོང་ར། ཨ་ནི་འདི་གསལ་པོ་ཧ་གོ་མ་སོང་། ཨ་ནི་བྱིང་རྒོད་དང་ཤེས་བཞིན་ལ་ཡིན་འདི་ཇི་ལྟ་བུ་ཞིག་ཡིན་མིན་དེ་ལ་གསལ་བཤད་གནང་རོགས་ཞུ་གི་ཡིན། ད་ཅི་ངས་ཁ་ལག་མ་ཟ་དུག་ལོག་བཏབ་ཟེར་དེ་དཔེ་མེད་དོན་དག་རང་ཡིན། འདི་རེད། དེ་བྱས་ཙང་ངས་ཞི་གནས་ཀྱི་དེ་ག་ཟེར་ཤེས་བཞིན་དེ་ཞི་གནས་ལ་བྱ་ར་བྱས་ནས་དངོས་གཉེན་ཞི་གནས་ཀྱི་བར་ཆད་ཀྱི་དངོས་གཉེན་བྱེད་ཀྱི་རེད་བྱེད་ཀྱི་མ་རེད། རྒྱུད་ཀྱི་གཉེན་པོ་བྱེད་ཀྱི་རེད་ལབ་ཡིན། ད་ལྟ་དེ་ཞི་གནས་སྒོམ་སྟངས་ཀྱི་གནད་དེ་ལ་དེ་དོགས་པ་ཆུང་ཆུང་ཅིག་ལ་ཟ་སོང་། ཞི་གནས་སྒོམ་སྟངས་ཀྱི་གནད་དེ་ང་ཚོ་དེ་གཞུང་བསྟན་འཛིན་ཉི་མ་མ་ཡིག་དེ་དེ་ལྟར། ཨོ་ཡ་ཡ་ཡ་ཆོག་ཞི་གནས་སྒོམ་སྟངས་ཀྱི་གནད་དེ་ཕར་གཞུང་ནས་བཤད་ནས་གནས་དབེན་པའི་རི་ཁྲོད་དེ་སྐྱིད་པོ་ཡོད་ས་གོ་ལ་ནས་དེ་ན་བཤད་བཞག་གི་འདུག་ད་དེ་འདྲ་ང་ཚོ་གི་གནས་དབེན་པའི་རི་ཁྲོད་སྐྱིད་པོ་ལ་ཞི་གནས་སྒོམ་ན་ད་ཞི་གནས་ཕར་འཚོལ་གྱི་ལམ་ཅིག་མཐོང་གི་མི་འདུག་ག་རེ་ལབ་ན་ཞི་གནས་དེ་ཕར་སྒོམ་དུས་སེམས་དེ་ཕར་ཕྱི་ལོགས་འགྲོ་ནས་དེ་ཕ་གི་ཕྱི་ལོགས་ཀྱི་ཡུལ་དེ་ཚོ་བཀག་ཡས་ཀྱི་ཐབས་ཚུལ་ཅིག་ལ་ཞི་གནས་ཚུར་ཚུད་པ་རེད་བ། སེམས་ཀྱི་རྟེན་གཞི་འདི་ནང་ཚུད་བསྡད་པ་རེད། དེ་གནས་དབེན་པའི་ཞིང་ལ་ཕར་ཞི་གནས་སྒོམ་འདོད་ན་ཞི་གནས་མ་ཡིན་པ་བྱིང་རྒོད་ནང་ལ་མར་ཚུད་འགྲོ་ནས་ཞི་གནས་སྒོམ་ཐུབ་ཡས་ཀྱི་ལས་ཀ་ཅིག་ཡོང་ས་མ་རེད། དེ་འདྲ་བསམ་བློ་ཆགས་ཀྱི་འདུག་དེ་བྱས་ན་ཞི་གནས་འདི་ཉིད་འདུག་ལྟ་དུས་ད་གནས་དབེན་པའི་རི་ཁྲོད་མ་ཡིན་པ་དེ་སྐད་འཛང་ངེ་འཛིང་ངེ་ཡོད་ས་ལ་དེ་ན་འོང་ན་ཞི་གནས་ཡག་པོ་ཚུད་མདོག་ཁ་པོ་མཐོང་ཡ་འདུག་དེ། ལགས་སོ་ལགས་སོ། བཀའ་དྲིན་ཆེ། དེ་ད་ཅི་ངས་ཅི་ལྟར་ལན་ཞུས་ཚར་ཡིན། ཞི་གནས་སྒོམ་པ་ལ་གནས་དབེན་པ་དགོས་ཀྱི་རེད་ཟེར་ཏེ་གང་ཟག་མང་ཆེ་བའི་དབང་དུ་བསྟན་ན་མ་གཏོགས། ངས་ད་ཅི་དཔེ་ཆུང་ཁོ་རང་ལ་རྣལ་འབྱོར་བ་དེ་ཚོ་ཞི་གནས་ཐོབ་ཚར་རྒྱུ་དེ་ཚོ་ལམ་ཁ་བཞི་མདོ་དེ་ཚོར་ཞི་གནས་སྒོམ་གྱི་རེད་ཟེར་ངས་ཞུས་ཚར་ཡིན། དེ་གང་ཟག་སོ་སོ་ལ་ལྟོས་དགོས་ཡ་ར་མ་གཏོགས། མཐའ་གཅིག་ཏུ་སྤྱི་བཏང་གི་ཞི་གནས་སྒོམ་པ་ལ་ལུས་རྣམ་སྣང་ཆོས་བདུན་དང་གནས་དབེན་པ་དེ་ཚོ་སྤྱི་བཏང་གི་འགྲོ་སྟངས་རེད་མ་གཏོགས། གང་ཟག་རེ་རེ་བཞིན་དུ་ཞི་གནས་སྒོམ་པ་འདི་འདྲ་དགོས་ཞེས་པའི་དོན་དག་མ་རེད། དྲི་བ་ཆུང་ཆུང་ཅིག་ཡོད། ད་གིན་རྒན་ལགས་འདི་འདྲ་འདྲ་གསུངས་སོང་། རྒན་ཡང་འཕེལ་ལགས་དྲི་བའི་ཐུན་མཚམས་དེ་རེད་བ། སྒོམ་པ་མཉམ་འཇོག་གི་ཏིང་ངེ་འཛིན་སྐབས་སུ་རྒན་ལགས་དང་བྱིང་རྒོད་ཕྲ་མོ་ཡོད་རེད་གསུངས་སོང་ང་ལ། སྐབས་དེ་དུས་གང་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཐོབ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ལབ་སོང་ན། ཨ་ནི་བྱིང་རྒོད་ཕྲ་མོ་ཡོད་རེད་ལབ་ཅེས་གསུངས་སོང་ང་། རེད་བ་ལ། དེ་མ། དེ་མེད་ན་ད་དགུ་པ་མཉམ་རྫོགས་ཏིང་ངེ་འཛིན་སྐབས་སུ་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་མ་ཐོབ་པའི་རྒྱུ་མཚན་ག་རེ་གསུང་གི་ཡིན་པས། ཨ་ལ། གཅིག་དེ་ཡིན། གཉིས་ནས། རྒན་ལགས་ཀྱིས་དང་པོ། ད་དེ་རེད་བ། དགུ་པ་མཉམ་རྫོགས་ཏིང་ངེ་འཛིན་སྐབས་སུ་བྱིང་རྒོད་ཕྲ་མོ་ཡོད་པ་ཡིན་ན་སྐབས་དེ་དུས་གང་ལ་རེད་བ། ང་ཚོ་ཉན་ས་ནས་གསུངས་པའི་སྟོབས་དྲུག་དང་ཡིད་བྱེད་བཞི་རེད་བ། ཡིད་བྱེད་དེའི་སྒོ་ནས་ཞི་གནས་སྒྲུབ་བྱེད་གསུངས་པའི་སྐབས་དུ་ལ་སྟོབས་དྲུག་ནང་ནས་བརྩོན་འགྲུས་ཀྱི་སྟོབས། ཤེས་བཞིན་གྱི་སྟོབས་ཟེར་གྱི་ཡོད་རེད་བ། འདྲིས་པའི་སྟོབས་ཟེར་སྟོབས་ཐ་མ་གསུམ་ཡོད་རེད་བ། དེའི་ནང་ནས་ག་རེ་ཟེར་ན། བརྩོན་འགྲུས་ཀྱི་སྟོབས་དང་བརྩོན་འགྲུས་ཀྱི་སྟོབས་འདི། བརྩོན་འགྲུས་ཀྱི་སྟོབས་འདི་ཡིས་དགུ་པ་མཉམ་འཇོག་གི་ཏིང་ངེ་འཛིན་བྱ་གི་མི་འདུག་བ། བརྩོན་འགྲུས་ཀྱི་སྟོབས་འདི། རེད་བ། དགུ་པ་མཉམ་འཇོག་གི་ཏིང་ངེ་འཛིན་སྒྲུབ་བྱེད་དེ་འདྲིས་པའི་སྟོབས་ཀྱིས་གྲུབ་དགོས་རེད་བ། ད་སྟོབས་དྲུག་ནང་ནས། རེད་བ། ལའོ། དེ་ཡིན་དུས་ག་ན་དགུ་པ་མཉམ་འཇོག་ཏིང་ངེ་འཛིན་སྒྲུབ་བྱེད་ལ་བརྩོན་འགྲུས་ཀྱི་སྟོབས་མ་བཤད་པའི་རྒྱུ་མཚན་ག་རེ། ད་རྒན་ལགས་ཀྱི་དྲི་བ་དེ་ག་བ་ཕྱིན་ན་ནི་ངས་ཁ་སང་གླེང་མེད་ཟེར་ལབ་ཟེར། དེ་ལྟར་སངས་རྒྱས་ཀྱིས་ངས་སྡུག་བསྔལ་གླེང་ག་ཟེར། སྨོན་པ་གླེང་མེད་ཟེར་བཟོ་བྱས་ནས་རྒན་ལགས་དྲི་བ་དེ་ངས་གླེང་རང་བསྡད་མི་འདུག་ད་ངས་ཀྱི་དེ་འདྲ་ད་ཅིང་དཔེ་གཙོ་བོ་དེ་འདི་ཞུས་ཡིན། ད་དེ་གནད་འགག་དེ་རྒན་ཡང་མེད་ལ་གསུངས་སོང་། དེ་འདྲ་སེམས་གནས་དགུ་ཡིན་ན་ནི་ཐ་མ་འདི་ཁོ་རང་དེ་འདྲ་བྱིང་རྒོད་མ་དྲག་པའི་ཆ་ནས་དགུ་པ་དེ་ཆགས་རོགས། གྲངས་ཀ་དེ་ན་བསྡད་ཡོད་རོགས་ཁོ། བྱིང་རྒོད་ཕྲ་མོ་དྲག་ཡི་ཉིན་མོ་དེ་ཨ་ནི་ཞི་གནས་ཐོབ་ཚར་བ། དགུ་པ་དེ་ག་ལ་ཞི་གནས་ཐོབ་མེད་པའི་ཆ་ནས་ཁོ་བྱིང་རྒོད་ཕྲ་མོ་ཡོད་རེད་བྱས་ནས་ས་བཅུ་པའི་དཔེ་དང་སྦྱར་ནས་ཞུས་ཡིན། ད་མ་བྱས་འདི་ལོ་ཅིག་མ་ལོ་ང་ལ་ཞེ་བོ་འདི་ད་ངས་འདི་ལ་དམིགས་བསལ་ཞུ་ཡས་ཅིག་ལ་གཞུང་མང་པོ་ལ་མ་ལྟ་བ་བྱས། སོ་སོ་ལ་ཉམས་མྱོང་མེད། འདི་ཡིན་དུས་དངོས་གནས་ངེས་ཤེས་འདྲོངས་པ་ཞུ་ཡས་རྩ་བ་ཉིད་ནས་མི་འདུག་ང་རང་ཡང་འདི་ཏིས་ཞི་གནས་སྐོར་ལ་ཞུ་ཡས་ལ་སྤོབས་པ་རྒྱུན་ནས་མི་འདུག་ད་ཧམ་པ་འགྲོ་ཅིག་བྱས་ན་དགོངས་དག་ཞུ་ཡས་ཡིན། ཉམས་མྱོང་རྒྱུན་ནས་མི་འདུག་དེ་ཡིན་དུས་ཅིག་ཕྲ་ཞིང་ཕྲ་བ་ཅིག་ཡང་ན་ཉམས་རྟོགས་དགོས་རེད། ཡང་ན་གཞུང་རྒྱ་ཆེན་པོ་བལྟ་དགོས་རེད། དེ་གཉིས་མེད་ན་དེ་ལྟ་ཧམ་པ་རང་རེད་མ་གཏོགས། དེ་ཡིན་དུས་དེ་ང་ཞུ་ཡས་ཞེ་དྲག་མེད། མ་རེད། ད་ལྟ་རྒན་ལགས་ད་ལྟ་འདི་གསུངས་སོང་། ད་ཞི་གནས་མགོ་དེ་རྗེ་རིན་པོ་ཆེ་ངོས་ནས་མར་ཞིབ་པོ་ཅིག་ཨ་ནི་གཟིགས་བྱས་ནས་ལྗགས་རྩོམ་གནང་བའི་གསུངས་སོང་ཨ། ད་དེ་ཡིན་དུས་ག་ན་ད་གིན་གསུང་ཡས་དེའི་ནང་ལ་ག་རེ་ཟེར་ན། དགུ་པ་མཉམ་འཇོག་གི་ཏིང་ངེ་འཛིན་ལ་ཡང་ལུས་སེམས་ཤིན་སྦྱངས་བདེ་བ་ཐོབ་ཡོད་མ་རེད། སྐབས་དེ་དུས་ག་ན་བྱིང་རྒོད་ཀྱི་སྐྱོན་དང་བྲལ་ཡོད་མ་རེད། དེ་ཡིན་པ་ལ། ད་སྐབས་དེ་དུས་ག་ན་དགུ་པ་མཉམ་འཇོག་གི་ཏིང་ངེ་འཛིན་སྐབས་སུ་བྱིང་རྒོད་སྐྱོན་དང་བྲལ་མེད་ན། ཨ་ནི་ཁོ་དགུ་པ་མཉམ་འཇོག་གི་ཏིང་ངེ་འཛིན་དེ་སྒྲུབ་བྱེད་དེ་ལ་སྟོབས་དྲུག་གིས་གྲུབ་ཡོང་དུས་ག་ལ་སྒྲུབ་བྱེད་དེ་ལ་བརྩོན་འགྲུས་སྟོབས་ཟེར་ཏེ་མ་བཤད་པའི་རྒྱུ་མཚན་ག་རེ། ད་འདི་དེ་འདྲ་མ་ཞུས་ཚར་ཡིན། ད་ཡང་བསྐྱར་ཞུ་ཡས་ཟེར་མཁན་མི་འདུག་དགོངས་དག་འདི་ལྟ་ཞེ་དྲག་ཡིན་ནའང་ཁོང་གིས་ཅེས་གསུངས་ན་འགྲིག་རེད་པ། དེ་ནི་སྤྱིར་བཏང་ཁོང་གིས་གསུངས་ཡ་འདི་ལྟ་བདེན་པ་བཟོ་འདྲ་རེད་འདུག་བ། ཅི་རེད་ཟེར་ན་དགུ་པའི་སྐབས་སུ་རེད་བ། ཞི་གནས་འགྲུབ་ཡོད་མ་རེད་བ། ལུས་ཤིན་སྦྱངས་ཐོབ་ཡ་ཡོད་མ་རེད་བ། དེ་བྱས་ཏེ་གསུངས་ན་དེ་ནི་མཇུག་འདི་མ་ཐོབ་པའི་རྒྱུ་མཚན་ག་རེ་རེད་ཟེར་ནས་འགྲིག་གི་ཡོད་རེད་བ། དེ་སྤྱིར་བཏང་ཁོང་གི་ལན་འདི་ལྟ་ཏག་ཏག་རེད་འདུག་བ། ཅི་རེད་ཟེར་ན་བྱིང་རྒོད་ཕྲ་མོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཞི་གནས་འགྲུབ་མེད་པ་དེ་སྒྲུབ་ཀྱི་འདུག་བ། མ་རེད་མ་རེད། རྒན་ལགས་ད་གིན་ལན་དེ་བསྐྱོན་ཟེར་བ། རྒན་ཡང་སྨན་ལགས་ཀྱི་དྲི་བ་དེ་ལ་ཡ་ལུས་སེམས་ཤིན་སྦྱངས། ཉམས་མྱོང་། ངས་སྤྱིར་བཏང་ཕྱག་དཔེ་ཕྱུག་པོའི་འདང་གི་མེད། དེའི་རྗེས་ལ་ལུས་ཤིན་སྦྱངས་སྐྱེས། དེའི་རྗེས་ལ་ལུས་ཤིན་སྦྱངས་ཀྱི་བདེ་བ་སྐྱེས། དེའི་རྗེས་ལ་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེས། དགུ་པ། དགུ་པ་ཡོད་ལ། དགུ་པ་ཟེར་ལ། རྣམ་འགྱུར་ཟེར་ལ། ད་ལྟ་ངེད་ཀྱི་རེ་བ་དགུ་པ་དེ་ཉན་ཉན་འགྲོ་ས་མེད། ད་དེ་མ་དགུ་པའི་སྟེང་ནས་དགུ་པ་དེ་འགྲོ་ས། ངས་དགུ་པ་དེ་གཅིག་ཀློག་བྱ་བ། དགུ་པ་དེ་གཅིག་ཀློག་ཐུབ་ཀྱི་ངས་འདི་དུས་ཤིན་སྦྱངས་གང་ལ་རེ་བ་ཤེས་དགོས་ལ། ཆོས་དེ་ག་ང་དེ་ལ་ཡ་རེ་བ། དེ་གང་ལ་ཐུབ་ཀྱི་སྡེ་ཚན་གཅིག་གཅིག་དེ་རེ་བ་ཟེར། ཞི་བདེ་ཡིན་ཟེར་བ་ཡིན་ན། ཉེས་པ་ལྔ་ཡི་གཉེན་པོ་ལ་སྤངས་པའི་འདུ་བྱེད་བརྒྱད་བཞག་ཡོང་གི་རེད་བ། སྤངས་པའི་འདུ་བྱེད་བརྒྱད་བཞག་ཡོང་དུས་ཙམ་པ་ལ་གཉེན་པོ་ངན་པ་འདུ་མི་ཤེས་པ་ཟེར་ཡོད་རེད་བ། གཉེན་པོ་ངན་པ་འདུ་མི་ཤེས་པ་ཟེར་ཡས་དེ་ལ། ཞི་བྱེད་དང་བྲལ་བ་དེའི་ཚེ། སླར་ཡང་འགའ་ཞིག་གཉེན་པོ་ངན་པ་འདུ་ཤེས་པ། གཉེན་པོ་ངན་པ་འདུ་ཤེས་པའི་ཉེས་པ་དེ་ག་བ་བཞག་ཟེར་ན། ཞི་བྱེད་དང་བྲལ་བ་དེའི་ཚེ་སླར་ཡང་གཉེན་པོ་ངན་པ་འདུ་ཤེས་པ་ཡིན་ན་ཉེས་པ་རེད་ཟེར། དེ་ཉེས་པ་དེ་ག་བ་བཞག་དགོས་ཟེར་ན། འདོད་སྲེད་རྩེ་གཅིག་པའི་ཏིང་ངེ་འཛིན་གནས་སྐབས་བཞག་དགོས་པ་རེད་བ། འདོད་སྲེད་རྩེ་གཅིག་པའི་ཏིང་ངེ་འཛིན་གནས་སྐབས་དེ་ཞི་བྱེད་བྲལ་ཚར་རེད། ཡིན་ན་ཡང་ད་དུང་དངོས་གནས་བག་ཆགས་ཀྱི་གང་འཕེལ་གྱི་དབང་གིས་སེམས་གནས་དང་པོ་ནས་བརྒྱད་པའི་བར་གོམས་པ་ཡོད་རེད་བ། གོམས་པ་དེ་མོ་གི་སླར་ཡང་ཞི་བྱེད་དུས་སུ་བསྟན་པ་ཡིན་ག་ས་ཞི་མ་ན་མ་དེ་ཞི་ག་ས་ཤེས་བྱེད་ཤེས་བྱེད་གོམས་པ་ཡིན་ན་གཉེན་པོ་ངན་པ་འདུ་ཤེས་པ་ཡིན་ན་དེ་ཉེས་པ་རེད་ག་ས། དེ་ནས་ག་ས་ཞི་བྱེད་དང་བྲལ་ཚར་ཟེར་དེ་ཡི་ཆུ་དང་འགྲོ་སྟངས་དེ་ནས་རེད་བ། དེ་ནས་ཡོང་བ་རེད། དེ་ནས་ཡོང་བ་རེད། ད་ང་ཡི་དྲི་བ་ཡིན། དེ་ནས་ཀྱང་ཕན་ཐོགས་ཡོང་བ་དེ་ཞུ། ལན་ཞིག་ཞུས་ན་མ་གཏོགས་ང་བློ་ཁ་ཕར་རྫོགས་མ་སོང་། དེ་གང་ཟེར་ལ་འདུ་བྱེད་པ་དང་འདུ་མི་བྱེད་པ་ལ་ག་ལ་ངས་ཚིག་འདི་ཟེར་ཞུ་ཞུ་བ། གང་ཟེར་ལ་ས་ལ་གང་གོ་ཤ་ཡོད་ཡོད་ཤ་རེད། ད་ནི་དེ་དགུ་པ་མཉམ་འཇོག་དེ་དེ་སྐབས་སུ་བྱིང་རྒོད་མངོན་དུ་གྱུར་དགོས་ཟེར་ན་རྩ་བ་ཉིད་ཞུ་ན་དེ་དེ་འདྲ་བ་དེ་འདྲ་རེད། དེ་ནས་ཀ་སྐྱོན་མ་དེ་རྒྱུན་བློ་དེ་རེད་བ། ཡིན་ཡང་དེ་ནི་ལུས་སེམས་ཤིན་སྦྱངས་བདེ་བ་ཐོབ་ཡ་མ་རེད། མ་ཐོབ་པ་ས་ཞི་གནས་ཐོབ་དགོས་ཡ་རེད། ཞི་གནས་ཁྱད་ཆོས་གསུམ་ལྡན་བཞག་དུས་ཙམ་པ། ཨ་ནི། གསལ་བའི་ཁྱད་པར་ག་སང་བྱིང་བ་དང་བྲལ་བའི་གསལ་བའི་ཁྱད་པར་བ་སི་བྱས་ནས་སླེབས་དགོས་རེད། དེ་ལྟ་ཞུ་བ་ད་ལྟ་ཞུ་བ་ད་ཅི། བའི་སེམས་ཡོད་ཀྱང་ཁ་ཁ་ཤོ། དཔེ་ཤོ། དཔེ་དཔེ། ད་མ་རེད་རྒན་ལགས། བྱིང་བ་དང་བྲལ་བའི་གསལ་བའི་ཁྱད་པར། ངས་ཀྱི་ཁྱད་པར་ཅིག་ཀློག་བཞག་པ། ངས་ད་ཐེངས་ཅིག་ཞུས་ཡིན་ད་ང་གོ་བ་རག་མ་སོང་། རྒན་རྒྱལ་མཚན་རྒན་རྒྱལ་མཚན་ཡིན་ད་རྒན་རྒྱལ་མཚན། གཅིག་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 རྒན་རྒྱལ་མཚན་ཡིན་ད། པཎ་ཆེན་རིན་པོ་ཆེ་གིས་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་ཁྱད་པར་ཅན་ཟེར་ག་དུས་སྦྱར་རེད། ཞི་གནས་སྐབས་ལ་ཡང་། ལུས་སེམས་ཤིན་འདི་ངས་ལ་ཞིག་ཐོབ་ཚར་ནས་ཁྱད་པར་ཅན་དུ་ཐོབ་ཡོད་མ་རེད་ཟེར་བ། ད་འདས་སོང་། དགུ་པ་ཏིང་ངེ་འཛིན་དེ་ལ་དགུ་པ་ནི། ཁྱད་པར་ཅན་ཟེར་ཡོད་ལ། ཤིན་སྦྱངས་ཁྱད་པར་ཅན་དུ་དགུ་པ་མཉམ་འཇོག་ཏིང་ངེ་འཛིན་ཡོད་རེད། དེའི་སྟེང་ལ་རེད། དགུ་པ་མཉམ་འཇོག་དེ་ལ་ཡང་དེ་བེད་སྤྱོད་བྱེད་མི་དགོས་རེད། ཤིན་སྦྱངས་ང་ཚོ་རྫུན་བཤད་པ་ཡང་སེམས་ཐམས་ཅད་པོ་ལ་ཤིན་སྦྱངས་ཡོད་ལ་ཡང་འདི་གི་འདི་ཞི་གནས་རང་བསྟན་ཡ་རེད། སེམས་ཐམས་ཅད་པོ་ལ་ཤིན་སྦྱངས་ཡོད་ལ་ཡང་འོན་ཏེ་རང་བསྟན་དགོས་རེད། ང་ཁྱེད་སེམས་ཅན་པ་ང་ད་རྒྱལ་སེམས་ཐམས་ཅད་ཁོ་རང་རེད་ཕྱི་ལ་ཤིན་སྦྱངས་ཡོད་ལ་ཡང་རྫུན་ནང་ལོགས་ལ། དེ་མ་རེད། དེ་ལས་དྲག་ས་ཤིན་སྦྱངས་ཆེན་པོ་བཟོ་བ་དེའི་ཕན་ཐོགས་མ་རེད། ངའི་གི་དེ་འོག་བྲིས་བཞག་ཡོད། ཤིན་སྦྱངས་ཆུང་ཆུང་དེ་ཚེས་པ་གཉིས་སོང་ཟིན་ནས་དེ་ནས་ཡར་ལས་ཚར་ཡོད། ཤིན་སྦྱངས་ཁྱད་པར་ཅན་རེད་ཟེར་ཞིག་རྩོད་པ་རྩོད་ནས་ཤི་འགྲོ་ཡ་རེད། ནམ་ཡང་ཡོང་དུ་འཇུག་མ་འོ་འདི་རེད། དེ་སྐད་ཧིང་མ་དེ་རྩོད་པ་དེ་དེ། ལུང་ཆེན་གྱིས་གསུངས་བཞག་ཡ། ལུང་ཆེན་རིན་པོ་ཆེ་གིས་གསུངས་བཞག་ག་རེ་གསུངས་འདུག་ཟེར་ན་ལ་བགྲོ་གླེང་བྱས་པའི་དགྱེས་རྡོར་ཡིན་སྙམ་ཡང་དེ་ལ་བརྟེན་ནས་ཉོན་མོངས་སྐྱེ་བའི་རྒྱུ་མ་བྱས་བྱས་པ་ཁོ་ཡི་སྙིང་གཏམ་ཡིན་ཟེར། གཅིག་ཁོ་པཎ་ཆེན་གྱིས་གཅིག་གསུངས་བཞག་བློ་བཟང་གིས་གཅིག་གསུངས་བཞག་བསོད་ནམས་ཀྱིས་གཅིག་གསུངས་བཞག་བཤད་དེ་ནས་ག་རེ་བཤད་ཡ་རེད་འདུག་སོ་སོ་གིས་ག་རེ། ཁ་ཐུག་ག་རེ་ཕན་ས་རེད། འདི་གསུང་དགོས་ཀྱི་རེད། འདི་གཅིག་གསུང་བྱ་མེད་གསུང་བྱ་འདི་གང་ཡིན་ཕན་ཡ་མེད། གསུང་ཡ་དང་རྒྱ་ཁྱི་གཅིག་པ་མང་པོ་གསུང་ཡོད་རེད། འདི་གི་ཕན་ཡ་མེད། དེ་ལ་སོ་སོ་རྣམ་པ་ཞིག་དེ་ལ་གསུང་རོགས་བྱེད། ད་འགྲིག་སོང་། ངས་ད་ལྟ་ཞུས་ཚར་སོང་། ད་དོན་དག་དགུ་པ་མཉམ་འཇོག་དེ་ལ་ཡང་རྩོལ་བ་མི་དགོས་པ་བྱས་འབད་མེད་ལྷུན་གྲུབ་ཏུ་འཇུག་ཐུབ་ཀྱི་ཡོད་ར། ད་སྒོམ་སྟོབས་ཀྱིས་ག་རེ་ཟེར་རེད། ལུས་སེམས་ཤིན་སྦྱངས་ཀྱི་བདེ་བ་འདི་ཐོབ་ཀྱི་ཡོད་ར། དེ་ཐོབ་སོང་ན་ནི་ཞི་གནས་རེད་འགྲོ་གི་ཡོད་ར། དེ་དེ་རེད། འདི་ང་ད་ལྟ་དུས་ཚོད་རག་མ་སོང་མ་ནི་ངས་དགུ་པ་དེ་ལ་ས་ཐོག་ཞུས་བཞག་ཡོད། རྣམ་པ་ཀུན་གྱིས་འདི་འདི་ཞུས་བཞག་ཡོད་བསམ་ས་རེད་ཞུ། ངས་ད་དགུ་པ་དེ་གཅིག་ཀློག་དགོས་ཞེས་འདི་ང་ལ་གོ་རག་མ་སོང་། ད་གཅིག་ཨ་མ་སྐར་མ་3་མ་གཏོགས་མི་འདུག་རེད་བ། སྐར་མ་3་འདི་ངས་བྱས་ཡིན་ང་རང་གིས། ཨ་ནི་རྒན་ལགས་འོ་ན་དགོངས་དག་ན་ངས་ས་ཁྱིམ་གྱི་རྒན་ལགས་རོགས་ལ། ཁྱེད་ཀྱི་བསྡད་དེ་ཆ་ཚང་ཡོད་རེད། ཁོང་ཚོ་ག་ལེ་ག་ལེ་ཀློག་རོགས་གྱིས་རོགས། དེ་ནས་དྲི་བ་ཡོད་ན་ཕར་ལ་བཀོད་རོགས་གྱིས། ཁོང་ང་ཚོ་གི་དགེ་རྒན་རེད་རོགས། ག་དུས་ཡིན་ནའང་བཀོད་རོགས་གྱིས་རོགས། བསྡད་དགོས་མ་ད་འགྲིག་སོང་། ད་རྒན་ལགས་རོགས་ལ་ངས་ཚིགས་བཅད་སྨྲ་བ་དེ་ཐ་མ་དེ་ཨ་ལས་སེ་ཀན་གཅིག་རང་ཡིན། དེ་ནས་ཆེ་ཡིན། ཚིགས་བཅད་དེ་ངས་ཚིགས་བཅད་དེ་ང་རང་རང་གི་ཚོར་བ་ཡིན། གཞན་པ་དེ་ཚོ་ད་གཞན་ལ་ལྟ་འཇོག་བྱས། ཚིགས་བཅད་དེ་ང་ཀློག་ན་ཏོག་ཙམ་ཏག་ཏག་ཟེར། སྤྱིར་བཏང་ངེད་ཀྱི་ནམ་རྒྱུན་བརྗོད་གཞི་ག་རེ་ཞུས་པ་ན་འཁྲུག་པོ་རེ་ཆགས་ཀྱི་འདུག་ན་མི་ཁོ་རང་འཁྲུག་པོ་རེ་ཅིག་ཡོད་ས་རེད། ད་ཡིན་ན་ཡང་དེ་རིང་ཝ་སྐད་ཅིག་རྒྱབ་བཞག་ན་ཝ་སྐད་ཅིག་ཤོར་སོང་། དེ་ཝ་སྐད་ཅིག་ཤོར་ལ་ཅིག་སྐྱོར་བཞག་ན་ཡང་ཕན་ས་རེད་བསམ་གྱི་འདུག་ཚེ་འདིར་འབའ་ཞིག་དོན་དུ་གཉེར་བྱས་ཏེ། རྣམ་གཡེང་ཆགས་སྡང་འདུ་འཛིས་དུས་འདའ་ཞིང་། དོན་གྱིས་དབེན་པའི་ཚིག་སྐམ་འཆད་ཉན་ལ། ཞེན་ལོག་གཏིང་ནས་སྐྱེ་བར་མཛོད་ཅིག་བུ། ང་རང་ང་རང་གདམ་གྱི་ཡོད། ད་དེ་ཁ་ཙམ་མ་ཡིན། སྐྱེ་མེད་ཆོས་ལ་བཟོད་པ་མ་ཐོབ་པར། བྱ་མང་སྦྱོར་བའི་སྤྲོས་པ་ཀུན་དོར་ནས། དབེན་པའི་གནས་སུ་གཅིག་པུར་སྒོམ་བྱས་ཏེ། དལ་འབྱོར་སྙིང་པོ་ལེན་པ་ནམ་ཞིག་འགྱུར། ཞེས་པ་ཡང་འདས་པའི་རང་གི་སེམས་ལ་བརྟགས་པས་རང་ཤུགས་ཀྱིས་ཝ་སྐད་ཤོར་རོ། འོ་ད་དེ་ང་ཁ་སང་དེ་བྲིས་དུས་ཙམ་ལ་དངོས་གནས་ང་སེམས་ནང་དེ་རིང་སླེབས་སོང་། དེ་ཞི་གནས་སྐོར་གཅིག་ག་བཤད་མི་འདུག་ང་སྙིང་ལ་ལྟ་ར་བར་བཤད་ཡོད་ར་བྲིས་ཡོད་ར་རྩ་བ་ནས་བཤད་གང་མི་འདུག་ཨ་ནི་དཔེ་ཆ་རེ་ལྟ་དེ་ནི་ཁོ་ཚོར་བ་སླེབས་ཡོང་དུས་དེ་རང་བཞིན་གྱིས་དེ་འདུག་སེ་ཕར་ཤོར་སོང་། དེ་ཡིན་དུས་དེ་ཚོར་བ་དངོས་གནས་དེ་གདིང་མ་མཐའ་མ་དེ་ཡིན། ཨ་ནི་བཀའ་དྲིན་ཆེ། ད་ང་ད་ཡའི་དུས་ཚོད་རྫོགས་སོང་རོ། རྒན་མི་སྲིད་ཀྱི་ལ་ཡག་གང་ཡང་མི་འདུག་རོ། འདུག་སོང་། ཐུགས་རྗེ་ཆེ།